སེམས་ཀྱི་ནང་ལ་ཡང་སྐྱིད་མ་སྐྱིད་འདྲ་ད། ངའི་འཚོ་བ་ལ་ཡང་གནོད་དུ་ཡག་སོང་འདྲ་ད། ངའི་སྡུག་ལ་གནོད་དུ་ཡག་སོང་འདྲ་ད། ཡང་གཉེན་ཡོད་པ་ཙམ་དུ་མ་ཟད་པར་གཉེན་གྱིས་ཁོ་རའི་བྱ་བྱེད་ཅིག་སྟོན་ཡོང་དུས་ངའི་སེམས་ནང་ལ་སྐྱིད་སྣང་ཞེ་པོ་ཅིག་སླེབས་དུས་ཡ་གཅིག་དང་། ངའི་འཚོ་བ་ལ་ཕན་དུས་ཡ། ངའི་མདུན་ལམ་ལ་ཕན་དུས་ཡ། གང་ལྟར་ང་ཚོས་ད་ལྟ་གཅིག་མིག་གིས་མཐོང་ཚོད་རེད། ཨ་མཆོག་གོ་ཚོད་རེད། དེ་འདྲའི་གི་ཐོག་ལ་ཡང་འཛམ་བུ་གླིང་འདིའི་སྒང་ལ་ཡང་གནས་ཚུལ་མང་པོ་ཞེ་པོ་ཅིག་ང་ཚོའི་མིག་གིས་མཐོང་བསྡད་ཀྱི་ཡོད་རེད། ཨ་མཆོག་གོ་བསྡད་ཀྱི་ཡོད་རེད། དེ་ནང་ནས་ཀྱང་གནས་ཚུལ་མང་པོ་ཞེ་པོ་ཅིག་ང་རང་ཚོའི་བླ་མའི་གསུང་ཆོས་ཀྱི་ནང་ལ་ཡང་ཡོད་རེད་ཡོད་རེད་ཟེར་ལབ་པ་ཙམ་མ་ཡིན་པ། ང་ཚོ་ཉམས་མྱོང་རང་གི་ཐོག་ནས་མྱོང་རང་གི་ཐོག་ནས་ངོ་སྤྲོད་བྱེད་ཀྱི་ཡོད་རེད། ཉམས་མྱོང་རང་གི་ཐོག་ནས་ངོ་སྤྲོད་བྱེད་ཐུབ་ཡ་ཞིག་རེད། སོ་སོའི་འཚོ་བ་དངོས་ཀྱི་ནང་ལ་ཡང་མྱོང་དང་མྱོང་བཞིན་པ། སེམས་ཀྱི་འཚོ་བ་ནང་ལ་ཡང་ཚ་ན་ཚོར་ར་ཚོར་ཟེར་ཚོར་བ་ཟེར་གཅིག་འདུག་བ། དེའི་ནང་ལ་ང་ཚོས་མྱོང་དང་མྱོང་བཞིན་པའི་ཐོག་ནས་གནས་ཚུལ་ངོ་མ་ངོ་དང་ང་ཚོ་མང་པོ་ཞེ་པོ་ཅིག་ཡང་འདུག་བ། དེ་གའི་གང་ག་བརྒྱ་ཆ་100་ཐམ་པ་ཡོད་རེད། དངོས་གནས་ཡང་ཡོད་རེད། ཡོད་པ་ཙམ་དུ་མ་ཟད་པར་ང་ཚོ་དེའི་དཀྱིལ་ལ་མགོ་འཛུལ་བྱས་ང་ཚོས་ད་ལྟ་དེའི་གནས་ཚུལ་གྱི་ཐོག་ནས་བསམ་བློ་བཏང་དང་བཏང་བཞིན་པའི་སྐབས་ཆགས་བསྡད་ཀྱི་ཡོད་རེད། དེ་གའི་ཡོད་རེད། ད་ཡིན་ནའི་ལས་ང་ཚོས་བསམ་བློ་ཚུར་ཕྱོགས་དེ་ཅིག་བཏང་དགོས་འདུག་བ། དགྲ་ཡོད་མ་རེད། གཉེན་ཡོད་མ་རེད་ཟེར་ལབ་ཤེས་པའི་འགྲིག་གི་ཡོད་མ་རེད། དགྲ་ཡང་ཡོད་རེད། གཉེན་ཡོད་རེད། དགྲ་དང་གཉེན་ཡོད་པ་སོང་ན་འཛམ་བུ་གླིང་འདི་སྒང་ལ་ཡང་ཆེ་ས་ནས་བཤད་དེ་སོང་ན་དམག་འཁྲུག་བཤད་བྱས། དགྲ་དང་རང་ཕྱོགས་བཤད་ནས་དགྲ་ཟེར་ཁག་ཅིག་བྱས། ཨ་ནི་ངའི་ཕྱོགས་ཟེར་བྱས་ཁག་ཅིག་མཐོང་བྱས། ཨ་ནི་གཅིག་མེ་མདའ་དེ་གྲི་དེ་དེ་འདྲས་ཀྱི་བེད་སྤྱོད་བཏང་བྱས་གསོད་རེས་ཞེ་པོ་ཅིག་རྒྱབ་དུས་ཡ། མི་གྲངས་དང་མི་གྲངས་བྱས་ནས་སྟོང་ཕྲག་དང་སྟོང་ཕྲག་མང་པོ་བས་གསོད་རེས་རྒྱབ་དུས་ཡ་སོང་ནས་དེ་འདྲས་ཀྱི་གནས་ཚུལ་ཤུགས་ཆེན་པོ་ཡོང་བསྡད་ཀྱི་ཡོད་རེད། ཨ་ནི་ཆུང་ས་ནས་བཤད་ཚར་སོང་ན་ང་ཚོ་ལུང་པའི་ནང་བསྡད་ཤེས་པ་གི་དུས་ལ་ང་ཚོ་ཁ་གྲག་རེས་མེད་བྱས་བྱས་དེ་འདྲས་ཀྱི་ཐོག་ནས་དགྲ་ཡོང་བསྡད་ཀྱི། ད་དེ་གའི་རང་དངོས་གནས་ཚུལ་ལ་བདེན་པ་བདེན་རྐྱང་རེ་ཡོད་ཐག་ཆོད་རེད། དངོས་གནས་དྲང་གནས་ཡོད་རེད། ང་ཚོའི་འཚོ་བ་དངོས་ཀྱི་ཐོག་ནས་ཉམས་མྱོང་ཡོད་དེ་ཡོད་རེད། ད་ཡང་ཀ་རུ་ཀ་རུ་གཉེན་བྱས་བྱས་འཆམ་པོ་མཐུན་པོ་བྱས་བྱས་ཁོང་ཚོ་མཐུན་པ་རེད་བྱས་བྱས་ཅིག་ལ་ཡོང་དུས་ད་འཛམ་བུ་གླིང་འདི་སྒང་ལ་ཡང་གསར་འགྱུར་ཡིན་ནའི་འདྲ་འདུག་ང་ཚོ་ཨ་མཆོག་གོ་ཡིན་ནའི་འདྲ་འདུག་མིག་གིས་མཐོང་ཡིན་ནའི་འདྲ། དེ་འདྲས་ཀྱི་ཐོག་ནས་དེ་འདྲའི་ཡག་པོ་བྱུང་ཤག་བསམ་བསམ་གི། ད་ཡག་པོ་ཞེ་པོ་བྱུང་ཤག་བསམ་བསམ་གི་དེ་འདྲས་ཀྱི་ཐོག་ནས་ཡང་དགའ་ཚོར་སྐྱེ་དགོས་གནས་ཚུལ་དེ་འདྲས་མང་ཐག་ཆོད་བྱུང་བསྡད་ཀྱི་འདུག་བ། ད་ཡིན་ན་ཡང་དགྲ་ཡིན་པ་རྒྱུ་མཚན་དུ་བྱས་ནས་དེ་ལ་མ་དགའ་བ་ཞེ་པོ་བྱས་དུས་ཡག་གི་བསམ་ཚུལ་གཅིག་དང་། གཉེན་ཡིན་པ་རྒྱུ་མཚན་དུ་བྱས་ནས་དེ་ལ་ཞེ་པོ་ཅིག་གི་ཆགས་ཞེན་ཞེན་དགའ་སྣང་ཞེ་པོ་ཅིག་སྐྱེས། དེ་དཔེ་བཤད་ཚད་ལ་གང་ག་ཉན་དགོས་ཡ་གཅིག་དང་། བྱས་ཚད་ལ་གང་ག་ཡག་པོ་ཅིག་ལ་མཐོང་དགོས་ཡ་གཅིག་དགྲ་ཟེར་ལབ་ཡོང་དུས་ད་ཁོ་དགྲ་ཡིན་པ་རྒྱུ་མཚན་དུ་བྱས་ནས་སྡུག་ཅག་ཞེ་པོ་ཅིག་ལ་མཐོང་། ཁོས་བྱས་ཚད་ལ་གང་ག་དཔེ་སྡུག་ཅག་རེད་བསམ་བསམ་ཅིག་དང་། བཤད་ཚད་ལ་གང་ག་སྐྱག་རྫུན་རེད་བསམ་བསམ་དེ་འདྲ་ཞིག་མཐོང་སྡོད་ཡག་གི་གནས་ཚུལ་ཅིག་ང་ཚོའི་བསམ་བློའི་ནང་དུ་འདུག་ག་དགྲ་དགྲ་རེད་ཟེར་ན་དགྲ་དགྲ་རེད། གཉེན་གཉེན་རེད། རེད་དེ་དགྲ་དགྲ་ལ་ལྟ་སྟངས་འདི་ཧ་ཅང་ཐལ་དྲགས་ནས་ཤུགས་ཆེ་དྲགས་ནས། ད་ག་ནང་བཞིན་གཉེན་གཉེན་ལ་ལྟ་སྟངས་འདི་དཔེ་ཐལ་ཆེ་དྲགས་ཤུགས་ཆེ་དྲགས་ནས། དེ་འདྲའི་གི་ཐོག་ནས་ཅིག་སེམས་ཀྱི་ཞོག་སྟངས་དང་སེམས་ཀྱི་འཛིན་སྟངས་འདི་ཅིག་ཡ་ཡུག་ཆེན་པོ་ཞེ་པོ་ཅིག་ཆགས། ཁ་སོང་ཆེན་པོ་ཞེ་པོ་ཅིག་ཆགས་བྱས། དེ་འདྲའི་ཅིག་གི་ཐོག་ནས་མི་ཚེ་སྐྱེལ་ཡོང་དུས་ཨ་ནི་ང་རང་ཚོ་རྟེན་གང་ཟག་རང་ཉིད་ལ་ཡང་སྐྱིད་མི་སྐྱིད་ཀྱི་གནས་ཚུལ་མང་པོ་ཞིག་འཕྲད་བཞིན་དུ་ཡ་ཅིག་ཆགས་འདུག་དེ་གཞི་ང་རང་ནས་ཐ་སྙད་དུ་དགྲ་དང་གཉེན་ཡོད་པ་རྒྱུ་མཚན་དུ་བྱས་ནས་ཡོད་པ་དེ་རེད་པས་ཟེར་ན་དེ་ཙམ་མ་རེད། དེ་ཙམ་མ་རེད། ཡིན་ན་ཡང་ད་དགྲ་དགྲ་ཡིན་པ་རྒྱུ་མཚན་དུ་བྱས་ཡང་དེ་དཔེ་ཤུགས་ཆེ་དེ་ཞིག་དགོས། དགྲ་རེད་བསམ་དཔེ་ཡིན་ཐག་ཆོད་རེད་བསམ་བསམ་གི་དེ་འདྲས་ཀྱི་དགྲ་ཡིན་པར་ཇི་ལྟར་སྣང་བ་ནང་བཞིན་བྱས་ནས་དེ་ལ་བདེན་རྒྱབ་བྱས། སྣང་གནས་མཐུན་པར་བྱས་བདེན་པར་བྱས་ནས། དེའི་སྟེང་ནས་སྡང་བ་ཤུགས་ཆེན་པོ་ཞེ་པོ་ཅིག་གི་ཤུགས་མ་ཐུག་གི་དུས་ནས་འགྲན་བསྡུར་ཡག་སོ་ཆགས། སོ་སོའི་གཉེན་ལ་སྣང་གི་ཡོད་རེད། སྣང་བ་ཡིན་པ་རྒྱུ་མཚན་དུ་བྱས་ནས། ཁོ་གཉེན་ཡིན་པར་བདེན་པར་འཛིན་པའི་བདེན་འཛིན་ནམ། གཉེན་ཡིན་པར་སྣང་གནས་མཐུན་པར་འཛིན་པའི་འཛིན་པ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཕ་གིའི་དངོས་ཡོད་དྲང་ཡོད་ལ་ཡང་དགྲ་ཡིན་པའི་ཡིན་རབས་དེ་བརྒྱ་ཆ་1་དེ་ཅིག་མ་གཏོགས་མེད་མེད་ལ། ངའི་སེམས་ཀྱི་ནང་ན་བལྟས་ཡོང་དུས་དགྲ་ཡིན་པའི་ཡིན་རབས་དེ་ཡང་ཆ་བརྒྱ་ཐམ་པ་ལྟ་བུར་ཅིག་ལ་བརྩིས་བྱས། དེ་འདྲ་ཅིག་གི་ཐོག་ནས་ང་ཚོས་བསམ་བློ་བཏང་དུས་ད་ཨ་ནི་དགྲ་རེད་ཟེར་ད་མ་སྐྱིད་པོ་ཞེ་པོ་ཞིག་སྡོད་དགོས་ཨ། དེའི་དོན་དག་ལ་ཁོ་སྡོད་ཐུབ་མ་ཐུབ་ཀྱི་སེམས་ཁྲལ། ཁོ་ཡང་ཕུན་སུམ་ཚོགས་པར་ཆགས་སོང་སོ་སོ་མ་སྐྱིད་པའི་སེམས་ཁྲལ། ཁོ་མི་ཚེ་རིང་པོར་བཞུགས་མ་ཐུབ་ད་དུང་དཔེ་ཁོ་སྡུག་ཤི་སྐྱེ་རྒྱུ་མི་འདུག་བསམ་བསམ་དེ་འདྲའི་གི་སེམས་ཁྲལ། ད་ངའི་གཉེན་ཡིན་ཟེར་ལབ་དུས་ད་གཉེན་དེ་བརྒྱ་ཆ་50་ཙམ་ཅིག་གི་གཉེན་མ་གཏོགས་ཡོད་མ་རེད། ང་ཚོ་དཔེ་བརྒྱ་ཆ་100་ཐམ་པའི་གཉེན་རེད་ཅིག་ལ་བརྩིས་ནས། གཉེན་ཡིན་པར་སྣང་བ་དེ་སྣང་བ་ལྟར་དུ་བདེན་པར་འཛིན་པའི་བདེན་འཛིན། སྣང་གནས་མཐུན་པར་འཛིན་པའི་འཛིན་པ་ཞིག་ང་ཚོའི་རྒྱབ་ལ་སླེབས། དེ་འདྲ་ཅིག་གི་ཐོག་ནས་ཁོ་ཞུགས་མ་ཐུབ་ཀྱི་རང་དབང་མེད་པ་ལྟ་བུར་བྱས་ད་ཤག་ཤག་ཅིག་གི་ཐོག་ནས་ཐག་པ་ཞིག་འདྲེན་བྱས། ཐག་པ་སྐྱེས་བྱས་འདོད་ཆགས་སྐྱེས་ནས་རང་བཞིན་གྱིས་ཁོ་ངོ་དེ་དགའ་པོ་བྱེད་དགོས་པ་ཞིག་དང་། ཁོ་ངོ་དེ་རེད་ཟེར་དགོས་ནི་ཞིག་དང་། ཁོའི་དོན་དག་ལ་ག་རེ་ཡིན་ནའི་ལ་བཟོད་ཐུབ་ནི་ཞིག་ཅིག་ཆགས་བྱས། དེ་འདྲ་གི་ཆེད་དུ་ཁོའི་བདེ་སྐྱིད་སྒྲུབ་ཡག་དང་ཁོའི་འདོད་པ་སྒྲུབ་ཡག་ཐབས་ཤེས་ད་ང་ཚོ་དཀའ་ལས་ཞེ་པོ་ཅིག་རྒྱབ་བྱས་སྡོད་ཡག་ཅིག་རེད་འདུག་ག་དཔེར་ན་ནང་གི་དཔའ་བོ་ཚོ་དགོངས་པ་བཞེས་དང་། ནང་གི་ཨ་མ་ཚོ་དགོངས་པ་བཞེས་དང་། ངའི་ཕ་མ་སྤུན་ཀྱག་ངའི་བུ་ཕྲུག་ངའི་བཟའ་ཟླ་ཞེས་འདུག་སེ་ལབ་ཡོང་དུས་ད་དེ་ག་རང་ཡིན་མདོག་ཁ་པོ་ཞེ་པོ་མཐོང་བསྡད་ཀྱི་འདུག་དངོས་གནས་ཁྱེད་རང་བསམ་བློའི་ནང་ལ་ཐོག་མ་ད་ག་ནང་བཞིན་བྱས་འདི་ག་ཚོད་འདུག་གས་ཞེས་ལབ་ཡོང་དུས་ད་དེ་ག་ཚོད་རང་ཡོད་མ་རེད་དེ། སེམས་ནང་ལ་ཞེ་པོ་ཅིག་མཐོང་ནས། ལྷག་པར་དུ་དེ་གའི་ནང་ནས་སོ་སོའི་སྤུ་གུ་དེ་ད་ཞེ་པོ་ཅིག་མཐོང་གི་འདུག་ག་ཧ་ལས་པའི་རྩ་ཆེན་པོ་ཅིག་དང་། བསམ་བློ་མ་གཏོང་ཨ་བསམ་ནས་ལ་ཁོའི་དོན་དག་ལ་གཏོང་དགོས་ངེས་རེད་ཆགས་ཅིག་ཟེར། ཨ་ནི་ཁོའི་དོན་དག་ལ་དེ་བ་མི་ལ་ཞོ་རྒྱབ་ན་ཨེ་དྲག་འགྲོ་སོང་བཏང་ན་ཨེ་དྲག་དེའི་དོན་དག་ལ་སྐྱག་རྫུན་བཤད་ན་ཨེ་དྲག་འོ་དེ་འདྲས་བྱས་ཀྱི་ལས་བསགས་འདུག་སེམས་ཀྱི་ཞོག་སྟངས་དེ་དཔེ་ཤུགས་ཆེ་དྲགས་ཅིག་ཁུར། ཨ་ཡང་དོན་དེ་མ་འཆམ་པར་བྱས། སོ་སོའི་མ་འཆམ་པ། ཡང་མིན་ན་བཟའ་ཟླའི་མ་འཆམ་པ། ཡང་མིན་ན་སྤུ་གུའི་མ་འཆམ་པར་བྱས་བྱས་དེ་འདྲས་ཀྱི་རང་གི་དགྲ། ཡང་ན་རང་གི་བུ་ཕྲུག་གི་དགྲ། ཡང་ན་རང་གི་ཉེ་འཁོར་གྱི་དགྲ། དེ་འདྲས་བྱས་ན་ད་ཁོས་གནོད་སྐྱེལ་སོང་བྱས་ནས་ཨ་ནི་ཡང་མ་སྐྱིད་པ་ཞེ་པོ་བྱེད་དུས་དེ་འདྲས་ཀྱི་དགྲ་གཉེན་ཟེར། ང་ཚོའི་སེམས་ཀྱི་ནང་ལ་ཡང་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བྱས་སྡོད་ཡ་ཞིག་མི་འདུག་གས། ད་དེ་ང་ཚོའི་ལོ་རྒྱུས་ཀྱི་ནང་ལ་དང་ང་ཚོའི་མི་ཚེ་ནང་ལ་མང་པོ་ཞེ་པོ་ཡོང་གི་ཡོད་ད། སྣང་གནས་མཐུན་པར་འཛིན་པའི་བདེན་འཛིན་དེ་དཔེ་མི་སྲིད་ཀྱི་ཤུགས་ཆེན་པོ་བྱུང་གི་ཡོད་རེད། དཔེར་ན་ང་ཚོས་དགོངས་པ་ཡག་པོ་བཞེས་ཤོག་ཨ། སོ་སོའི་བསམ་བློ་ནང་ལ་ཡང་སེམས་ཀྱི་ནང་ནས་ད་མི་དེ་ཡག་པོ་ཞེ་པོ་ཅིག་ཡོད་རེད་བསམ། ཅོ་ལགས་དེ་ཡག་པོ་ཞེ་པོ་ཅིག་ཡོད་རེད། ཨ་ཅག་ལགས་དེ་ཡག་པོ་ཞེ་པོ་ཡོད་རེད་བསམ་བསམ། ཁོང་གིས་སྐྱག་རྫུན་ནི་བཤད་ཀྱི་མ་རེད། རྐུན་མ་ནི་རྐུ་གི་མ་རེད། གང་གིས་བྱེད་ཀྱི་མ་རེད་བསམ་བསམ། ཁོང་དངོས་གནས་ཡག་པོ་ཡོད་རེད་བསམ་ནས་ཡོད་རེད། རེད་དེ་ཁྱེད་རང་གི་བསམ་བློ་ནང་ལ་ཡག་པོ་ཡོད་པ་དེ་ག་ཚོད་བཏང་མ་རེད་ཤི། དེ་ག་ཚོད་ཡོད་རེད་བསམ་དེ་ག་ཚོད་རང་ཡོད་མ་རེད་ད། ད་ཕ་གིའི་བརྒྱ་ཆ་50་ཙམ་ཞིག་ཡག་པོ་ཡོད་པའི་སྒང་ལ་ཁྱེད་རས་འདིའི་སྒང་ལ་50་ཐམ་པ་བསྐྱལ་བྱས་བརྒྱ་ཆ་100་ཐམ་པ་ཡག་པོ་ཡིན་པ་བཟོས་བཞག་རེད། ཁྱེད་རའི་སེམས་ནང་ལ་མི་དེ་ཡག་པོ་ཞེ་པོ་ཅིག་ཡོད་བསམ་བསམ་གི་མི་དེ། ཅོ་དེ་ཡག་པོ་ཞེ་པོ་ཅིག་ཡོད། ཨ་ཅག་ལགས་དེ་ཡག་པོ་ཞེ་པོ་འདུག་བསམ་བསམ། དེ་འདྲས་ཀྱི་མི་བསམ་བློ་ནང་ལ་ཡ་དང་བ་ཞེ་པོ་ཅིག་སྐྱེས། དངོས་གནས་སྐྱོན་མེད་པ་ཅིག་མཐོང་དུས་མི་དེས་ཉི་མ་གཅིག་དུ་བ་དེ་གསར་འགྱུར་ཅིག་གོ་བྱས། འོ་འདི་རྐུ་མ་རྐུ་བ་རེད་ཟེར་དང་། འདི་ཁ་བུབ་རྒྱབ་པ་ཟེར་དང་ཟེར་ན་འདུག་ད། གོ་ལོང་མེད་དེ་ཡིད་ཆེས་མི་འདུག་དེ་དེ་ཡིན་གྱི་མ་རེད། དེ་རྐུ་མ་ཁུར་རྐུ་གི་མ་རེད། འོ་རེ་བ་ཡོད་མ་རེད། དེ་རྩ་བ་ཉིད་ནས་བྱེད་ཀྱི་མ་རེད་བསམ་ས་ཅིག་ང་ཚོའི་སེམས་ནང་དེ་དྲན་གྱི་འདུག་འོ་དེ་ག་རེ་རྟགས་བསྟན་གྱི་ཡོད་རེད། འོ་དེ་ག་རེ་རྟགས་བསྟན་གྱི་ཡོད་རེད་ཟེར་ན་དེ་འདྲའི་མི་དེ་ཆ་ཐམས་ཅད་ནས་ཡག་པོ་ཡིན་པའི་སྐོར་ཅིག་དེ་བསམ་བློ་ནང་བསམ་གྱི་ཡོད་པའི་རྟགས་དེ་བསྟན་གྱི་ཡོད་རེད། དངོས་གནས་བྱས་ན་ཁོ་ཆ་ཐམས་ཅད་ནས་ཡག་པོ་ཡོད་རེད་ཟེར་ན་ཡོད་མ་རེད། ཁྱེད་རའི་མདུན་ལ་ཡག་པོ་བསྟན་བྱས་བསྡད་ཤག་རེད། དེ་ཕྱོགས་འགའ་ཞིག་ནས་རེད། ཕྱོགས་འགའ་ཞིག་ནས་ཡག་པོ་ཡོད་པའི་རྒྱུ་མཚན་དེ་བྱས་ཁྱེད་རས་ག་རེ་ཡག་པོ་ཡིན་པ་འཛིན་ཤེས་རེད་ཟེར་ན་ཆ་ཐམས་ཅད་ནས་ཡག་པོ་ཡོད་པ་འཛིན། ཁོ་དཔེ་སྐྱོན་རྩ་བ་ཉིད་ནས་མེད་པ་ལྟ་བུ་ཞིག་འཛིན་ནི། ད་རེས་རྡོ་དེ་གསར་འགྱུར་ཅིག་མཁྱེན་ཡོད་ཅེས་ཁོས་ཁ་བུབ་རྒྱབ་པ་ཟེར་དང་། ཁོས་རྐུ་མ་རྐུ་བ་ཟེར་དང་། ཁོས་ཅི་ཅིག་བྱས་པ་ཟེར་དང་དམག་དམག་བྱས་པ་ཟེར་དང་ལབ་འདུག་ད་ཡིད་མ་ཆེས་པ་འདུག་ག་རྒྱུ་མཚན་དེ་དེ་རེད། 100%་ཡག་པོ་ལ་འཛིན་བསྡད་པའི་རྟགས་དེ་དེ་རེད། དངོས་གནས་བྱས་ན་འཛམ་བུ་གླིང་འདིའི་སྒང་ལ་ཡང་སྐྱོན་རྩ་བ་ཉིད་ནས་མེད་དུ་འགྲོ་གི་མི་ཞིག་ཁྱེད་ལྟ་ཟེར་ན་དཀའ་ལས་ཁག་པོ་ཞེ་དྲག་མ་རེད་པས། ད་ག་ནང་བཞིན་ང་ཚོའི་བསམ་བློ་ནང་ལ་ཡང་ཁོ་སྡུག་ཅག་རེད་བསམ་བསམ་གྱི་བསམ་ཚུལ་ཞིག་ཡོད་ན། ཏན་ཏན་ཁོས་ཡག་པོ་བྱེད་ཀྱི་མ་རེད་བསམ་བསམ། མི་དེ་ལ་སྡུག་གི་ཅིག་རྩ་བ་ཉིད་ནས་མེད་བསམ་བསམ་བློ་ཞིག་ཡོད་ན། དངོས་གནས་ཀྱི་མི་དེ་100%་སྡུག་ཅག་རེད་པས་ཟེར་ན་100%་སྡུག་ཅག་མ་རེད། ཁོ་ལ་50%་སྡུག་ཅག་རེད། 50%་ཡག་གི་ཆ་ཅིག་ཡོད་རེད། ཁོ་ཕྱོགས་གཅིག་ཡག་པོ་ཡོད་རེད། ཕྱོགས་གཅིག་སྡུག་ཅག་རེད། རེད་དེ་ངའི་བསམ་བློ་ནང་ལ་ཡང་100%་སྡུག་ཅག་རེད་བསམ་བསམ་ཚུལ་ཞིག་ཡོད་ཙང་། ཨ་ནི་ཉི་མ་གཅིག་གདོང་ལ་དེ་ཅིག་གསར་འགྱུར་ཅིག་མཁྱེན་ཡོང་བྱས། ཁོས་ཅིག་ཅིག་ཡག་པོ་བྱས་ཤག་ཟེར། གཉིས་གཉིས་ཡག་པོ་བྱས་ཤག་ཟེར་དུས། ཁོས་དེ་ལས་ག་ཅིག་རེད་ཟེར་ནས། ཡིད་མ་ཆེས་པ་དེ་འདུག་འོ་འདུག་སེ་རེད་ད། དེའི་མིང་ལ་བདེན་པ་འཛིན་པའི་བདེན་འཛིན་ཟེར། སྣང་གནས་མཐུན་པ་འཛིན་པའི་འཛིན་པ་ཟེར། ད་ང་ཚོ་རྙོག་དྲ་དང་མ་སྐྱིད་པ་གང་ག་འོ་དེ་ག་ནས་བཟོས་བསྡད་ཀྱི་ཡོད་རེད། དེ་ག་ནས་སླེབས་བསྡད་ཀྱི་ཡོད་རེད། དགྲ་དགྲ་རེད། གཉེན་གཉེན་རེད་དེ། དགྲ་དགྲར་འཛིན་པའི་འཛིན་པ་དེ་དང་གཉེན་གཉེན་དུ་འཛིན་པའི་འཛིན་པ་དེ་ཤུགས་ཆེ་དེར་ཅིག་ཁུར་ནས། ཁོ་ཕ་གིའི་ཚད་མ་དང་མཐུན་པར་བྱེད་དང་དོན་དང་མཐུན་པར་བྱེད་མ་བྱུང་བ་བྱས། ཞེན་ཁོག་སྒང་ལ་ཕྱིན། ཕྱོགས་ཞེན་སྒང་ལ་ཕྱིན། ཧམ་པའི་སྒང་ལ་ཕྱིན་བྱས། དེ་འདྲའི་གི་ཐོག་ནས་སེམས་ཀྱི་ནང་ལ་ཡང་བསམ་ཚུལ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས། སེམས་ནང་ལ་བསམ་ཚུལ་ཤུགས་ཆེན་པོ་ཞེ་པོ་སླེབས་ཡོང་དུས་སྐད་ཆ་དེ་དེ་ནང་བཞིན་བཤད་དགོས་སྙིང་སོ་ཅིག་ཆགས། རྣམ་འགྱུར་དེ་དེ་ནང་བཞིན་བསྟན་དགོས་སྙིང་སོ་ཆགས་འདུག་ད། ཨ་ནི་ང་ཚོ་མ་སྐྱིད་པོ་ཞེ་པོ་ཆགས་ཅིག་སྡོད་ཡ་དེ་རྒྱུ་མཚན་འདུག་སེ་རེད། ཡ་གི་སེམས་ཀྱི་ནང་གི་ཁ་སང་ཁ་ཉིན་ང་ཚོ་བཤད་པ་ནང་བཞིན་ནས་གཉེན་གྲོགས་པོ་ཟེར་ལབ་ཡོང་དུས་ད། ཐུག་པ་འཐུང་ཐེངས་གཅིག་གི་རིན་པ་སྤྲད་པ་རེད་ཟེར་ཞིག་མ་གཏོགས་ག་གེ་མི་འདུག་ག་དགྲ་ཡིན་ཟེར་ལབ་ཡོང་དུས་ད་ཞབས་ཞུམ་ཚིག་གཅིག་གཉིས་བཟོས་ཤིག་རེད་ཟེར་ཞིག་མ་གཏོགས། གཞན་དག་ག་གེ་དགྲ་ཡིན་པ་ཡིན་ལབ་ཤོད་དགོས་བྱུང་ན་གལ་ཤོད་ནས་ཤོད་ཟེར་གི་མི་འདུག་ག་འདི་འདྲའི་ཅིག་བསམ་བློ་བཏང་དུས་ཁོ་སྣང་ཚུལ་ལ་ཡང་དགྲ་ནང་བཞིན་སྣང་གི་ཡོད་རེད། རང་གིས་ཇི་ལྟར་སྣང་བ་ནང་བཞིན་དང་རང་གིས་ཇི་ལྟར་བསམ་པ་ནང་བཞིན་བྱས་ནས་ད་ག་རང་ཡིན་ད་ཟེར་མཁན་གྱི་ཅིག་བསམ་ཚུལ་ཅིག་དང་། ང་རའི་བསམ་བློ་དེ་ཐིག་པོ་ཡོད་ད། ངའི་བསམ་བློ་དེ་འདྲ་ཞིག་བཏང་ཡོང་དུས་ད་དེ་ཐིག་ཉེ་རེ་བྱེད་ད་ཟེར་དེ་དངོས་གནས་བྱས་ན་མི་དེ་དཔེ་ཡུལ་གྱི་ཧམ་པ་རེད་ད། ང་ཚོ་དཔེ་ཆ་ནང་ནས་བཤད་སོང་ན་ཧ་ལས་པའི་ཧམ་པ་རེད། ཁྱེད་རང་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་མི་དགེ་སྡིག་པ་ལ་སྐྱེས་ཏེ་ཡོད་པའི་མི་དེ་ཞིག་རེད། ཁྱེད་རའི་བསམ་ཚུལ་ནང་བཞིན་བྱས་ནས་དེ་ཡང་རྩ་བ་ཉིད་ནས་མེད་པ། ཁྱེད་རའི་བསམ་ཚུལ་དེ་སྐྱེ་བ་སྔ་མའི་ལས་ནང་བཞིན་བྱས་ནས་བསམ་བསྡད་ཀྱི་ལས་ནང་ལ་སྡུག་རུས་ཉེས་ཚད་བསགས་ཤོར་རེད། དེ་ནང་བཞིན་བྱས་ནས་བསམ་ཡོང་དུས་ད་སྐབས་རེ་སྐབས་རེ་བླ་མ་ལ་སྐྱོན་མཐོང་དུས་ཡང་དེ་ཐིག་གི་ཡོད་རེད་པས། དེ་ང་ཚོ་སྐབས་རེ་སྐབས་རེ་མི་ཧམ་པ་ཅིག་སྐྱེས་ཡོང་དུས་ངའི་བསམ་ཚུལ་དེ་ཅིག་ཐིག་པོ་རུ་བྱོས་ད་བསམ་ས་རེད། ངའི་བསམ་པ་དེ་ད་ག་རང་ཡིན་ཟེར་མཁན་འོ་དེ་ཡོང་གི་འདུག་ཨ། ད་ང་ཚོ་བསམ་བློ་ཡག་པོ་བཏང་ཤོག་ཨ། ཅིག་གནས་ཚུལ་སྡུག་པོ་དེ་འདྲ་འཕྲད་ཡོང་བའི་ཁ་ཐུག་ལ་ཡ། ད་ག་ནང་བཞིན་གྱི་གནས་ཚུལ་ཡག་པོ་ཞེ་པོ་དེ་འདྲ་འཕྲད་ཡོང་བའི་ཁ་ཐུག་ལ་ཡ། ད་ག་ནང་དགའ་སྡུག་གི་སེམས་ཀྱི་འགྱུར་བ་ཕུན་སུམ་ཚོགས་ཆགས་ཡག་གི་དེ་འདྲས་ཀྱི་ཉེན་ཁ་སླེབས་དུས་ཡག་གི་གནས་ཚུལ་ཁ་ཐུག་དེ་སླེབས་ཡོང་དུས་དང་བསམ་བློ་བཏང་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་སྤྱོད་འཇུག་ལེའུ་9་པ་བེད་སྤྱོད་བཏང་དགོས། ད་ལྟ་ངས་ཅིག་བསམ་བློ་ནང་དེ་འདྲ་ཞིག་འཆར་ཡོང་གི་འདུག་མིའི་སྐད་ཆ་ཉན་དེ་འདྲ་གོ་ཡིན་པ་ཁ་ཐུག་ལེན་དུས་ད་དེ་འདྲ་འཆར་ཡོང་གི་འདུག་རེད་དེ། དེ་ངའི་བསམ་བློའི་འཆར་ཚུལ་ཙམ་རེད་མ་གཏོགས་ཅིག་གི་དངོས་པོའི་གནས་ཚུལ་དེ་འདྲ་རང་ཡིན་གྱི་མ་རེད། ངའི་བསམ་བློ་ལ་ཆ་བཞག་ས་གི་མེད། ད་ལྟ་བར་དུ་ང་ཚོས་བསམ་བློ་ནང་ལ་ཡང་འདྲ་མ་འདྲ་མང་པོ་ཞེ་པོ་ཅིག་བསམ་པ་རེད་དེ། ང་ཚོ་གང་ག་ནོར་འདུག་ག་རྩ་བ་ཉིད་ནས་ནོར་འདུག་ག་རྦད་དེ་ནོར་འདུག་ག་ང་ཚོའི་བསམ་བློ་100%་རྦད་དེ་གཏན་འཁེལ་བ་བྱས་ནས་ཐིག་ཡག་བྱས་ནས་ད་ཨ་ནི་སངས་རྒྱས་ཀྱིས་དེ་མ་ཐིག་པའི་བཟོ་ཅིག་བརྩི་དགོས་ཅིག་རེད་པ། དེ་རེད་མི་འདུག་ག་སོ་སོའི་འཆར་ཚུལ་དེ་ལ་བརྟག་དཔྱད་ཅིག་བྱས་བྱས་ཡང་ང་ལ་སྣང་བ་དེ་འདྲ་ཅིག་འཆར་ཡོང་གི་འདུག་སྐྱེ་བ་སྔ་མ་ངས་ལས་འདྲ་མ་འདྲ་ཕྱོགས་བསྡུ་བསགས་ཤོར་རེད། དེ་འདྲའི་གི་ཐོག་ནས་སྣང་བ་འཆར་ཡོང་གི་འདུག་ཁ་སང་ངས་སྤྱོད་འཇུག་ལེའུ་9་པའི་ནང་ལ་ཡང་རང་གི་སྣང་བ་ལ་ཡིད་བརྟན་ཡོད་མ་རེད་ཅེས་འདི་གསུངས་སོང་། ད་ངའི་སྣང་བ་དེ་ཏན་ཏན་ཏིག་ཏིག་ཡིན་གྱི་མ་རེད་བསམ། ཇི་ལྟར་སྣང་བ་དེ་ནང་བཞིན་བྱས་ནས་མ་འཛིན་པ་བྱས་བྱས་སྣང་ཡག་དེའི་རང་བཞིན་དུ་སྣང་གི་ཡོད་རེད་དེ། གང་ལ་སྣང་བ་དེའི་རང་བཞིན་གྱིས་སྟོང་པས་སྟོང་པ་དེ་ལ་ངེས་པ་ཅིག་འདྲེན་ཡོང་གི་འདུག་ན་སྣང་སྟོང་གཉིས་ཚོགས་ཀྱི་དེ་ཁོ་ན་ཉིད་ངེས་པ་བྱས་ནས་སྟོང་ཉིད་ཀྱི་ལྟ་བ་བྱས་ནས་ད་འདི་ག་འདྲ་འགྲོ་ཐུབ་ཀྱི་ཡོད་ད། ད་ང་ཚོ་འོ་དེ་འདྲས་ཅིག་ཡག་པོ་རྐྱང་པོ་བྱས་ནས་བསམ་བློ་བཏང་ཅིག་འགྲོ་ཐུབ་པ་ཞིག་བྱུང་ན་གང་ལྟར་བྱས་ནས་དགྲ་ཡིན་པ་རྒྱུ་མཚན་དུ་བྱས་ཅིག་སྡང་བ་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེས་དུས་ཨ། གཉེན་ཡིན་པ་རྒྱུ་མཚན་དུ་བྱས་ནས་ཅིག་མ་དགའ་གོ་དགའ་དགའ་བྱས་སྡོད་ཡག་གི་དེ་འདྲས་ཀྱི་བསམ་ཚུལ་དེ་ལ་ཡང་གནོད་ཡོང་གི་འདུག་བསམ་ཚུལ་དེ་ཁྱད་མཚར་ཆགས་འགྲོ་གི་འདུག་ལོག་བསྡད་པའི་བཟོ་ཞིག་འདི་ཅིག་ཟླ་བ་གཅིག་སྒོམ་ཟླ་བ་གཉིས་སྒོམ་བསམ་བློ་བཏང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 ་འདུག་སེ་བསྡད་ཤེས་པ་གི་དུས་དེ་ཨ་ནི་གཞུག་གུ་དེ་ཁོ་ཅིག་དངོས་གནས་དགྲ་དང་གཉེན་ཟེར་བསམ་བློ་ནང་གི་འདུ་ཤེས་དེ་རྦད་དེ་འཐོར་བྱས་དགྲ་ཟེར་ནས་ལས་དང་ནས་སྡང་རིས་ཁས་མེད་དུ་ཡོང་། གཉེན་ཟེར་དུས་ཅིག་ཆགས་ནས་ཆགས་རིས་ཁས་མེད་དུ་གང་ག་ལ་དཔེ་བཏང་སྙོམས་གཅིག་པ་ནང་བཞིན་བྱས་ནས་ཕར་ལྟ་ཐུབ་ཡག་བཟོ་བྱུང་སོང་། ཨ་ནི་ང་ཚོ་རྟོགས་པ་སྐྱེས་པའི་ཚད་ཟེར་དེ་རེད་པ། ད་ལྟ་ང་ཚོ་རྙོག་དྲ་གང་ག་འོ་དེ་ག་ནས་ལྷག་བསྡད་ཀྱི་ཡོད་རེད། བདེན་པ་འཛིན་པའི་བདེན་འཛིན། སྣང་གནས་མཐུན་པ་འཛིན་པའི་འཛིན་པ་ཟེར་སྐད་ཆ་དེ་རེད་ད། དེ་ག་ནས་ལྷག་བསྡད་ཀྱི་ཡོད་རེད་གསུངས་པ་རེད། ད་དེ་གའི་ཁ་སང་ཁ་ཉིན་ང་ཚོ་ཡང་རྟགས་ལ་ཡང་ཕྱིན་ཚར་ནས་དེ་གའི་ངེས་པར་དུ་ཤེས་པ་དགོས་རྟོགས་ཐུབ་པ་དགོས་རེད་ཞེས་ནས་འདི་གསུང་གི་ཡོད་ད། ད་འདི་ནས་མར་འདི་འདྲ་གསུང་གི་ཡོད་ད། བདག་ཉིད་བདེ་བར་འདོད་ན་ནི། འཐབ་དང་སྤྲོ་བའི་རྒྱུ་དག་གིས། རབ་ཏུ་འཁྲུག་དང་དགའ་བར་བྱེད། མྱ་ངན་འབད་རྩོལ་རྩོད་པ་དང་ཞེས། བདག་ཉིད་བདེ་བར་འདོད་པ་ཞེས་འདི་མར་ལབ་ཡོང་དུས་ད་འདི་ནས་མར་འདིར་ད། རང་གཅེས་པར་འཛིན་པའི་གཅེས་འཛིན་འདི་དང་གང་ཟག་གི་བདག་འཛིན་གྱི་ཉེས་དམིགས་གཉིས་རེད། རང་གཅེས་པར་འཛིན་པའི་གཅེས་འཛིན་འདི་དང་ད་ལྟ་བར་དུ་ང་ཚོའི་སྙིང་གི་ཡི་གེ་འབུག་འབུག་གི་སྙིང་གི་དཀྱིལ་གྱི་མ་གཞི་གཅིག་ཆོས་གསུང་སའི་གྲས་ལ་སླེབས་ཀྱི་ཡོད་རེད། ད་ག་ནང་བཞིན་ང་ཚོ་སྤྱོད་འཇུག་ལེའུ་དང་པོ་ནས་བྱས་སྤྱོད་འཇུག་ལེའུ་10་པ་བར་དུ་ཞུས་པ་རེད། དེ་ད་རེས་འདིའི་ཞུ་སྲོལ་ལ་ཡོད་པ་ཙམ་དུ་མ་ཟད་ང་ཚོས་སྤྲོ་བས་ཉན་བྱས་ད་གང་ཐུབ་ཅི་ཐུབ་རེ་ཅིག་བྱེད་གང་བྱེད་བསྡད་ཀྱི་ཡོད་རེད། གཏོར་མེ་འདྲ་ར་བསགས་ཕྱག་ར་བསགས་བསྙེན་པ་འདྲ་བཏང་། གཏོར་མེ་དགོན་པ་བཞེངས་ས་ལ་ཞལ་འདེབས་འདྲ་ཕུལ་རྩེ་བ་ལ་མགོ་འདྲ་རྒྱབ་དེ་འདྲ་ཞིག་གང་ཐུབ་ཅི་ཐུབ་རེ་བྱེད་གང་བྱེད་ཀྱི་ཡོད་རེད། རེད་དེ་ཡིད་རྩ་བའི་སེམས་ཀྱི་སྦུག་སྦུག་ཡི་གེ་རང་གཅེས་པར་འཛིན་པའི་གཅེས་འཛིན་ང་ཡག་པོ་བྱུང་ཡོད་ས་ན་བསམ་བསམ་ཚུལ་དེ་དང་ གང་ཟག་གི་བདག་ཏུ་འཛིན་པའི་འཛིན་པ། ཕུང་པོ་ལ་ལྟོས་པ་མེད་དུ་གྱུར་པའི་བདག་རང་རྐྱ་བ་ཟེར་ནས་ཡང་མི་འདུག་ཕུང་པོའི་ངོས་ནས་བདག་ཏུ་འཛིན་པའི་འཛིན་པ་དེ་འདྲས་ཅིག་ང་ཚོའི་སེམས་ཀྱི་དཀྱིལ་གྱི་སླེབས་ཡོང་དུས། ཨ་ནི་ཡིད་སེམས་ཀྱི་སྦུག་སྦུག་གི་གང་ཟག་གི་བདག་ཏུ་འཛིན་པའི་འཛིན་པ་དེ་དང་ཆོས་ཀྱི་བདག་ཏུ་འཛིན་པ་འཛིན་པའི་འཛིན་པ། ཨ་ནི་རང་གཅེས་པར་འཛིན་པའི་གཅེས་འཛིན། གཅེས་འཛིན་དང་བདག་འཛིན་སོགས་དེ་ཡང་། གཅེས་འཛིན་དང་བདག་འཛིན་གཉིས་པོ་དེ་སེམས་ཀྱི་གཏིང་སྦུག་གི་སྟོབས་འབྱོར་མངའ་ཐང་སྐྱེ་བར་བྱེད་བསྡད་ཤེས་པ། ང་ཚོས་ཆོས་ག་ཚད་བྱེད་ཁ་འདོན་ག་ཚད་བྱེད་ན་ཁོ་གཉིས་ལ་གནོད་རྒྱུ་ཕངས་ཤེས་ན་གནོད་འགྲོ་ལ་ཡོད་མ། ཁོ་གཉིས་འགྲོ་བ་ཁ་ཕྱོགས་ཡུལ་ཕྱོགས་ལ་ཡོད་ལས་འགྲོ་གི་ཡོད་མ་རེད། ཤར་ནུབ་རྩོད་དེ་ཡོད་སོ་ཤ་བྱེད། ང་ཚོ་སྙིང་གི་སྦུག་ཡི་གེ་ཡོད་དུ་ཉོག་རང་གཅེས་པར་འཛིན་པའི་གཅེས་འཛིན་དང་བདག་འཛིན་དེ། ང་སང་སང་གི་དཔེ་ང་རྒྱལ་ཆེ་སྤོབས་པ་ཆེ་བསྡད་ཤོག་བདག་འཛིན་འདི་དམ་མ་ཆད་པ་ཟུར་མ་ཆད་པ། བློ་ལྷོད་ལྷོད་བྱས་སྡོད་ཡག་སོ་ཆགས། ཨ་ནི་ང་ཚོས་འདི་ཕྱི་ལོགས་དེ་ཅིག་ཆོས་རེ་ཞེ་པོ་ཅིག་བྱས་ཞེ་པོ་ཅིག་བྱས་ག་ཚད་བྱེད་ག་བྱེད་ན་ལས་ད་ཡག་པོ་ཅིག་བསམ་བློ་བཏང་དུས་དངོས་གནས་ཅིག་སེམས་སྐྱོ་ཧ་རེ་ཞིག་འདུག་ཁ་སྟབས་དེ་ཡག་པོ་གྱུར་ནི་མི་འདུག་བ། གནས་སྟངས་ཡག་པོ་གྱུར་ནི་མི་འདུག་བ། བརྟན་པོ་གྱུར་ནི་མི་འདུག་བ། ཉི་མ་གཅིག་ཡིད་སྙིང་གི་དཀྱིལ་གྱི་ཡུལ་དུ་ཉོག་རང་གཅེས་པར་འཛིན་པའི་གཅེས་འཛིན། སྙིང་གི་དཀྱིལ་གྱི་ཡུལ་དུ་ཉོག་སྣང་གནས་ཐུན་མོང་འཛིན་པའི་འཛིན་པ་བདེན་འཛིན། དེ་གཅིག་གོ་ལོག་ཅིག་སྐྱེ་ག་བྱེད་བཞིན་ང་ཚོ་གོ་ལོག་སྐྱེ་རྒྱུ་མི་འདུག་100%་པ་རེད་འདུག་བ། དེའི་ནང་ལོགས་ཡི་གེ་རྒྱུ་ནི་ཐེ་རུ་ཞིག་ཡོད་མ་རེད། ཁ་འདོན་བྱེད་ག་རེ་བྱེད་ན་ལས་འདྲ་ཆགས་ཆགས་ཞིག་དང་མིང་ལེན་འདོད་སུ་རྐྱང་རྐྱང་མ་གཏོགས་ཅིག་གི་རྩ་བ་ཉིད་ནས་ཐེ་རོགས་ཞིག་ཡོད་མ་རེད། ཁ་སང་ང་ཚོ་བཀའ་མོལ་ཞུ་མ་དེ་ཞིག་བཞག་རེད། རྒྱ་མི་པ་ལ་ང་ཚོས་ཕར་ལྟ་ས་དང་ནི་བཀག་བསྡད་ཡོད་དེ་ཡག་པོ་ཞིག་བསམ་བློ་བཏང་དུས་ང་རང་རྒྱུ་མེད་སྐྱེས་པ་ཁས་ལེན་མཁན་དེ་རེད་འདུག་ག་ཨ་ནི་ང་རང་ཕར་ཡག་པོ་ཞིག་ཁས་ལེན་དུས་དབང་ཕྱུག་ལས་སྐྱེས་པ་ཁས་ལེན་མཁན་དེ་ག་ལས་འགྲོ་ལས་འགྲོ་ཞིག་འདུག་ག་ཁོས་གནས་ལུགས་ལོངས་སྤྱོད་གང་ག་དབང་ཕྱུག་ལ་བརྟེན་ནས་སྐྱེས་པ་རེད་ཟེར་ནས་ཟེར་གྱི་ཡོད་རེད། ངས་གནས་ལུགས་ལོངས་སྤྱོད་ལ་གང་ག་སྐྱེ་ལས་ཡུལ་ལ་བརྟེན་ནས་སྐྱེས་པ་རེད་ཟེར་ནས་ཟེར་གྱི་ཡོད་རེད། ལྷག་ཏུ་གླུ་དེ་དེ་འདྲ་ལ་བརྟེན་ནས་སྐྱེས་པ་རེད་ཟེར་ནས་ཟེར་གྱི་ཡོད་རེད། དེ་བཞིན་དུ་ད་ང་འདྲ་པོ་འདྲ་པོ་ཆགས་འགྲོ་གི་འདུག་ག་དེ་བཞིན་དུ་ད་གནས་སྟངས་ཡག་པོ་ཅིག་རྩ་བ་ཉིད་ནས་ཡོད་མ་རེད་གསུངས་པ་འདྲ། ང་ཚོ་ཆོས་ཉམས་ལེན་ཡག་པོ་ཅིག་སྐྱེལ། སྤུས་གཙང་མ་བྱས་ནས་རྡོ་རུས་མཐུན་པོ་ཞིག་སློབ་གཉེར་ཕུ་ཐག་ཆོད་པ་ཅིག་བཏང་མ་ཐུབ་པ་ཡིན་ན་ང་ཚོའི་གནས་སྟངས་དེ་ཡག་པོ་ཅིག་རྩ་བ་ཉིད་ནས་ཡོད་མ་རེད། ག་འདྲས་སེ་ཡག་པོ་ཡོད་མ་རེད་ཟེར་གྱི་འདུག་ད་འདུག་སེ་རེད་གསུངས་པ་འདྲ། བདག་ཉིད་བདེ་བར་འདོད་རྣམས་ནི། འཐབ་དང་སྤྲོ་བའི་རྒྱུ་དག་གིས། རབ་ཏུ་འཁྲུག་དང་དགའ་བར་བྱེད། མྱ་ངན་འབད་རྩོལ་རྩོད་པ་དང་། ཕན་ཚུན་གཅོད་དང་འབིགས་པ་དང་། སྡིག་དག་གིས་ནི་ཚེགས་ཆེན་ཚོགས། འབིགས་པ་དང་སྡིག་དག་གིས་ནི་ཚེགས་ཆེན་ཚོགས། བདག་ཉིད་བདེ་བར་འདོད་པ་ཟེར་ན་འདི་རང་གཅེས་པར་འཛིན་པའི་གཅེས་འཛིན་གྱི་ཉེས་དམིགས་བསྟན་ཡོང་གི་འདུག་ག་སེམས་ཀྱི་སྦུག་ཡི་གེ་རང་སྐྱིད་པོ་དགོས་འདོད་ལངས་ཀྱི་ཡོད་རེད། ང་སྐྱིད་པོ་ཅིག་བྱུང་རོགས་བྱས་ན་བསམ་བསམ་ཚུལ་དེའི་རྐྱེན་བྱས་བྱས་སྐད་ཆ་ཤོད་ཡག་དང་ལས་ཀ་བྱེད་ཡག་དང་དཔེ་ཆ་ལྟ་ཡག་དང་ཐ་ན་དེ་རིང་ང་ཚོ་དེ་འཛོམས་དུས་ཡང་དེ་ཆོས་ཞུ་ག་ཡོང་ཡག་དེ་ང་སྐྱིད་པོ་ཅིག་ཡོང་རོགས་བྱས་ན་བསམ་ཚུལ་ཆོས་ཞུ་ག་ཡོང་བསྡད་ཀྱི་ཡོད་རེད་པ། ང་ཚོ་གང་ག་ད་ག་རེད། བདག་ཉིད་བདེ་བར་འདོད་པ་དེ་རེད། སྐྱིད་པོ་ཅིག་བྱུང་རོགས་བྱས་ན་བསམ་བསམ་ཚུལ་དེ་རེད། བདག་ཉིད་བདེ་བར་འདོད་རྣམས་ནི། དེའི་ཆེད་དུ་ཨ་ནི་ང་སྐྱིད་པོ་ཡོང་ཡག་གི་ཐབས་ཤེས་ལ་ཡང་ངས་ཚུར་ཉེར་མཁོ་ཚུར་སྒྲུབ་ཡོང་དུས་དེ་འདྲའི་ཉེར་མཁོ་སྒྲུབ་དུས་ལ་ཡང་འགལ་རྐྱེན་བཟོས་དུས་ཉིད་ཀྱི་དགྲ་ཁ་གཏད་ཟིན་གཅིག་ཐོག་དེ་ལ་ངས་འཐབ་རྩོད་ཤུགས་བྱས་འཐབ་དང་བྱས། ང་སྐྱིད་པོ་ཡོང་ཡག་གི་ཐབས་ཤེས་ལ་ཡང་ང་མ་སྐྱིད་པོ་བཟོ་མཁན་གྱི་ངའི་སྐྱིད་པོ་ངའི་སྐྱིད་པོ་དེ་དེ་འདྲ་ཞིག་ལ་བརྟེན་ནས་ཡིན། སྐྱིད་པོ་དེ་ཕི་འདྲ་ཞིག་ལ་བརྟེན་ནས་ཡིན་ཞེས་བཤད་ནས་དེ་འདྲས་ཀྱི་སྐྱིད་པོའི་རྒྱུ་མང་པོ་ཞེ་པོ་ཅིག་ངོས་འཛིན་བྱས་ཤོད་རེད་པ། ཨ་ནི་ངས་སྐྱིད་པོའི་རྒྱུ་མང་པོ་ཞེ་པོ་ཅིག་ངོས་འཛིན་བྱས་ཤོད་དེ་ལ་ཡང་མི་གཞན་དང་གཞན་གཅིག་གིས་ཕི་གེ་བཀག་འགོག་བྱས་ཡོང་དུས་དེ་ལ་གནོད་པ་སྐྱེལ་ཡོང་དུས་དེ་མ་འགྲུབ་པ་བཟོ་ཡིན་པའི་ཁ་ཐུག་ལ་ཡང་ད་ངས་ཁོ་གདོང་ལེན་བྱས་ནས་འཐབ་རྩོད་ཞེ་པོ་ཅིག་བྱས་ནས་ད་རྒྱ་རེ་རྒྱག་དུས་ཡ། ཆེ་ས་ནས་བྱས་ན་གསོད་རེས་བཏང་དུས་ཀྱི་དུས་ཡ། ཆུང་ས་ནས་བྱས་ན་ཁ་རྩོད་བྱེད་ཀྱི་དུས་ཡ་སོགས་འདྲ། ཐ་ན་གཞན་པ་ཕར་བཞག་ནས་ཞབས་བྲོ་ཅིག་ལས་མེད་ནས་སུ་མིག་ལོག་ཅིག་ལས་མེད་ནས་བལྟས་དུས་ཡ་སོགས་བྱས་བྱས་ད་ང་ཚོ་ཐུགས་སུ་ཡོང་བསྡད་ཀྱི་འདུག་ག་འཐབ་དང་ཟེར་དུས་དེ་ལྟ། ད་ང་མ་སྐྱིད་པ་བཟོ་ཡག་གི་འགལ་རྐྱེན་ཡིན་ཟེར་ཆུང་ཆུང་ནས་ལས་ཁ་སང་ང་ཚོ་སྐད་ཆུང་བ་དེ་གཅིག་པ་ཞིག་རེད། ཞབས་བྲོ་སུ་དང་མིང་ཅན་སུ་ཏན་བཟོས་ནས་ལས་ཨ་ནི་ཞེ་པོ་ཅིག་འཁྲུགས་ནས་དེ་གི་ཐོག་ནས་དེ་ལ་ཕར་ཁ་གཏད་བཅག་ཆེད་དུ་ཞེ་པོ་ངར་འཐབ་རྩོད་བྱས་ནས་ད་ང་ཚོ་ཐུགས་སུ་འགྲོ་བསྡད་ཀྱི་ཡོད་རེད། འཐབ་དང་ཟེར་དེ་ལྟ། ད་དེ་ནས་སྤྲོ་བའི་རྒྱུ་དག་ཟེར་རེད། ཨ་ནི་ང་སྐྱིད་པོ་ཡོང་ཡག་གི་ཐབས་ཤེས་ལ་ཡང་ང་ཚོ་ལས་ཀ་མང་པོ་ཞེ་པོ་ཅིག་འགོ་ཚུགས་ཀྱི་ཡོད་རེད་པ། ཞེ་པོ་ཅིག་བརྡ་སྤྲོད་ནས་ང་ཚོ་ཚོང་ཁང་ཟིན་བསྡད་ཡོད་རེད། ཟ་ཁང་ཟིན་བསྡད་ཡོད་རེད། འཕྲུལ་འཁོར་ལས་ཀ་བྱས་བསྡད་ཡོད་རེད། ད་ང་ཚོ་ཞེ་པོ་ཅིག་སྒོ་མང་པོ་ཞེ་པོ་ཅིག་མར་སྤྲོད་ནས་བརྡ་སྤྲོད་ནས་འདི་ཡས་བྱས་ཕི་ཡས་བྱས་ཡི་གེ་བྱས་མི་གེ་བྱས་བྱས་ད་ལྟ་དེ་དག་ཐམས་ཅད་ལ་གང་ག་ག་ཆགས་འདུག་ཟེར་ན་ང་སྐྱིད་པོ་ཡོང་ཡག་གི་ཐབས་ཤེས་ལ་ང་ཚོས་བྱེད་ཀྱི་ཡོད་རེད། ང་མི་ཚེ་སྐྱིད་པོ་ཞིག་ཡོང་རོགས་བྱས་ན། ང་བཟོ་རྒྱུ་འཐུང་རྒྱུ་འཛོམས་པོ་ཞིག་ཡོང་རོགས་བྱས་ན། ང་ཚོས་དཔལ་འབྱོར་བེད་སྤྱོད་བཏང་དེ་གའི་དཔེ་ལག་ལེན་འབད་པོ་ཞིག་ཡག་པོ་ཞིག་ཡོང་རོགས་བྱས་ན་བསམ་བྱས་ད་ང་ཚོས་ལས་ཀ་སྣ་མིན་སྣ་ཚོགས་མང་པོ་ཞེ་པོ་ཅིག་བྱེད་བསྡད་ཀྱི་ཡོད་རེད་པ། ང་ཚོས་ཞིང་ཁ་བཏབ་ཀྱི་ཡོད་རེད། ང་ཚོས་འབྲོག་པ་ཟིན་གྱི་ཡོད་རེད། ང་ཚོ་ལས་ཁུངས་ལས་ཀ་འགྲོ་བསྡད་ཀྱི་ཡོད་རེད། ང་ཚོ་ཚོང་རྒྱབ་བསྡད་ཀྱི་ཡོད་རེད། ང་ཚོ་ཨ་ཕ་ལ་འགྲོ་བསྡད་ཀྱི་ཡོད་རེད། དེ་གའི་གང་ག་དཔེ་ཞེ་པོ་ཅིག་བརྡ་སྤྲོད་ནས་ལས་ཀ་སྣ་མིན་སྣ་ཚོགས་མང་པོ་ཞེ་པོ་ཅིག་ད་འདི་མ་བྱེད་ཟེར་ཡ་མེད་ཀྱོག་གང་ཚ་གང་ཚ་ནས་དངོས་གནས་ཅིག་དངུལ་རེ་སྟེར་ཚུལ་ཡོང་རོགས་བྱས་ན་བསམ་བསམ་དང་ཚོང་དེ་སྐྱིད་པོ་ཞིག་ཡོང་རོགས་བྱས་ན་བསམ་ཁྱི་ཚོ་ཡིན་བྱས་ནས་ཅིག་བརྒྱབ་ནས་འདི་མ་བྱེད་ཟེར་ཡ་མེད་ཀྱོག་ད་ང་ཚོ་ཞིག་ཡོད་རེད། དེ་གའི་གང་ག་བསམ་ཚུལ་གཅིག་རང་ཡོད་དུ་འགྱུར་དེ་ག་རེ་ཟེར་ན་ང་སྐྱིད་པོ་ཡོང་རོགས་བྱས་ན་བསམ་བསམ་ཚུལ་དེ་རེད། གཞན་དག་ག་གེ་ཡོད་མ་རེད། ང་གོ་ས་འཕར་རོགས་བྱས་ན་ང་སྐད་གྲགས་བཞག་རོགས་བྱས་ན་བསམ་དེ་འདྲའི་བསམ་ཚུལ་ག་གེ་ཅིག་ཡོད་མ་རེད། ད་ང་སྐྱིད་པོ་རྒྱག་པར་བྱེད་ལག་ན་འབད་པར་བྱེད་དང་བཟོ་རྒྱུ་འཐུང་རྒྱུ་འཛོམས་པོར་བྱེད་ཅིག་ཡོང་རོགས་བྱས་ན་བསམ་འོ་བསམ་ཚུལ་དེ་རང་རེད་ད། ཡི་གེ་ཀུན་ནས་བསླངས་བྱས་སོང་། ད་ང་མ་སྐྱིད་པོ་བྱེད་ཅིག་ང་ཚོང་ཁང་ཟིན་བཅུག་ཡ་ང་ཨ་ཕོ་འགྲོ་བཅུག་ཡ་དེ་གའི་གང་ག་ཡི་གེ་སྙིང་གི་སྦུག་སྦུག་ཡི་གེ་ང་སྐྱིད་པོ་བྱུང་རོགས་བྱས་ན་བསམ་བསམ་རང་གཅེས་པར་འཛིན་པའི་གཅེས་འཛིན་གཅིག་འདུག་ག་ཁོས་ཕུ་རྒྱག་གི་ཡོད་རེད། ད་རྒྱུག་ད་རྒྱུག་ཟེར་བྱས་ད་ལས་ཀ་བྱེད་ད་ལོངས་ཟེར་བྱས་ཁོ་ཡིན་ནའི་མ་གཏིང་ཁུ་དེ་མ་སོང་ནས་ཁོ་ཡིན་ནའི་བཏང་གི་ཡོད་རེད་པ། ཁོ་ཀུན་སློང་ཞིག་ཡོད་རེད། སྤྲོ་བའི་རྒྱུ་དག་གིས། ད་དེ་འདྲའི་གི་ཐོག་ནས་ང་ཚོ་ཀ་རུ་ཀ་རུ་རབ་ཏུ་འཁྲུག་བསྡད་ཀྱི་ཡོད་རེད། དེ་འདྲའི་གི་ཐོག་ནས་ང་ཚོས་ཚོང་ཁང་ཟིན། ཚོང་ཁང་ལམ་འགྲོ་རྒྱུག་ལོ་མི་རྒྱུག་ཆགས། ཚོང་ཁང་དོ་བ་ཟིན་བསྡད་པའི་ཁ་ཐུག་ལ་མི་ཁ་ཤས་ཀྱིས་ཅིག་ཐོག་དེ་བཀག་འགོག་སོགས་བྱེད་ཀྱི་བསྡད། མི་ཁ་ཤས་ཀྱིས་ཐོག་བ་ཞབས་ཞོར་བྱེད་ཀྱི་བསྡད། མི་ཁ་ཤས་ང་ཚོའི་ཚོང་ཁང་ནང་ལ་ཡང་མི་ཁོང་ཡག་གི་ཐོག་ལ་ཡང་མིང་ཆད་སྡུག་ཅག་འདྲ་བཟོས་ནས་དེ་ནས་བཟུང་ནས་མི་མ་དགོས་པ་ཆགས་འགྲོ་ཡག་སོགས། ད་དེ་འདྲའི་གི་ཅིག་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་བྱས་དེ་འདྲའི་གི་ཐོག་ནས་ཨ་ནི་ཁ་ཤས་ཀྱིས་སུ་ཚོ་དེ་འདྲའི་གི་མིང་ཆད་བཟོས་ཡིན་སྙམ་དེ་འདྲ་ཅིག་ལ་ཡང་ད་འཁྲུག་གི་ཡོད་རེད། ཞེ་པོ་ཅིག་ཁོང་ཁྲོ་ཟ་ནས་འབར་ནས་ཁོ་ང་གནོད་སྐྱེལ་སོང་ཟེར་ནས་ཁོ་ངའི་ལྟོ་བ་ལ་གནོད་སྐྱེལ་སོང་། ཁོ་ངའི་མདུན་ལམ་ལ་གནོད་སྐྱེལ་སོང་། ཁོ་ངའི་ལས་ཀ་ལ་གནོད་སྐྱེལ་སོང་། ཡང་ང་རང་ལ་གནོད་མ་སྐྱེལ་ན་ངའི་བཟའ་ཟླ་ལ་གནོད་སྐྱེལ་སོང་། ངའི་བུ་ཕྲུག་ལ་གནོད་སྐྱེལ་སོང་། ངའི་ཕ་མ་སྤུན་ཀྱག་ལ་གནོད་སྐྱེལ་སོང་ཟེར་བྱས་དེ་འདྲ་གི་ཐོག་ནས་ཞེ་པོ་ཅིག་འཁྲུག་ནས་ ང་ཚོ་རྒྱ་ཞེ་པོ་ཅིག་བསྐྱེད་བསྡད་རེད་པ། སོ་སོ་བཤད་ན་གཅིག་བྱས། བཟའ་ཟླ་བཤད་ན་གཅིག་བྱས། བུ་ཕྲུག་དེ་གས་བཤད་ན་གཅིག་བྱས། དེའི་ཡང་གཅིག་བཟའ་ཟླ་དང་ཉེ་འཁོར་དང་ཕ་མ་སྤུན་ཀྱག་དང་གཅིག་གཉེན་ཉེ་དུ་ཟིན་སུ་འདྲ་བྱས་བྱས། གཉེན་ཚན་ཟིན་སུ་འདྲ་བྱས་བྱས། ད་ང་ཚོས་དཔེ་རྒྱ་ར་དེ་ཞེ་པོ་ཅིག་བསྐྱེད་བསྡད་ཡོད་རེད་པ། དེ་གས་གཅིག་ལས་གཅིག་བཀག་འགོག་བྱས། གཅིག་ལས་གཅིག་མ་མཐུན་པ་ཞིག་གྲུབ་བསྡད་པའི་ཁ་ཐུག་ལ་ད་ང་ཚོའི་བསམ་བློ་ནང་ལ་མ་སྐྱིད་པ་སླེབས་ཀྱི་ཡོད་རེད། བསམ་བློ་ནང་ལ་མ་སྐྱིད་པ་སླེབས་དགོས་འདི། སེམས་ཀྱི་ཐོག་ནས་འདོད་ཆགས་ཀྱི་ཐོག་ནས་དམ་པོ་ཞེ་པོ་ཅིག་ཟིན་གྱི་བསྡད་ཙང་འཛིན་གྱི་བསྡད་ཙང་མ་སྐྱིད་པ་སླེབས་མ་རེད། གཅིག་གིས་སེམས་ཀྱི་ནང་ལ་དམ་པོ་དེ་ག་ཚོད་ཅིག་མེད་ན་ང་ཚོ་ག་གེ་མ་སྐྱིད་པ་སླེབས་དགོས་ཡ་ཡོད་མ་རེད། དཔེ་ཤེས་ཀྱི་འགྲོ་གི་རེད། མ་སྐྱིད་པ་སླེབས་ཡག་གི་སྒོ་ཨང་གི་དང་པོ་འདི་ཕ་གི་ངའི་ཕ་མ་སྤུན་ཀྱག་ཡིན་པ་གཅིག་པོ་དེ་རེད་པས་ཟེར་དེ་མ། ཕ་མ་སྤུན་ཀྱག་ཡིན་པའི་སྟེང་དུ་ཁྱེད་རང་གི་ཆགས་ཞེན་ཤུགས་ཆེན་པོ་ཞེ་པོ་ཅིག་ཁྱེད་རང་གི་དགའ་ཉེ་ཡིན་པའི་སྟེང་དུ་ཆགས་ཞེན་ཤུགས་ཆེན་པོ་ཞེ་པོ་ཅིག་བྱས་ཙང་དེ་འདྲ་གི་སྟེང་ནས་ཁྱེད་རང་གི་ཆགས་ཞེན་བྱེད་སའི་གཞི་དེ་ལ་མི་གནོད་པ་སྐྱེལ་འདོད་དུ་ཞེ་པོ་ཅིག་འཁྲུག་བྱེད་འདོད་ཡག་ཅིག་ད་དེ་བཞག་གི་ཡོད་རེད་གསུངས་པ་རེད། གཉེན་དུ་བདེན་པར་འཛིན་པའི་བདེན་འཛིན། ང་ཚོ་ཉི་མ་རྒྱལ་རོང་ཅིག་གསུང་གི་ཡོད། དེ་དངོས་གནས་རེད་ཤག་ཐ་མལ་པའི་སྣང་བ་ཟེར་ཞིག་དང་ཐ་མལ་པའི་སྣང་བ་རང་ག་པ་ཟེར་ཞིག་གཉིས། གཉེན་དུ་སྣང་བའི་སྣང་བ་དེ་དེ་ཡོང་ཆོག་གི་རེད་བ། ད་ཁོ་ཐ་སྙད་ཚད་གྲུབ་རེད་བ། ཡིན་ན་ཡང་གཉེན་དུ་བདེན་པར་སྣང་བའི་སྣང་བ། གཉེན་དུ་རང་རྐྱ་བར་སྣང་བའི་སྣང་བ། ལྟོས་མེད་ཀྱི་གཉེན་རེ་ཞིག་དང་དོན་སྟེང་ནས་གཉེན་ཡིན་པའི་བཟོ་ཞིག་སྣང་བའི་སྣང་བ་ཅིག་ད་ཡོང་བསྡད་ཀྱི་འདུག་བ། ད་དེ་འདྲ་དེ་ཟེར་གྱི་ཡོད། ད་དེ་འདྲ་དེ་ནི་རབ་ཏུ་ཞིབ་ཆ་དེ་ཡོད་རེད་ཟེར་ནས། འོ་ད་དེ་ཟེར་གྱི་ཡོད། དེ་ཅིག་དང་འཁྲུག་པ་ཅིག་ཆགས། ཨ་ནི་ཡང་སྐབས་རེ་སྐབས་རེ་དེ་འདྲ་ཅིག་གི་ཐོག་ནས་ཅིག་ལམ་འགྲོ་རེ་ཞེ་པོ་ཅིག་རྒྱུག་ལས་ཀ་ཡག་པོ་ཞེ་པོ་ཅིག་འདུག་ཞེ་པོ་ཅིག་དགའ་ནས་མ་དགའ་གོ་དགའ་དགའ་བྱས། སྐབས་རེ་སྐབས་རེ་སོ་སོ་ལ་གྲུབ་འབྲས་མ་ཐོབ་པ་བྱས། སོ་སོའི་བཟའ་ཟླ་ལ་ཡང་བྱ་བ་ཡག་པོ་འདྲ་འཕྲད་ཡོད་མེད་ཁ་ཐུག་ལ་སོ་སོ་ལ་ད་འཕྲད་དུ་ཡོད་མ་རེད་དེ། ཡང་ཁོ་ཆགས་ཞེན་གྱི་དབང་གིས་སོ་སོར་འཕྲད་པ་དེ་གཅིག་པ་ལྟར་ཅིག་གི་སྟེང་ནས་དགའ་སྣང་ཞེ་པོ་ཅིག་སླེབས་ཡ། ཡང་སོ་སོའི་བུ་ཕྲུག་དེ་གས་ལ་འཕྲད་དུས་ན་སོ་སོ་དང་འཕྲད་པ་ནང་བཞིན་བྱས་ནས་དགའ་སྣང་ཞེ་པོ་ཅིག་སྐྱེས་ཀྱི་འདུག་ཡ། ཞེ་པོ་ཅིག་དགའ་སྣང་སྐྱེས། ད་ད་རེས་ངའི་སྤུ་གུ་ལ་ཡ་གྲུབ་འབྲས་དེ་འདྲས་ཐོབ་ཤག་ངའི་སྤུ་གུ་ཡག་པོ་ཞེ་པོ་བྱུང་ཤག་ཡང་ངའི་བཟའ་ཟླ་ངའི་ཕ་མ་སྤུན་ཀྱག་དེ་གས་ལ་བྱས་ནས་རྒྱ་ཆེན་པོ་ཞེ་པོ་ཆགས་འདུག་ཡ། རབ་ཏུ་འཁྲུག་དང་དགའ་བར་བྱེད། ཞེས་མྱ་ངན་འབད་བརྩོན་རྩོད་པ་དང་ཕན་ཚུན་གཅོད་དང་སྡིགས་པ་དང་། དགའ་བར་བྱེད། མྱ་ངན། ཨ་ནི་སྐབས་རེ་སྐབས་རེ་ཁོང་ཚོ་ལ་ཡང་མ་སྐྱིད་པ་འཕྲད་པའི་ཁ་ཐུག་ལ་ཡང་དགྲ་དང་གཉེན་བྱས་ནས་སེམས་ཀྱི་ནང་ལ་ཡང་ཅིག་སོ་སོས་ས་མཚམས་དེ་མ་སོང་ནས་ཅིག་བཟོས་ཞུས་ཙང་། དེ་གི་ཚོད་ཅིག་ངའི་རེད། དེ་གི་ཚོད་ཅིག་ངའི་མ་རེད། ཁོའི་རེད་ཟེར་དེ་འདྲ་གི་ཁོ་ཟེར་མ་སྐྱིད་པ་འདྲེན་ཡོད་སའི་གཞི་རེ་ཞིག་གཉིས་བཟོས་ཤིག་ཡོད་ཙང་། ད་སྐབས་རེ་སྐབས་རེ་དེ་འདྲ་ལ་བརྟེན་ནས་མྱ་ངན་སླེབས་བསྡད་ཀྱི་ཡོད་རེད། སྐབས་རེ་སྐབས་རེ་དེ་འདྲ་ལ་བརྟེན་ནས་སེམས་ནང་ལ་ཡང་དགའ་བ་སླེབས་བསྡད་ཀྱི་ཡོད་རེད། དེ་དགའ་བ་དེ་ཚིག་ཚང་འདྲ་དགའ་བ་མ་རེད། འདོད་ཆགས་རེད། ཆགས་པ་རེད། འོ་ད་དེ་འདྲ་སླེབས་ཀྱི་ཡོད་རེད་གསུངས་པ་རེད། མྱ་ངན་འབད་རྩོལ་རྩོད་པ་དང་། འཁྲུག་རྩོད་རེ་གཅིག་སླེབས་ཡོང་པའི་ཁ་ཐུག་སླེབས་ཡོང་དུས་དང་ཤུགས་ཆེ་ས་ནས་སླེབས་ཡོང་དུས་དང་ཕན་ཚུན་གཅོད་དང་འབིགས་པ་དང་། ཨ་ནི་སྐབས་རེ་སྐབས་རེ་ཤུགས་ཆེན་པོ་ཅིག་འཁྲུག་འགྲོ་བའི་ཁ་ཐུག་ནས་ཡང་དགྲ་ཡིན་བསམ་བསམ་གྱི་སེམས་ཀྱི་གཏིང་ནས་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཡོང་དུས་ད་ངས་ཁོ་གསོད་བསམ་བསམ་གྱི་བསམ་བློ་དེ་སླེབས། དེ་འདྲ་གི་ཐོག་ནས་གྲི་མེ་མདའ་རེད། དེ་འདྲ་ལག་པ་འཆམ་རིགས་སོགས་ནས་བརྒྱབ་ནས་དེ་འདྲ་གི་ཐོག་ནས་གྲི་གཞུ་རིགས་བརྒྱབ། དེ་འདྲ་གི་ཐོག་ནས་ཕར་ཕྱོགས་རྐང་ལག་བཅད་ཤོག་སོགས་འདྲ་ད། ཡང་ན་ནི་འབིགས་ཤོག་ཡ། ཅིག་གྲོད་ཁོག་རེད་ཤ་རེད། དེ་འདྲ་གི་ཐོག་ལ་ཡ་དབུགས་འབིགས་ཤོག་ཡ་སོགས་འདྲ་ད། དེ་འདྲ་གི་ཐོག་ནས་སེམས་ཀྱི་སྡུག་ཅག་ཞེ་པོ་ཅིག་བསྐུལ་བསྡད་ཀྱི་ཡོད་རེད་གསུངས་པ་རེད། ཕན་ཚུན་གཅོད་དང་འབིགས་པ་དང་། སྡིག་དག་གིས་ནི་ཚིག་ཆེན་ཚོགས། ད་ཡག་པོ་ཅིག་བསམ་བློ་བཏང་ཡོང་དུས་ད་མི་ཚེ་སྡིག་ལ་སྐྱེལ་ཤོག་རེད། སྐྱེས་པ་ཙམ་དུ་མ་ཟད་པར་མི་ཚེ་དཀའ་ལས་ཁག་པོ་ཞེ་པོ་ཅིག་ག་ནས་སྐྱེལ་གྱི་ཡོད་རེད། མི་ཚེ་དཀའ་ལས་ཁག་པོ་ཞེ་པོ་ག་ལ་སྐྱེལ་དགོས་ཡ་དེ་སེམས་ཀྱི་ནང་ལ་ཡང་དགྲ་ཟེར་ནས་ཕྱོགས་གཅིག་བཟོས། སེམས་ཀྱི་ནང་ལ་གཉེན་ཟེར་ནས་ཕྱོགས་གཅིག་བཟོས། དགྲ་ཟེར་དེ་ལ་དཔེ་སྡུག་ཏུ་མི་སྡུག་མི་ལ་སྡུག་ཡག་གི་བསམ་ཚུལ་གཅིག་སླེབས། གཉེན་ཟེར་དེ་ལ་མ་དགའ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 ་ཡག་གི་བསམ་ཚུལ་གཅིག་སླེབས་བྱས། དེ་འདྲ་གི་ཐོག་ནས་གཅིག་ད་ཡ་ཡུག་ཚ་པོ་ཞེ་པོ་ཅིག་ད་ཧ་སོང་ཆེན་པོ་ཞེ་པོ་ཆགས་ཕྱིན་ནས། སྙོམས་པོ་སྙོམས་པོ་རུ་ཅིག་བསམ་བློ་བཏང་དེ་ནི་འདི་འགྲིག་གི་རེད་དེ། སྙོམས་པོ་སྙོམས་པོ་ཞིག་མ་བཏང་པ་བྱས། བསམ་བློ་དཔེ་ཡ་མེད་ཞེ་པོ་ཅིག་དཔེ་རྒྱུ་ནས་ཅིག་ཞེ་སྣང་ལོག་ཉེན་དེ་འདྲ་བཏང་གི་དེ་ནི་བསམ་བློ་དཔེ་ཡ་ཡུག་ཚ་པོ་ཞེ་པོ་བཏང་། དེ་འདྲ་ཅིག་གི་ཐོག་ནས་ཨ་ནི་ཁོའི་འདོད་པ་སྒྲུབ་ཡ་གཅིག་གི་འདོད་པ་བཀག་དགོས་ཡ། འོ་ད་དེ་འདྲ་གི་ཐོག་ནས་མི་ཚེ་ཁུར་སྡིག་ལ་སྐྱེལ་བྱེད་འདོད་ཡ་དེ་རྒྱུ་མཚན་དེ་རེད་གསུངས་པ་རེད། ཨ་ནི་ང་ཚོ་དགོངས་པ་བཞེས་ཡ། འཛམ་བུ་གླིང་འདིའི་སྒང་ལ་ཡང་རྒྱལ་པོ་མང་པོ་ཞེ་པོ་བྱུང་བ་རེད། མི་མང་པོ་ཞེ་པོ་བྱུང་བ་རེད་དེ། རྒྱལ་པོ་ག་འདྲས་ཅིག་ཡིན་པ་ཡིན་ན་ཡང་འདྲ། མི་མང་པོ་ག་འདྲས་ཅིག་ཡིན་པ་ཡིན་ན་འདྲ། དམག་དཔོན་ག་འདྲས་ཅིག་ཡིན་པ་ཆ་བཞག་ན་ལས་སོ་སོ་ལ་མ་དགའ་མཁན་གྱི་མི་གཅིག་ཀྱང་མ་ལུས་པ་ཆ་ཚང་ལ་གང་ག་བསད་བྱས། ད་དཔེ་ལྷོད་ལྷོད་བྱས་ང་བསྡད་ཤོག་ཟེར་ནས་དེ་འདྲས་བྱས་རྗེས་ཤི་བྱས་མི་ཚེ་འཁྱོལ་འགྲོ་མཁན་འཛམ་བུ་གླིང་འདི་སྒང་ལ་སུ་གང་མ་བྱུང་བ་རེད་ད། ཁ་གཏད་བཅག་མེད་པ་བཟོ་ནས་བཟོ་ཐུབ་ཡག་ཁོ་ནས་མེད་པ། དེ་གཅིག་བཟོ་གི་འདུག་ན་དེའི་ཕ་མ་སྤུན་ཀྱག་དེ་གས་ཁྱེད་རང་ལ་མ་དགའ་བ་ཆགས་དགོས་རེད་པ། ཡང་དེའི་ཕ་མ་སྤུན་ཀྱག་དེ་གས་དེ་བྱེད་ཀྱི་འདུག་ན་གཞན་དག་དེ་གས་ཁྱེད་རང་ལ་མ་དགའ་བ་ཆགས་དགོས་རེད་པ། ད་ལྟ་དེ་དུས་ང་ཚོས་ཁ་གཏད་དེ་མ་སོང་ནས་བཅག་བྱས་དེ་འདྲས་ཀྱི་ཐོག་ནས་འགྲོ་གི་ཡིན་ན་རྙོག་དྲ་མང་མང་འགྲོ་ཡ་ཞིག་ནས་མ་གཏོགས་རྙོག་དྲ་ཉུང་ཉུང་འགྲོ་ཡ་རྩ་བ་ཉིད་ནས་ཡོད་མ་རེད། རྩ་བ་ཉིད་ནས་ཡོད་མ་རེད། གང་ལྟར་མང་ཆེ་སའི་ཐོག་ནས་སོ་སོ་ལ་མ་དགའ་བ་མེད་པ་བཟོས་ཞུས་ན་ལས་ཡང་ལུང་པ་རེ་ཙེ་རེ་ཙེ་དང་ཁྱིམ་ཚང་རེ་ཙེ་ནང་ལ་ཁྱེད་རང་ལ་མ་དགའ་བ་བྱས་ཏེ་ཁྱེད་རང་ལ་བློ་བཏང་དུས་ནི་བསྡད་ཀྱི་རེད་དེ། ཤག་ཤག་རེད་པ། དེ་རིང་གི་ལྟ་བུ་ཅིག་ལ་ཆ་མཚོན་པ་ན་སྟོན་པ་བཀའ་དྲིན་ཅན་ལ་ཁ་བཏང་མཁན་ཡོད་རེད། སྤྱན་རས་གཟིགས་ལ་ཁ་བཏང་མཁན་ཡོད་རེད། སྣ་མིན་སྣ་ཚོགས་རེད། ང་ཚོ་མི་ཐེབས་ཆག་ཅིག་ང་ཁ་བཏང་གི་ཟེར་ཞེ་པོ་ཅིག་འདུག་ང་ཡག་པོ་ཞེ་པོ་བྱེད་ཀྱི་བྱས་ནས་ཞེ་པོ་ཅིག་དགའ་བྱས་བསྡད་ཀྱི་དེ་ནི་དེ་ལྐུགས་པའི་བསམ་བློ་དང་རེད། ཤག་ཤག་ཡོང་ཆོག་ཏུ་ཆོག་ང་རང་ཚོ་ལ་ད་རྩ་འགན་འབུ་སྲིན་དང་གཅིག་མ་དགའ་གོ་དགའ་དགའ་མ་སྡུག་དགུ་སྡུག་སྡུག་པའི་དེ་འདྲ་བྱེད་དགོས་ཀྱི་མི་འདུག་ག་ཤག་ཤག་ཨ་ལས་ཞེ་ན་ཕ་ཤ་ན་སངས་རྒྱས་བཅོམ་ལྡན་འདས་ལས་འདྲ་མི་འདྲ་ལབ་སྟོན་གྱི་ཡོད་རེད། འཛམ་བུ་གླིང་འདིའི་སྒང་ནས་སྐྱག་རྫུན་ཆེ་ཤོས་ནང་གི་ཆེ་ཤོས་དེ་སངས་རྒྱས་བཅོམ་ལྡན་འདས་ཟེར་མཁན་མི་དེ་རེད་ཟེར། དབུ་སྐྱེས་ཚ་ཤོས་དེ་སངས་རྒྱས་བཅོམ་ལྡན་འདས་ཟེར་མཁན་མི་དེ་རེད་ཟེར། དེ་རིང་ཁ་སང་ང་ཚོ་བྱིའུ་ལབ་བསྡད་ཀྱི་འདུག་ནང་པའི་སྟོན་པ་དེ་འཛམ་བུ་གླིང་འདིའི་སྒང་མི་ཧམ་ཆེན་ནང་གི་ཧམ་ཆེན། མི་ལ་མགོ་སྐོར་གཏོང་མཁས་ཤོས། སྐྱག་རྫུན་ཤོད་མཁས་ཤོས། མེ་མི་ཚ་ཤོས་དེ་བོ་དེ་རེད་ཟེར་ནས་དེ་འདྲ་ཁ་བཏང་གི་འདུག་ང་ཚོ་འདི་ད་ཤག་ཤག་མ་རེད། ང་ཚོ་ང་རང་ཚོ་གཅིག་སོ་སོའི་གནས་སྟངས་ལ་གཅིག་དང་སོ་སོའི་ཡོད་སྟངས་གཅིག་བལྟས་འདུག་དང་ཁ་བཏང་མཁན་ཅིག་མེད་ན་འདི་སྐྱིད་པོ་ཡོང་གི་མི་འདུག་ཨ་འུ་དེ་ཅག་ངས་འགྲིག་གི་མེད་པ་འདྲ་བསམ་རེད། ཁ་བཏང་མཁན་ཅིག་བལྟས་བལྟས་བྱུང་ན་ད་ཨོ་ད་ཡག་པོ་རེད་བསམ་ས་རེད། ཁ་བཏང་མཁན་ཅིག་མེད་ན་བལྟས་མཁན་མི་འགྲོ། དངོས་གནས་མི་འགྲོ། ང་ཚོའི་གྲས་ཁ་ཟིག་ཡོད་ད། མ་ཆད་མ་ཆད་ཅིག་རྒྱབ་ལ་རྒྱབ་འདྲ་མ་འདྲ་ཅིག་བྱེད་མཁན་མེད་ན་སྡུག་ཅག་ཡིན་གྱི་རེད། དེ་སོང་ད་འདི་ཕར་ལྷོད་ལྷོད་བྱས་ན་ད་འདི་གས་ཁོད་སྙོམས་ཐུབ་པ་ཅིག་ད་ནི་ཁོད་སྙོམས་ཐུབ་པ་ཅིག་ད་དེ་ཅིག་དགོས་ཀྱི་ཡོད་རེད་གསུངས་པ། ཁོད་སྙོམས་ཐོག་ནས་ཐོག་རྫིས་གཏོང་ཐུབ་པ་ཅིག་ཐོག་རྫིས་དེ་ཚོ་སེམས་ཀྱི་ནང་ལ་ཕོག་ཐུག་ཁྱོན་ནས་མ་ལབ་ཤེས། དགྲ་དང་གཉེན་གྱི་གནས་ཚུལ་ག་འདྲས་ཅིག་མ་ཆགས་ཤེས་ན་ལས་སོ་སོའི་ཡི་གེ་སེམས་ནང་གི་བདེ་སྐྱིད་དེ་དང་སེམས་ནང་གི་དགའ་སྣང་དེ་ད་ག་ནང་བཞིན་བྱས་ནས་བདག་པོ་རྒྱག་ཐུབ་མཁན་གྱི་མི་ཞིག་དགོས་ཀྱི་ཡོད། འོ་ད་དེའི་མིང་ལ་ཉམས་ལེན་པ་ཟེར། དཔའ་བོ་ཟེར་འོ་དེ་རེད། དཔའ་མོ་ཟེར་དེ་ལས་འོ་དེ་རེད། ད་མི་ནས་གནས་ཚུལ་རེ་ཅིག་ལྷག་སྐད་ཆ་རེ་ཅིག་བལྟས་བལྟས་ཟེར་གོང་གཅིག་བྱས་ན་མི་ནས་པའི་འཁྲུག་ཏུ་དམུ་ཀྲུང་པ་ལ་འཁྲུག་ཏུ་ཡིན་ཟེར། དེའི་མིང་ལ་ཉམས་ལེན་པ་ཟེར་གི་མ་རེད་ད། དེའི་མིང་ལ་ཉམས་ལེན་པ་རྩ་བ་ཉིད་ནས་མ་རེད། དེ་སོང་ད་འདི་ཡག་པོ་ཞེ་པོ་གསུང་གི་འདུག་སྡིག་དག་ངས་ནི་ཚིག་ཆེན་སོ། ད་འདུག་ཟེར་ནས་མི་ཚེ་སྐྱེལ་དགོས་བྱུང་ན་ད་དཀའ་ལས་ཞེ་པོ་ཅིག་རེད་བ། ཐ་ན་གཞན་པ་ཕར་ཞིག་ནས་གཉིད་དེ་ད་ལྷོད་ལྷོད་བྱས་ནས་ཁུག་ཡག་ཡོད་མ་རེད། ཨ་མོ་མི་ཚེ་དཀའ་ལས་ཞེ་པོ་ཅིག་ག་ནས་འཚོ་བ་ཅིག་རེད། དེ་ལས་ཡི་གེ་སེམས་ཀྱི་ནང་ནས་དགྲ་དང་གཉེན་ཟེར་ཡག་སྡུག་པོ་དེ་ཕར་སྤྲོད་ཤེས་པ་ཡིན་ན། ཐ་སྙད་དུ་དགྲ་དང་གཉེན་ཡོད་མ་རེད་ཟེར་གྱི་ཡོད་མ་རེད་ད། དེའི་སྒང་ལ་སེམས་བཞག་ཡག་དཔེ་ཤུགས་ཆེ་དྲགས་ཁུལ་དུ་ཡག་ཅིག་མི་འདུག་བས། འོ་དེ་ཕར་སྡུག་པོ་དེ་ཕར་སྤྲོད་བཞག་ན་དེ་ཡག་པོ་ཅིག་རེད་པ། འོ་དེ་རེད་གསུངས་པ་རེད། འདི་ཡི་ཚེ་འདིའི་ཉེས་དམིགས་བཤད། ད་རང་གཅེས་པར་འཛིན་པའི་གཅེས་འཛིན་ཤུགས་ཆེན་པོ་བྱེད་ཀྱི་བསྡད་ན་ཡོང་གི་མ་རེད་ཞེས་ནས་ཚེ་འདི་ལ་ཉེས་དམིགས་དེ་འདྲ་བསྟན། མི་ཚེ་དཀའ་ལས་ཀྱི་ནང་ལ་སྐྱེལ་ཁྱེར་གྱི་རེད་ཞེས་བཤད། འོ་ད་དེ་འདྲ་གི་གཅིག་བྱས། ཨ་ནི་ང་ཚོ་ནང་སྔ་མ་དེ་འདྲ་འདུག་བ། ཁྱེད་རང་རྣམ་པ་ཕལ་ཆེར་རྒྱུས་ཡོད་རེད་ཞེས་ནས་ཉམས་མྱོང་ཡོད་རེད་བ་ད། སྤུ་གུ་ལ་གཅིག་འགན་འཁྱེར་དགོས་རེད་པས་ཟེར་ན་འཁྱེར་དགོས་རེད། ང་ཚོ་མི་སྤུ་གུ་ཕ་མ་རེད། སྤུ་གུ་དེ་སོ་སོའི་ཤ་ནས་བཅད་འཇོག་གི་སྤུ་གུ་རེད། འགན་འཁྱེར་དགོས་རེད། ཕ་མས་སྤུ་གུ་འགན་མ་འཁྱེར་བ་ནི་ལས་འབྲས་ལས་འགྲོ་གི་མ་རེད། སྤུ་གུ་གཉིས་ཀའི་གཅིག་རེད། སྤུ་གུ་མདུན་ལམ་གྱི་ཐོག་ལ་ཡ། ཡིན་ན་ཡང་འགན་མ་འཁྱེར་དགོས་ཀྱི་ཤིག་གི་དོན་དག་རྒྱུན་ནས་མེད་འགྱོ་དེ་འདྲ་ལ་ཡ་སེམས་ཁྲལ་བྱེད་ཀྱི་འདུག་དེ་སོ་སོ་དཀའ་ལས་ཁག་ར་མ་གཏོགས་ཆོག་འདུག་གས། སེམས་ཁྲལ་དེ་གཅིག་ཡིན་ལུགས་ཚུལ་མཐུན་ཅིག་དང་འགྲོ་སྟངས་ཡོད་ཚད་ཅིག་གི་སྟེང་ནས་རྒྱག་གི་བསྡད་ན་ད་ཆག་པོ་ཤོར་བ། ཆོ་རྒྱུན་ནས་མེད་མགོ་ནག་མ་ཉལ་ཁ་ལ་མ་ཁུ་ཏུ་ལས་ཁོ་ལྟོ་ཟས་ཨེ་ཡོད་ཟེར་སྙིགས་སུ་འདྲེ། ཆོ་མེད་འགྱོ་དང་ཁོ་ལྟོ་ཟས་རེད་ལྟོ་གང་ཅི་བསྡད་ཡིན་མ་རེད། དེ་འདྲས་དེ་མི་ཆེན་པོ་རེད་ནི་གུ་གྱོན་རྒྱག་ཐུབ་དགོས་ལྟོ་ནི་ཟ་ཤིང་དེ་འདྲའི་སེམས་ཁྲལ་བརྒྱབ་ན་ཆོ་རྒྱུན་ནས་རེད་དེ། ད་ང་རང་ཚོ་སྐྱེ་བ་སྔ་མའི་ལས་ཟེར་ན་ཡང་འདྲ། སོ་སོའི་ཞེན་ཁོག་དབང་གི་ཆགས་ཞེན་གྱི་དབང་ད་དེ་ཡག་གི་ག་གལ་ཆེན་མ་རེད་ད། དེ་ཨ་མའི་བརྩེ་དུང་མ་རེད། ཨ་མའི་ཤ་ཚ་མ་རེད། ཨ་མའི་ཞེན་ཁོག་རེད། ཨ་མའི་འདོད་ཆགས་རེད། དེ་ནོར་དེ་ཟེར་ཡོད་ད། ད་ལྟ་དེ་སྤྱོད་འཇུག་གི་མི་དེ་ནོར་དེ་ཡོད་རེད་གསུངས་པ་རེད། ད་གིན་ལབ་སོང་ང་། ཐལ་དྲགས་ནས་རྒྱུ་ནི་དཔེ་ཞེ་པོ་ཅིག་ཚད་ལས་བརྒལ་བའི་ཞེན་ཁོག་དང་ཚད་ལས་བརྒལ་བའི་ཤ་ཚ་ཡིན་མདོག་མདོག་བྱས་ནས་བྱེད་ཀྱི་འདུག་ཡ། དེ་སོ་སོ་རག་དོང་ནང་འཛུལ་གྱི་ཡོད་རེད། སོ་སོ་མ་སྐྱིད་པ་བཟོ་ར་རེད། ཨ་ནི་གང་ལྟར་ང་ཚོ་ནས་འགན་དེ་ཤུགས་ཆེ་ཡིན་པའི་ཁུ་ཐུག་ལས་དུ་དང་ཨ་ནི་ཨ་ར་མ་བསྟན་པའི་སོར་ཆགས། ཨ་ནི་ཨ་ར་མ་བསྟན་པའི་གནས་ཚུལ་གྱི་སོར་ཆགས་ཡིན་པའི་ཁུ་ཐུག་ལ་ཡང་སྤུ་གུ་ལ་ཁ་བ་ཅིག་བསྐྱལ། ཨ་ནི་གང་ལྟར་ང་ཚོ་ནས་སྤུ་གུའི་སུན་ཕྱི་པོ་དེ་འདི་ལ་ཁ་བ་ཅིག་དགོས་བསམ་ས་རེད། འདི་ཨ་མ་ནི་སྨྱོན་མའི་སུ་འདུག་བསམ་ཡ་ཞིག་དེ་དངོས་གནས་རེད། ད་འགན་མ་འཁྱེར་ཁུལ་གྱི་དངོས་གནས་འཁྱེར་རྒྱུ་ཡོད་མ་རེད། ཤོར་རྒྱུ་ནི་ཡོད་མ་རེད། ཡང་འཁྱེར་དགོས་ས་དེ་འདྲ་ལས་མ་འཁྱེར་བ་བསྡད་བྱས་དེ་འདྲའི་བྱེད་རྒྱུ་ཡོད་མ་རེད། ཐལ་དྲགས་ན་ང་ཚོ་མ་སྐྱིད་པ་རེད་ད། ཨ་ནི་སོ་སོ་མ་སྐྱིད་པ་བཟོས། གོ་ལ་མོ་སེམས་ཁྲལ་རེད་བྱས། སོ་སོ་རོགས་པ་དེ་མ་སྐྱིད་པ་བཟོས། དེ་ཚ་གི་ཚི་གི་རེད་བྱས་སེམས་ཁྲལ་རེད་བྱས་ཅིག་བྱས་དུས་ཁོ་དེ་ལྷོད་ལྷོད་རེད་བྱས་བསྡད་ཤིང་ཁོ་མ་སྐྱིད་པ་བཟོས། དེ་ཚ་གི་ཚི་གི་ཞིག་མཉམ་དུ་ཡ་བཟོས་བྱས། ཆོ་རྒྱུ་ནི་མི་འདུག་དེ་ང་ཚོ་གཏམ་ལ་ཡོད་པ་དེ་རེད། ཚ་གི་ཚི་གི་དེ་ལ་བདེ་བ་མེད། དེའི་རོགས་པ་དེ་ལ་བདེ་བ་མེད་ཟེར་འོ་དེ་རེད། མི་ཚ་གི་ཚི་གི་དེ་ལ་བདེ་སྐྱིད་རྒྱུ་ནི་ཡོད་མ་རེད། ད་མི་ཚ་གི་ཚི་གི་བྱེད་མཁན་དེ་ཁྲིད་དེ་སྡོད་ད་སོ་སོ་ལ་བདེ་སྐྱིད་ཡོད་མ་རེད། དཔེ་རྒྱུ་ནས་ཅིག་ཟུག་རེད་ཡ། དཔེ་གྱང་ཡོད་ཉེར་ཞིབ་ཅིག་ཅིག་ཡར་ལངས་ཚེ་དེ་མ་གཏོགས་འབྲེལ་བ་མེད་འཇོག་སུ་བཟོད་དགོས་རེད་པ། དེ་རེད། ཆོ་རྒྱུ་ནི་ཡོད་མ་རེད། ད་འདི་ཧ་ཅང་ཐལ་དྲགས་ནས་ཚད་ལས་བརྒལ་བའི་ཅིག་དགའ་སྣང་དང་ཤ་ཚ་ཡིན་མདོག་མདོག་ཞིག་ཞེན་ཁོག་དེ་དེ་བྱེད་ཀྱི་མ་སྡོད་ཞེས་ནས། འོ་ད་འདི་ད་རེས་ང་ཚོ་སྤྱོད་འཇུག་ནང་ལ་བཤད་དེ་འཇོག་གི་བདེན་འཛིན་ཡིན་ཟེར། འོ་དེ་ཡིན་ད། ཅིག་ང་ཚོ་ཁྱིམ་པ་ཚོ་དང་དད་ལྡན་པ་ཚོས་ངོས་འཛིན་བྱེད་ཐུབ་ཡག་གི་བདེན་འཛིན་ཟེར། འོ་དེ་ཡིན་ད། ད་ད་ག་ནས་ཤི་མ་དགའ་བར་ཅིག་ཅིག་ཡོད་ན་ཚད་ལས་བརྒལ་བའི་མ་དགའ་བ་བྱེད་དུས་ཆོ་རྒྱུ་ནི་ཡོད་མ་རེད། ང་ཚོའི་འཚོ་བ་ནང་ལ་ཡང་མི་འཆམ་པ་ཡོང་གི་རེད། མ་འཆམ་པ་ཡོང་། ད་འདི་ལྟ་ཁོ་དངོས་ཡོད་གནས་ཚུལ་རེད་ཤི་རེད། འཛམ་བུ་གླིང་གི་ས་ཆ་གང་ག་དེ་འདྲ་རེད། གང་ག་ངའི་གྲོགས་པོར་གྱུར་ཟེར་དེ་ཡོང་གི་མ་རེད། གང་ག་ངའི་དགྲ་ཆགས་ཟེར་དེ་ཡོང་གི་མ་རེད། ཁ་ཤས་ཁ་ཤས་ང་དང་མ་འཆམ་པ་ཕལ་ཆེར་ཡོང་མདོག་ཁ་པོ་རེད། ད་འདི་འདྲ་ཡོང་དུས་སླེབས་ཡོང་དུས་ད་ལྟ་དཔེ་ཚད་ལས་བརྒལ་བའི་ཅིག་མ་དགའ་བར་བྱེད་ཀྱི་བསྡད་བྱས། ཁོ་གཅིག་མཐོང་སོང་ན་ཉི་མ་ལྔ་དྲུག་གཉིད་ཡས་འཐོར་དུ་ཡག་སོང་རེད། དེ་འདྲའི་ད་ཆོ་མེད་རྒྱུ་ར་རེད་པ། ཁོ་ནི་ཁོ་རེ་ལྟོ་ཟ་གི་ཡོད་རེད། ཁོ་རེ་ལས་ཀ་བྱེད་ཀྱི་ཡོད་རེད། མི་སྣང་གྲགས་ཅི་ཡང་མ་རེད། ཁྱེད་རེ་བསྡད་ཚུར་ཆོག་དེ་མ་སྐྱིད་པ་རེད་ཆེ་ཆེ། དེ་སྡེ་པ་གཞུང་ལ་རྨོངས་འཕྲོས་པ་དང་གཅིག་པ་རེད། ཆོ་རྒྱུ་ནི་ཡོད་མ་རེད། ཁྱེད་རུ་སྡིག་པ་བསགས་རོགས་རེད་ཞེས་མ་གཏོགས་ཆོ་ཡོད་མ་རེད་ད། འོ་ད་དེ་འདྲའི་གི་དཔེ་ཚད་ལས་བརྒལ་བའི་ཅིག་ད་ཤུགས་ཆེན་པོ་ཅིག་གི་བསྡད་འདུག་འོ་དེ་ཉིད་བདེན་འཛིན་ཡིན་ཟེར། འོ་དེ་ཡིན་ད། བདེ་འགྲོར་ཡང་དང་ཡང་འོངས་ཏེ། བདེ་བ་མང་པོ་སྤྱད་བྱས་ནས། ཤི་བས་ངན་སོང་སྡུག་བསྔལ་ནི། ཡུན་རིང་མི་བཟད་ཉམས་སུ་ལྷུང་། ད་བདེ་འགྲོ་ལ་ཡང་ད་ལྟ་ཁྱུག་ཙིར་ཞིག་ཅིག་བླ་མ་དགེ་བའི་བཤེས་གཉེན་བཀའ་དྲིན་ལ་བརྟེན་ཅིག་སླེབས་ཡོད་རེད། མི་ལུས་ཤིག་ཐོབ་ཀྱི་ཡོད་རེད། རེད་དེ་སེམས་ཀྱི་ནང་སྦུག་སྦུག་ཡིན་མཁན། ཨ་ནི་རང་གཅེས་པར་འཛིན་པའི་གཅེས་འཛིན་དེ་དང་བདག་འཛིན་གཉིས་པོ་དེ་གྲུ་བཞི་ལིང་ལིང་ཟེར་ནས་ཁོ་གཉིས་གཉིས་སེམས་ཁྲལ་ཉག་ང་བར་དོ་དེ་ཙམ་མེད་པ་ཞིག་གི་སྟེང་ནས་ལྷོད་ཤིག་གིས་རྐང་རྐྱང་ལག་རྐྱང་བྱས་ནས་བསྡད་ཡག་ཅིག་སྟེང་ནས་སྟོབས་འབྱོར་མངའ་ཐང་རྒྱས་པའི་རྒྱལ་ཁབ་ནང་བཞིན་བྱས་ནས་ཕ་གིར་བསྡད་ཤོག་སུ་ཆགས། ཨ་ནི་ང་ཚོ་གདོང་ཅིག་ཆོས་རེ་ཅེས་ཞིབ་ཞིག་གི་ལྟོས་ཡོད་ཨ། གནོད་རྩིས་ལས་ཡོད་མ་རེད། གནོད་འགྲོ་ལས་ཡོད་མ་རེད། གནོད་རྒྱུ་ཕར་བཞག་ནས་ཆུ་ཚོད་24ཆ་ཚང་ལོག་སྐད་ཆ་བཤད་ཚད་བསམ་བློ་བཏང་ཚད་ལས་ཀ་བྱེད་ཚད་ལོག་གང་ག་རང་གཅེས་པར་འཛིན་པའི་གཅེས་འཛིན་དང་བདག་འཛིན་གྱི་ཨབ་ཕྲུག་འདྲ་པར་ཆགས། ཨབ་ཕྲུག་གི་ནང་ནས་ཀྱང་ག་དང་གོ་ཆོད། ཁོའི་དཔེ་བཀའ་རྒྱ་ཆེར་བསྒྲགས་དང་བཀའ་གསུང་ཅི་སྒྲུབ་ཞུ་མཁན་གྱི་དེ་འདྲ་གི་ཨབ་ཕྲུག་ཆགས་ཤིང་། དེ་འདྲ་ཅིག་གི་ཐོག་ནས་ལས་འདྲ་མ་འདྲ་མང་པོ་ཞེ་པོ་ཅིག་བསགས་ཡོང་དུས་ད་མི་ལུས་ལ་ཡང་སླེབས་བསྡད་ཡོད་རེད། བླ་མ་དགེ་བའི་བཤེས་གཉེན་དང་མཇལ་བསྡད་ཡོད་རེད། སླེབས་བསྡད་ཡོད་རེད་དེ། བདེ་འགྲོར་ཡང་དང་ཡང་དུ་བདེ་བ་མང་པོ་སྤྱད་བྱས་ནས་ཤི་ནས་ངན་སོང་སྡུག་བསྔལ་ནི། ཡུན་རིང་མི་བཟད་ཉམས་སུ་ལྷུང་། ཤི་ཚར་སོང་ན་སྐྱེ་བ་ཕྱི་མ་དམྱལ་བ་ལ་མ་གཏོགས་འགྲོ་ས་ཡོད་མ་རེད་ད་ཟེར། ད་ང་ཚོ་དགོངས་པ་བཞེས་ཨ། ཁོག་པའི་ནང་ལ་གཅིག་ཊི་བི་ན་ཚ་སུ་རེད་ད། ཀེན་སར་ན་ཚ་སུ་སྡུག་ཅག་ཞེ་པོ་ཅིག་ཡོད་ན། གློ་ཚད་རེད་བ། གློ་ཚད་ཀྱི་ན་ཚ་སྡུག་ཅག་ཞེ་པོ་ཅིག་ཨ་ནི་ཀེན་སར་ན་ཚ་ཁོ་སྐྲན་སུ་སྡུག་ཅག་ཞེ་པོ་ཅིག་ཡོད་ན། ཁོ་གཅིག་ད་ལྟ་ན་ཚ་བཏང་གི་མི་འདུག་ནས་བློ་མ་བདེ་ཤི་ཤི་ཤི་ནས་སྡོད་ཀྱིན་འདུག་བ། ཨོ་ད་ང་གཟབ་གཟབ་མ་བྱས་ན་ང་འཁྱག་པ་ནི་དེ་ན་མོ་ངས་ངའི་ཁོག་པ་ནང་དེ་འདྲ་ཞིག་འདུག་ས་དེ་འདྲ་ཞིག་འདུག་ས། ཁོ་བློ་བདེ་པོ་ཞིག་ལྷོད་ལྷོད་ཞིག་སྡོད་ཡ་སྐབས་ཅི་ཡོད་མ་རེད། ད་ག་ནང་བཞིན་ང་ཚོ་སྙིང་གི་སྦུག་སྦུག་ཡི་གེ་སྐྲན་སྐྲན་རྐྱང་ཚེ་རབས་ཐམས་ཅད་ཀྱི་སྐྲན། རང་གཅེས་པར་འཛིན་པའི་གཅེས་འཛིན་དང་གང་ཟག་གི་བདག་འཛིན་གཉིས། ད་ལྟ་ང་ཚོ་གོང་ལ་བཤད་ཞུ་ཡག་གི་བདེན་པར་འཛིན་པའི་བདེན་འཛིན་ཡིན་ས། སྣང་གནས་ཐུན་མོང་འཛིན་པའི་འཛིན་པ་ས་སྐྲན་དེ་གཉིས་གཉིས་ཡི་གེ་སྙིང་གི་སྦུག་གི་ཡི་གེ་ལྷོད་ལྷོད་བྱས་བསྡད་ཤོག་རེད། མྱ་ངམ་བག་ཚ་མེད་པ་བྱས་ཁོ་དཔེ་ཉིན་མཚན་ཁོམ་ཡོད་དུས་རྐང་རྐྱང་ལག་རྐྱང་བྱས་ནས་གཉིད་ཁུག་བྱས་བསྡད་ཤོག་དེ་ཚོ་ད་ང་ཚོ་ལྷོད་ལྷོད་བྱས་སྡོད་ཡག་གི་དུས་ཚོད་འདུག་གས། ད་ལྟ་ཅིག་ཁོས་ཅིག་ང་ཚོ་ཕུང་ལ་མ་བཞག་ན་ཡང་ང་ཚོ་གཡང་ལ་མ་གཡུག་ན་ཉི་མ་གཅིག་ཁོས་གཡང་ལ་གཡུག་རྒྱུ་ཡིན་པ་གཏན་འཁེལ་འདུག་བ། ང་ད་ལྟ་ན་གི་མི་འདུག་སུ་ལབ་པས་འགྲིག་གི་མི་འདུག་ག་ད་ལྟ་ན་གི་མི་འདུག་ནས་ངའི་ཁོག་པ་ནང་ལ་ཡང་ཡག་པོ་ཞིག་རྒྱུ་ནི་ཡོང་མ་ན་ཚ་འདི་ཞིག་ཡོད་པ་ཡིན་ན་ད་གཟབ་གཟབ་མ་བྱས་ན་ཡག་པོ་རྒྱུ་ནི་མེད་པ། ང་ཤི་གི་རེད་ད་ཟེར་སྐད་ཆ་དེ་རེད་བ། ད་ང་ཚོ་འཁོར་བ་ན་ཡོད་ཀྱི་བདག་འཛིན་རང་གཅེས་པར་འཛིན་པའི་གཅེས་འཛིན། ཨ་ནི་ལྷག་པར་དུ་ཆུང་ཆུང་སྒང་ནས་ཕ་མའི་ཁ་ཏ་བཀོད་པའི་སོང་ཟེར་ན་ཡང་འདྲ། སྐྱེ་བ་སྔ་མའི་གོམས་པའི་སྟོབས་ཀྱིས་ཟེར་ན་ཡང་འདྲ། རང་ཉིད་ལ་རང་མཐོང་ཆེན་པོ་ཞེ་པོ་ཅིག་ཆགས། རང་མཐོང་ཆེན་པོ་ཞེ་པོ་ཅིག་མིའི་ཐོག་ཚིག་གཅིག་གཉིས་བཤད་ལབ་ས་མེད་པ་འདྲ་བོ་ཆགས། དེའི་ནང་ནས་ཀྱང་ང་ཚོས་ད་ལྟ་བར་དུ་གཅིག་ཆོས་བཤད་ཤོག་གསུང་ཆོས་ཉན་ཤོག་རྩེ་སྐོར་གླིང་སྐོར་རྒྱབ་ཤོག་མཎྜལ་བསགས་ཤོག་དེ་གས་ཉོན་མོངས་པའི་གཉེན་པོ་ལ་འགྲོ་རྒྱུ་ཕར་ཕྱིན། ཉོན་མོངས་པའི་གྲོགས་ལ་ཕྱིན། ཉོན་མོངས་པའི་གྲོགས་རང་ལ་ཕྱིན་བྱས། ཁོ་གཅིག་ང་རྒྱལ་འཕེལ་ཡག་གི་རྒྱུ་སོར་ཅིག་ངས་ཞེ་པོ་བྱས་ཤོག་ངས་ཅིག་ཅིག་བྱས་ཤོག་མང་མང་བྱས་ཤོག་བྱས་ནས་དེ་འདྲའི་གི་རྒྱུ་ལ་ཕྱིན་བྱས། ད་ཁྱད་མཚར་ཞེ་པོ་ཅིག་ཆགས་སོང་བ། འཁོར་བ་ན་ཡོད་ཀྱི་སྐྲན་སྡུག་ཅག་ཞེ་པོ་ཅིག་ཞུགས་བསྡད་ཡོད་རེད། ད་ལྟ་བར་དུ་སྨན་ཁང་བསྟེན་པ་རེད། སྨན་ཟས་པ་རེད་དེ། སྨན་འདི་གིས་གང་ག་སྐྲན་ལ་གནོད་ཡག་བྱས་བྱས་སྐྲན་མེད་པ་བཟོ་ཡག་ཐབས་ཤེས་འགྲོ་རྒྱུ་ཕར་བཞག་བྱས། ཁོ་པའི་སྐྲན་གྱི་གྲོགས་ལ་ཕྱིན་བྱས། ཁོ་ཇི་ཙམ་ཟས་པ་དེ་ཙམ་གྱིས་སྐྲན་དེ་ཆེར་ཆེར་འགྲོ་ཡག་བཟོ་ཆགས། ད་ང་ཚོ་དཔེ་བསགས་སོང་བ། ཐབས་ཤེས་ཆ་ཚང་རྫོགས་སོང་། གཅིག་ཉམས་ལེན་བྱེད་ཤོག་ད་བྱེད་ཤོག་གི་ཆོས་དེ་ཉོན་མོངས་སྐྱེ་ཡག་གྲོགས་ལ་ཕྱིན་ནས། ང་རྒྱལ་སྐྱེ་ཡག་སྤོབས་པ་སྐྱེ་ཡག་མིའི་དཀྱིལ་ལ་བྱས་ཤོག་ཟེར་ཕི་ཏོ་བྱེད་ཡག་རྒྱ་ནག་མ་གཅིག་པ་ལགས་ཨ་མ་ལགས་འདྲ་དང་བུ་བུ་མོ་འདྲ་ཁ་ཅིག་ཕི་ཏོ་ཞེ་པོ་ཅིག་བྱེད་བསྡད་འདུག་བ། ཏོག་ཙམ་བྱས་ཤོག་དེ་ག་ཐེ་སི་པི་སི་གཏོར་ནས་ངས་ཅིག་ཅིག་བྱས་ཤོག་ངས་མང་མང་བྱས་ཤོག་ཟེར་ནས་མིའི་དཀྱིལ་ལ་བྱས་ལོ་ཤེས་ལོ་བྱས་ཡུལ་ཤེས་ལོ་ཤེས་བསྟན། དེ་ག་གང་ག་ཚར་སོང་། གང་ག་འཕྲོ་བརླག་བཏང་སོང་། དེ་དག་དངོས་གནས་ཡག་པོ་ཞིག་བསམ་བཏང་ཉིན་ནས་ང་ཚོའི་གནས་བབ་དེ་ད་ལྟ་སྐྱོ་པོ་ཅིག་ག་ནས་སླེབས་བསྡད་ཡོད་ད། སྦོམ་པོ་བྱས་བྱས་དེ་འདྲའི་གི་གནས་སྟངས་ངམ་ད་ག་བ་ག་བ་སེམས་ཐག་སེམས་ཐག་ད་གཟབ་གཟབ་སིལ་སིལ་བྱས་མ་བྱས་ན་ད་ཡི་གེ་རང་གཅེས་པར་འཛིན་པའི་གཅེས་འཛིན་གྱི་མགོ་ལོག་སྐྱེ་ཆོག་ཆོག་ག་ནས་སླེབས་བསྡད་ཡོད་རེད། ད་ཤི་སོང་ན་དམྱལ་བ་ལ་མ་གཏོགས་འགྲོ་ས་མེད་པ་ལྟ་བུར་ཆགས་པ་རེད་གསུངས་པ་རེད། ད་དེ་ནས་མ་སྤྱིར་གྱི་ཉེས་དམིགས་དེ་འདྲ། སྲིད་པ་ན་ནི་གཡང་ས་མང་། དེ་ནི་དེ་ཉིད་མིན་འདི་འདྲ། དེར་ཡང་ཕན་ཚུན་འགལ་བས་ན། སྲིད་ན་དེ་ཉིད་འདི་འདྲ་མེད། ད་སྲིད་པ་ཟེར་དུས་འཁོར་བ་ཟེར། འཁོར་བ་ཟེར་ཡག་དེ་ཁྱིམ་ཚང་ཟིན་པ་གཅིག་པོ་ལ་འཁོར་བ་ཟེར་གྱི་མ་རེད་ད། ང་ཚོ་གྲྭ་བ་ལ་དེ་གའི་འཁོར་བ་གནས་བསྡད་ཡོད་རེད། འཁོར་བ་ཟེར་ཡག་དེ་ལས་དང་ཉོན་མོངས་ཀྱི་དབང་གིས་སྡུག་བསྔལ་གྱི་ཁུར་པོ། སྡུག་བསྔལ་གྱི་རྡོག་ཁྲེས་དེ་མི་སུ་གང་གའི་རྒྱུད་ལ་ཡོད་རེད། ངས་ཁྱེད་ཞུས་སོང་ང་། ད་ལྟའི་གནས་སྐབས་ལ་ཡང་འཛམ་གླིང་འདི་སྒང་གི་མི་གྲངས་གྲངས་ཀ་རྒྱག་ཡིན་པའི་ཁ་ཐུག་ལེན་འདོད་དོ། དུང་ཕྱུར་67ལྷག་ཙམ་ཞིག་ཡོད་རེད། ད་འདི་འཛམ་གླིང་ཤར་ནུབ་ཀྱི་རྒྱལ་ཁབ་གང་གའི་ནང་གི་མི་གྲངས་འདི་གའི་ཚུར་གྲངས་ཀ་རྒྱག་ཡིན་པའི་ཁ་ཐུག་ལ་ཡང་ད་ལྟའི་གནས་སྐབས་ལ་འཛམ་བུ་གླིང་འདི་སྒང་ལ་ཡང་མི་འབོར་དུང་ཕྱུར་67ལྷག་ཙམ་ཞིག་ཡོད་ཟེར་གྱི་རེད། དེའི་དཀྱིལ་ལ་ང་ཚོས་མཛུབ་གུ་བཙུགས་ད། མི་འདི་ལ་སེམས་ཁྲལ་ཡོད་མ་རེད། མི་འདི་ལ་དཀའ་ངལ་ཡོད་མ་རེད། མི་འདི་ལ་སྡུག་བསྔལ་ཡོད་མ་རེད་ཟེར་མཛུབ་གུ་བཙུགས་ག་བཅུག་ད། སུ་གཅིག་ལ་བཙུགས་ས་ཡོད་མ་རེད་ད། ཁ་སུས་དེ་གོས་ལོག་གོན་སྟངས་རེད། སྐད་ཆ་ཤོད་སྟངས་རེད། རྣམ་འགྱུར་སྟོན་སྟངས་རེད། དེ་འདྲས་ཀྱི་ཐོག་ནས་གྲྭ་ཆགས་མདོག་ཁ་པོ་ཡིན་མདོག་ཁ་པོ། སྡུག་བསྔལ་མེད་མདོག་ཁ་པོ། སྣང་བ་སྐྱིད་མདོག་ཁ་པོ། སུ་ཡིན་ནའི་ལས་ཡོད་རེད། གྲྭ་ཆགས་པོ་སུ་ཡིན་ནའི་ལས་ཤེས་ཀྱི་རེད་པ། ཡིན་ནའི་ལས་ཡག་པོ་བྱས་ཕར་བསྒྲིལ་བྱས་གཅིག་བྱས་ད་སྡུག་སྐད་རྒྱག་མཁན་རྐྱང་རྐྱང་མ་གཏོགས། ང་གཅིག་བྱས་སོང་། ང་གཉིས་བྱས་སོང་། ཡང་ན་ནི་འཚོ་བ་དཀའ་ངལ་གྱི་སྡུག་བསྔལ། འཚོ་བ་དྭངས་མ་དག་གི་སྡུག་བསྔལ། ཡང་ན་ནི་འཆམ་མ་འཆམ་གྱི་སྡུག་བསྔལ། ཡང་ན་ནི་འཆམ་མ་འཆམ་མེད་པ་བྱས། འཚོ་བ་དཀའ་ངལ་ཁེ་ཁེ་མེད་ནི་ནད་ན་ཚ་གི་སྡུག་བསྔལ། ད་ཡང་ནད་ན་ཚ་མེད་པ་བྱས། འཚོ་བའི་དཀའ་ངལ་མེད་པ་བྱས། ཡང་འགྲན་རྩོད་འདྲ་མ་འདྲ་འཕྲད་བྱས། ཁ་གཏད་འདྲ་མ་འདྲ་འཕྲད་བྱས། དེ་འདྲའི་གི་ཐོག་ནས་སེམས་མ་སྐྱིད་པ་ཆགས། ད་རྙོག་དྲ་ཞེ་པོ་འདུག་ག་ད་ལྟ་འཛམ་བུ་གླིང་འདིའི་སྒང་ལ་ཡང་མི་གཅིག་ལ་མཛུབ་གུ་བཙུགས་བྱས་མི་འདི། ད་ལྟ་ང་ཚོ་ནུབ་ཕྱོགས་པའི་མི་ལ་མཛུབ་གུ་བཙུགས་ཀྱི་ནས་འདྲ། གོ་ས་ཚོ་ལ་མཛུབ་གུ་བཙུགས་ཀྱི་ནས་འདྲ། ང་ཚོ་ཡང་ཨེ་ཤ་ཡ་ངོགས་ཀྱི་མི་ལ་མཛུབ་གུ་བཙུགས་ཀྱི་ནས་འདྲ། ང་ཚོ་བོད་པ་ལ་མཛུབ་གུ་བཙུགས་ཀྱི་ནས་འདྲ། མི་འདི་ལ་དཀའ་ངལ་ཡོད་མ་རེད་ད། མི་འདི་ལ་སེམས་ཁྲལ་ཡོད་མ་རེད་ད་ཟེར། མི་སུ་གང་མི་འདུག་ག་གང་ག་སྡུག་སྐད་རྒྱག་མཁན་རྐྱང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 ་དེ་འདྲ་རེད་འདུག་ད་རྩ་བའི་རང་བཞིན་དེ་ང་ཚོ་ཨ་མའི་ཁོག་པ་ནས་མར་སྐྱེས་ཡོང་དུས་ནས་ན་རྒྱུ་ཡིན་རྒྱུ། འཚོ་རྒྱུ་ཡིན་རྒྱུ། ཤི་རྒྱུ་ཡིན་རྒྱུ། དེ་འདྲ་གི་རང་བཞིན་ལ་སྐྱེས་བསྡད་ཡོད་རེད། ན་རྒྱུ་རྩ་བ་ཉིད་ནས་མེད་རྒྱུ་གི་མི་ཞིག་ལ་སྐྱེས་བསྡད་ཡོད་མ་རེད་ད། དང་པོ་སྐྱེས་ཡོང་དུས་ནས་ང་ཚོའི་གཞི་མ་དེ་གཟུགས་པོ་དང་བཅས་པ་གང་གའི་རང་བཞིན་དེ་ན་ཡིན་རྒྱུ་ཚ་ཡིན་རྒྱུ། གང་ཚ་གང་ཚ་ནས་ཕར་ཚུར་ཕར་ཚུར་ཤི་སོང་ནས་ཤི་འགྲོ་མཁན་ལྡོག་འགྲོ་མཁན་དེ་འདྲ་གི་རང་བཞིན་རེད། ད་དེ་ཡིན་པའི་སྟེང་དུ་ག་རེ་ཡོད་ཟེར་ན་སྲིད་པ་ལ་གཡང་ས་མང་པོ་ཡོད་རེད། འཆམ་མ་འཆམ་གྱི་སྡུག་བསྔལ་ཀར་ཀར་སོ་སོས་ཕར་གནོད་མ་བྱས་ནས་མིས་ཚུར་ཆེད་མངགས་གནོད་སྐྱེལ་མཁན་བཟོ་བྱས་བྱས་ཡང་དཀའ་ངལ་འཕྲད་བྱས་དཀའ་ངལ་ཞེ་དྲག་རེད། ཆོས་ཅིག་བྱས་ཡོད་མེད་ཁ་ཐུག་ལས་དོ་གནས་ཚུལ་འདྲ་མ་འདྲ་འཕྲད་བྱས་ཆོས་བྱེད་གོ་སྐབས་ཤོར་བསྡད་ཡོད་ས་རེད། ད་ཡང་ཆོས་ཅིག་བྱེད་འདོད་ཤུགས་ཆེ་ལངས་འདོད་ནི་ལ་ཁྱིམ་ཚང་གི་ཆ་རྐྱེན་རེད། ནང་མི་ཚོས་ཅིག་ཁས་ལེན་རེད། དེ་འདྲའི་གི་ཐོག་ནས་ཏག་ཏག་མ་བསྡད་པའི་བཟོ་བྱས་བྱས་ཡང་ཕ་གི་ཆོས་ལ་འགྲོ་མ་ཐུབ་ཡག་བཟོ་འདྲ། རྦད་དེ་རྙོག་དྲ་ཞེ་པོ་ཅིག་སྲིད་པ་ན་ནི་གཡང་ས་མང་ཞེས། གཡང་ས་སོ་སོའི་སྡུག་བསྔལ་རྙོག་དྲ་མང་པོ་རེད། དེ་ནི་འདི་ཉིད་མིན་འདི་འདྲ། ང་ཚོ་འཁོར་བ་ནང་ལ་བསྡད་བཞིན་པའི་ཁ་ཐུག་ལ་ཡང་ད་ལྟ་འདི་ང་ཚོ་སྤྱོད་འཇུག་ཆེན་མོའི་ཁྲིད་ཞུས། ལེའུ་དགུ་པའི་ཁྲིད་མར་ཞུས། སྟོང་པ་རྟེན་འབྱུང་དང་བདག་ཆད་པ་སྟོང་གཞི་བྱང་ཆུབ་ཀྱི་སེམས། དེ་འདྲའི་གི་སྐོར་གྱི་སྐད་ཆ་བཤད་དུས་འདི་རྟག་པར་ཞིག་ཡོང་མ་རེད། དེ་ནི་འདི་ཉིད་མིན། འཁོར་བ་ལ་གནས་པའི་རིང་འདི་ལ་ཡང་ད་ལྟ་ནང་བཞིན་གྱི་བསྐལ་པ་བཟང་པོ། ད་ལྟ་རྒན་ལགས་ཡིན་ནའི་ལས་ལོ་30བྱས། ཆུ་ཚོད་12དང་ཕྱེད་ཀ་ནས་ཆུ་ཚོད་5དང་ཕྱེད་ཀ་དྲུག་པ་བདུན་པ་བར་དུ་བཤད་བཤད་ནས་ལས་མིག་པ་ཟ་གི་ནི་ཡོད་མ་རེད། དཀའ་ལས་ཁག་གི་ནི་ཡོད་མ་རེད། ག་གེ་མི་འདུག་བ། རྒན་ལགས་ཡང་ལོ་30བྱས། ག་དེ་བཤད་ནས་ལས་བཤད་ཐུབ་ངེས་རེད་བྱས། ཨ་ནི་བླ་མ་དཀོན་མཆོག་དང་མཆོག་གསུམ་དང་ང་རང་ཚོ་གཙོ་བོ་སྨོན་ལམ་གྱི་དེ་འདྲས་ཀྱི་བཀའ་དྲིན་ཅིག་དབང་གིས་མར་ཤོད་ཡག་འདི་གས་ཅིག་ཁ་ཐུག་ཁ་ཐུག་ལ་དྲན་ཡོད་ངེས་རེད་ཅིག་གི། ཨ་ནི་སོ་སོའི་གཟུགས་པོ་རེད་ཅིག་ག་ས་ག་ནས་ཆ་རྐྱེན་རེད་གང་ག་ཆ་ནས་གསུང་ཆོས་དེ་འགྲོ་ཐུབ་ཡག་ཅིག་དང་ཡི་གེ་འགྲོ་བའི་ནང་ལས་ཡི་གེ་སྡོད་ཐུབ་ཡག་རེད་ཤག་ཅེས་ད་ལྟ་ང་ཚོ་ཡག་པོ་འདུག་བ། ད་འདི་རྟག་པར་ཞིག་ཡོད་མ་རེད་ད། གང་ཚ་གང་ཚ་ནས་རྒན་ལགས་རྒས་འགྲོ་གི་རེད། ང་ཚོ་རྒས་འགྲོ་གི་རེད། དུས་ཚོད་ཡོད་དེ་འདྲ་ལ་སྡོད་འགྲོ་ཡིན་མིན་ཧ་གོ་ཡ་ཡོད་མ་རེད། རྩ་བ་ཉིད་ནས་ཧ་གོ་ཡ་ཡོད་མ་རེད། ད་རིང་ཕལ་ཆེར་འདི་འདྲ་ཉིད་པ་ད་རེས་ཙམ་ཞིག་བྱེད་རུང་ད་ཉིན་ང་ཚོ་སྐྱོ་ཡིན་པ། དད་པའི་རྟེན་ནི་ཡིད་བཞིན་ནོར་ལས་ལྷག་འདི་འདྲ་ཉིད་པ་ད་རེས་ཙམ་ཞིག་ཡིན་ཞེས་ནས་འདི་འདྲའི་སྟོད་ལུང་བྲག་ལ་གསུང་ཆོས་ཉན་བྱས་འདི་འདྲའི་བྱེད་ཡ་གོ་སྐབས་དེ་ད་རེས་ཙམ། ད་འདི་ནི་འདི་ཉིད་མིན། ད་འདི་འདྲ་ཅིག་ཁག་པོ་ཞེ་པོ་ཅིག་ད། སོ་སོའི་ལུས་པོའི་ཆ་རྐྱེན་འཛོམས། དཔལ་འབྱོར་གྱི་ཆ་རྐྱེན་འཛོམས། དུས་ཚོད་ཀྱི་ཆ་རྐྱེན་འཛོམས། དགེ་རྒན་གྱི་ཆ་རྐྱེན་འཛོམས། འདི་འདྲའི་གི་ཅིག་ཆ་རྐྱེན་གང་ག་འཛོམས་བསྡད་པའི་ཁ་ཐུག་གི་དུས་ཚོད་འདི་འདྲ་ཅིག་ད་ང་ཚོ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། དེ་ནས་འདིའི་ད་ནི་པཱ་ལགས་ཨ་མ་ལགས་ལོ་རྒན་པ་མང་པོ་ཞེ་པོ་ཅིག་ས་ནག་འདྲ་ཚོད་ཚོད་ལ་ཡོང་ཐུབ་ཐུབ་ཡོད་མེད་མི་ཤེས། གཅིག་བྱས་ན་ནི་གོམ་པ་རྒྱག་ཐུབ་ཐུབ་ཡོད་ན་མེད་ན། ཨ་ནི་ང་རང་ཚོ་འདི་གས་ཀྱི་དཀྱིལ་ནས་ད་ལྟ་ལོ་ཆུང་ཆུང་བྱས་ནས་དཔེ་བསྡད་ཤོར་ཏེ་གསང་སྔགས་གཅིག་བྱས་ནས་ད་ཚོད་དེ་ལ་ཁ་ཀྱོག་ཀྱོག་བྱས་ཟེར། ཡི་གེ་སྨན་རྩིས་ཁང་ནང་ལ་ཡང་སྨན་ཆུ་ཞིག་བླུགས་བྱས་སྡོད་འགྲོ་ཡིན་མིན་ཅི་ཤེས། ཁྱོན་ནས་ཤོད་ཐུབ་ཀྱི་མ་རེད། ཁྱོན་ནས་ཤོད་ཤེས་ཀྱི་མ་རེད་བ། མ་འོངས་པ་ན་ག་འདྲས་ཡོང་གི་ཡོད་དམ་མེད་སུ་གཅིག་གིས་ལབ་ཐུབ་ཀྱི་མ་རེད་ད། ཐ་ན་གཞན་པ་ཕར་བཞག་ནས་སང་ཉིན་ག་འདྲས་ཡོད་མེད་ཅེས་ང་ཚོ་ལབ་ཐུབ་ཀྱི་མ་རེད། ད་ཧམ་པ་རེ་ཅིག་བྱས་བྱས་ང་སང་ཉིན་30་ལ་ཡོང་ཉིན་ཡིན་ཟེར་ལབ་ཁ་བྱེད་ཀྱི་རེད་བ། དེ་ཧམ་པ་རེད། སང་ཉིན་ལབ་ཐུབ་ན་གནངས་ཡང་ལབ་ཐུབ། གནངས་ལབ་ཐུབ་ན་གཞེས་ལབ་ཐུབ་ཀྱི་རེད། དེ་བྱས་ན་ལོ་རྗེས་མ་དེ་ལབ་ཐུབ་ཀྱི་རེད་བ། དེ་བྱས་ན་དེ་ལས་མ་ལོ་མང་པོ་ཞིག་ལབ་ཐུབ་ཀྱི་འདུག་བ། ཁག་པོ་ཞེ་དྲག་རེད། ད་འདི་ད་ལྟ་དེ་འདྲའི་ནང་བཞིན་སྤྱིར་བཏང་ཁག་པོ་ཞེ་པོ་རེད་ད། ང་ཚོ་ཆ་མཚོན་ན་ལས་སྐབས་གཅིག་ལ་ཡང་སོ་སོའི་ལོ་ཆུང་ཆུང་བྱས་དཔེ་ཆ་དེ་གཅིག་བྱས་ན་ལས་རིག་པ་ཡག་པོ་ཡོད་པ་བྱས། དཔེར་ན། ངས་འདི་སྤྱོད་འཇུག་ལྟ་བུ་ཆ་མཚོན་ད་ངས་འབོར་ཤོག་ཤུགས་ཡོད་མ་རེད་ད། སྤྱོད་འཇུག་འདི་ལྟ་བུ་ཆ་མཚོན་པ་ན་རྒན་འབུམ་རིན་པོ་ཆེ་གི་ཁྲིད་ཡིན་པས། ད་ཚར་གཉིས་རེད། རྒན་ལགས་རིན་པོ་ཆེ་གཅིག་དང་རྒན་འབུམ་རིན་པོ་ཆེ་ཚར་གཅིག་བྱས་ཚར་གཉིས་ཞུས་པ་རེད། རྒན་འབུམ་རིན་པོ་ཆེ་གི་ཁྲིད་བསྡད་པའི་ཁ་ཐུག་ལ་ཡང་ཉི་མའི་གུང་ལ་ཁྲིད་ཞུས་དེ་གང་དགོང་དག་ཕ་གི་ཟིན། དེ་རིང་ཁྲིད་ཞུས་དེ་གི་དེ་རིང་ཟིན། སང་ཉིན་ཁྲིད་ཞུས་དེ་གི་སང་ཉིན་ཁྲིད་ཟིན་བྱས། གང་ལྟར་ཤོག་གུ་གཅིག་ཁྲིད་ཞུས་ན་གཉིས་ཁྲིད་ཞུས་ན་ཁ་དེ་གས་ཐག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 ་ལ་ཁ་ཐུག་ཁ་ཐུག་ཟིན་ཐུབ་ཀྱི་ཡོད་རེད། ད་ད་ལྟའི་གནས་སྐབས་ལ་གཅིག་ཟིན་ག་བཅུག་ད་དེ་གི་ཚེ་སེམས་ཐག་རེད་དོ། དེ་དུས་སྐལ་བ་བཟང་པོ་ཞེ་པོ་ཅིག་དགེ་རྒན་གཉིས་ཀ་ལ་བཞུགས་བསྡད་ཡོད་རེད། ཕ་མ་གཉིས་ཀ་ལ་བསྡད་བཞུགས་ཡོད་རེད། ཡག་པོ་འདུག་སྐལ་བ་བཟང་པོ་ཞེ་པོ་ཅིག་ད་ད་ལྟའི་གནས་སྐབས་ལ་རྒན་ལགས་རྣམ་པ་གཉིས་ཀ་ཡོད་མ་རེད། པཱ་ལགས་ཡོད་མ་རེད། ཨ་མ་ལགས་ཡོད་མ་རེད། སུ་གང་ཡོད་མ་རེད། ད་འདུག་སེ་རེད། ད་འདི་དུས་ཚོད་དེ་ཏག་ཏག་ཤེས་མི་འདུག་ཨ། ཏག་ཏག་ཤེས་རྩ་བ་ཉིད་མི་སྔོན་མ་རྒན་རིན་པོ་ཆེ་ཞེ་དྲག་གསུང་གི་ཡོད། དཔེ་ཆ་ལྟ་དགོས་ཡིན་ན་གཟབ་གཟབ་བྱས་ལྟོས་མ་གཏོགས་ཅིག་ང་ཚོ་སྤོབས་ཐོར་ད་ཧ། ཏག་ཏག་ཤེས་བསྡད་ཀྱི་མ་རེད། ད་དུང་སྐད་ཆ་དྲི་ཡ་ད་ཚོ་གཟབ་གཟབ་བྱེད་དགོས་ཡིན། ཡང་ད་ལྟ་དཔེ་ལྷོད་ལྷོད་བྱས་ཏེ་ཨ་ནི་ང་ཚོ་འདུག་སེ་ལབ་བརྒྱབ་ཚར་སོང་། ཨ་ནི་དཔེ་ཆ་བསམ་བློ་བཏང་སེམས་ཁྲལ་ཞིག་སྐྱེས་ཏེ་འདི་སྐྱག་རྫུན་རེད་ད་ཧ། ད་དོ་ག་རེ་བྱེད་དགོས་ནས་ད་ལྟ་ཀུན་ནས་བྱེད་མ་གཏོགས་ཅིག་གི་ཡོང་གི་མ་བཏང་ཞེས་ད་འདི་བདེན་པ་བདེན་ཡར་འདུག་ག་ད་ད་རིང་གི་སེམས་ནང་ག་ལ་ཡང་མ་ཅིག་བཤད་འགྲོ་བའི་ཁ་ཐུག་ནོར་གི་ཡོད་ནའི་ལས་སོ་སོ་རེད། འགྲིག་འགྲོ་གི་ཡོད་ནའི་ལས་སོ་སོ་རེད། སྐད་ཆ་དྲི་ས་སུ་གང་ཅིག་ཡོད་མ་རེད། ག་འདྲས་ཡིན་ན་མིན་ན་ཕར་གང་འདྲ་སུ་ལ་ད་ཚུལ་ཅི་འདྲ་ཟེར་ནི་རྐྱང་རྐྱང་མ་གཏོགས་ད་ང་ད་འགྲིག་གི་ཡོད་ནའི་མིན་ན་ལ་ད་མཆོང་རྒྱུ་རེད་མ་གཏོགས་ཐབས་ཤེས་ཅི་ཡང་མི་འདུག་ག་ད་འདི་དུས་ཚོད་འདི་འདྲ་ཞིག་ད་ཁག་པོ་ཞེ་པོ་ཅིག་རེད། དེ་ནི་འདི་ཉིད་མིན། འཁོར་བ་ནང་ལ་རྟག་པར་ཞིག་འདུག་བསྡད་ཀྱི་མ་རེད་ད། ཨ་ནི་ང་ཚོ་ཡང་དེ་རིང་བཤད་སང་ཉིན་བཤད་གནངས་བཤད་ཨ་ནི་ཚར་འགྲོ་གི་རེད་པ། ཉིན་ལྟར་བཞིན་དེ་ཚོང་ཡོད་མ་རེད་ད། ཉི་མ་དུས་ཚོད་ཡོད་རེད། ཨ་མས་ཁྱེད་རང་རྣམ་པས་མི་ཁྱིམ་ཚང་ཟིན་དེར་མི་ཉིན་ལྟར་བཞིན་དེ་ཡོང་ལོང་གོ་ཡོད་རེད། ཟེར་ད་དེ་ཁག་པོ་ཞེ་པོ་ཅིག་རེད། འདི་ནི་འདི་ཉིད་མིན་བཤད། ད་སོ་སོ་འཛོམས། བླ་མ་འཛོམས། དད་པ་འཛོམས། ཤེས་རབ་འཛོམས། སྡུག་རུས་འཛོམས། གང་ག་འཛོམས་བསྡད་པའི་ཁ་ཐུག་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། དེ་མི་འདུག་ག་ཨ་ནི་ང་ཚོ་ལོ་ནི་ཉི་མ་རེ་བཞིན་ནས་རྒས་འགྲོ་གི་ཡོད་རེད། གཟུགས་པོ་ནི་ཉི་མ་རེ་བཞིན་ནས་རྒས་འགྲོ་གི་ཡོད་རེད། ད་ལྟ་ཡོད་ན་ཡོད་པ་རེད། ད་ལྟ་མེད་ན་མེད་པ་རེད། འདི་ནི་འདི་ཉིད་མིན་འདི་འདྲ། དེ་ནས་ཡང་ཕན་ཚུན་སྐྱེ་བས་ན། ད་ལྟ་དེ་འདྲ་ཞིག་ཡོད་རེད་དེ། ད་ལྟ་འདིའི་སྒང་ལས་གཉིད་རེད། རྨུགས་པ་རེད། རྣམ་གཡེང་རེད། དེ་འདྲ་གི་ཐོག་ནས་ཡང་ཁོ་རང་འགལ་འདུ་ཤུགས་འཕྲད་ཡོང་གི་འདུག་ག་འགལ་བ་ཤུགས་འཕྲད་ཡོང་གི་འདུག་ག་ད་ལྟ་དུས་ཚོད་ཡག་པོ་ཞེ་པོ་ཅིག་འཛོམས་འདུག་དེ་དུས་ཚོད་ཡག་པོ་འདིའི་ནང་ནས་བརྒྱ་ཆ་100་ནང་ཆུ་ཚོད་24་ཆ་ཚང་ཡག་པོ་ཅང་འགྲོ་གི་མི་འདུག་ག་དེ་ནང་ལ་གཉིད་ཉལ་ཡག་དུས་ཚོད་དེ་གས་འཐེན། ན་ཚ་དུས་ཚོད་དེ་གས་ཅིག་ཚུད་ཅིག་འཐེན། ལྟོ་ཟ་ཡག་དེ་གས་ཅིག་ཚུད་ཅིག་འཐེན། ཁ་བརྡ་གློད་ཡག་དང་འཁྱམ་ཡག་དེ་གས་ཅིག་ཚུད་འཐེན་གྱི་ཡིན་ན་ཞེ་པོ་ཅིག་མི་འདུག་ག་དཀའ་ལས་ཁག་པོ་ཞིག་རེད་འདུག་ག་དེར་ཡང་ཕན་ཚུན་འགལ་བས་ན། ད་ཆོས་དང་འགལ་བས་སོ་སོའི་བསམ་ཚུལ་དང་འགལ་དུས་ཡང་མང་པོ་ཡོང་གི་སྲིད་ནི་འདི་འདྲ་མེད། དེ་ཡང་དཔེ་མེད་མི་བཟད་པའི་སྡུག་བསྔལ་རྒྱ་མཚོ་མཐའ་ལས་འདས། ད་སྟོང་ཉིད་ཀྱི་རྟོགས་མ་ཐུབ་པ་ཡིན་ན་ནི་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། སྟོང་ཉིད་རྟོགས་མ་ཐུབ་པ་ཡིན་ན་ནི་ཕྱིན་ཆད་ལ་ད་ག་ནང་བཞིན་བྱས་ནས་མྱང་རྒྱུ། སྣང་གནས་མི་མཐུན་པ་ཡང་དགྲ་དང་གཉེན་ཟེར་གཅིག་བཟོས་ནས་ཡང་ད་ག་ནང་བཞིན་བྱས་ནས་འགྲོ་རྒྱུ་རེད། ཐ་ན་གཞན་པ་ཕར་བཞག་ནས་དུད་འགྲོ་ལ་སྐྱེས་བསྡད་པའི་དབང་དུ་བྱས་ནས་ནི་ད་ཁག་པོ་འདུག་ག་དཔེར་ན་ང་ཚོ་རྟག་པར་བཞིན་ཅིག་གཉེན་སྒྲིག་དང་དེ་ཚོའི་ནང་ལ་ཁྱེད་རྣམ་པའི་རྒྱུས་ཡོད་རེད་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་སྟག་ལ་སྐྱེས་སོང་ན། གཟིག་ལ་སྐྱེས་སོང་ན། སེང་གེ་ལ་སྐྱེས་སོང་ན། སེང་གེ་དེ་གས་གང་ངའི་ཕྱོགས་གཏོགས་ཡིན་ཞེས་ནས་དེ་གས་མ་ཟེར་བྱས། ད་དེ་མ་གཏོགས་པའི་དོ་རང་ཅིག་ཤ་དང་གླང་གོག་དང་ཅིག་འདྲ་མ་འདྲ་རི་དྭགས་འདྲ་མ་འདྲ་ག་རེ་ཡིན་ན་གསོད་རྐྱང་ཟ་རྐྱང་མ་གཏོགས་ཡང་ངའི་ཕྱོགས་གཏོགས་དང་ཁོའི་ཕྱོགས་གཏོགས་ཟེར་ཅིག་ཆགས། ད་དེ་འདྲ་གི་ཐོག་ནས་སྡིག་པ་ཞེ་པོ་ཅིག་བསགས་བྱས་དེ་ཡང་ཅིག་ཆགས་འདུག་ག་གང་ལྟར་སྟོང་ཉིད་རྟོགས་ནས་དགྲ་དང་གཉེན་ཟེར་ཡ་དེ་ད་ལྟ་ང་ཚོའི་མི་ཚེ་འདི་ནང་ལ་མ་ཤུགས་དུ་མ་སོང་ན་ག་ལ་ང་ཚོ་ཅིག་བཅག་ཐུབ་རེད་ཟེར་ན། ཨ་ནི་ང་ཚོ་ད་ལྟ་ཤུགས་བཅག་ཤོས་དེ་གོམས་པའི་བག་ཆགས་ཀྱི་ཐོག་གི་སྐྱེ་བ་ཕྱི་མ་གཞན་དག་ཅིག་ལ་ཕར་སྐྱེ་བ་ལེན་སོང་མིན་ནས་དགྲ་དང་གཉེན་དེ་དེ་ཙམ་ཤུགས་ཆེན་པོ་ཡོང་རྒྱུ་མ་རེད། སེམས་ཅན་ཅིག་ལ་སྐྱེས་དུས་ནས་ལ་ཁོ་ལྷོད་ལྷོད་བྱས་ནས་སྡོད་མཁན་ཅིག་ཆགས་རེད། གཞན་ད་ལྟའི་དགྲ་གཉེན་གྱི་འདུ་ཤེས་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་དུས་ཡོད། དཔེ་ཆ་ཉག་ནང་བཞིན་བྱས་ནས་ཡོད་དུས་ཡོད་འདི། མ་འོངས་པ་ན་བུ་ཕྲུག་གི་སོ་ཅིག་སྐྱེས་དུས་ན་ཁོ་སྡུག་གུ་ཚ་བོ་སྐྱག་རེ་ཚ་བོ། ཁྱི་ཅིག་ལ་སླེབས་དུས་ན་ལ་སྐྱག་རེ་ཚ་བོ་དཔེ་ག་ས་ག་ལ་སོ་རྒྱབ་དུས་ནི་ག་ས་ག་ལ་སྐྱག་རེ་རྒྱབ་དུས་ནི་ཕལ་ཆེར་ཆགས་ཀྱི་རེད། སྐྱེ་བ་སྔོན་མའི་གོམས་པའི་སྟོབས་ཀྱིས། དེ་བྱས་ན་ད་དཀའ་ལས་ཁག་པོ་ཞེ་པོ་འདུག་ད་འདི་གའི་ཡོངས་རྫོགས་ལོག་གི་ཡོངས་རྫོགས་ལོག་གང་གའི་བདག་པོ་དེ་ག་ཤག་འདུག་ཟེར་ན་སྟོང་ཉིད་རྟོགས་དགོས་ཀྱི་ཡོད་ད་ཟེར་ནས། འོ་ད་དེ་སྲིད་དེ་ཡོད། སྟོང་ཉིད་མ་རྟོགས་པ་ཡིན་ན་སྡུག་བསྔལ་རྒྱ་མཚོ་མཐའ་ལས་འདས་པ། ཚེ་འདི་ལ་མྱོང་གི་རེད། ཕྱི་མ་ལ་མྱོང་གི་རེད། ཕྱི་མའི་ཕྱི་མ་ལ་མྱོང་མང་པོ་ཅིག་ལ་མྱོང་རྒྱུ་ཆགས་ཀྱི་རེད། ད་ཧུར་ཐག་པ་ཐག་བྱས་ནས་དུས་ཚོད་དམ་འཛིན་བྱེད་མ་ཐུབ་པ་ཡིན་ན་ནི་བདེ་འགྲོ་ལ་སྐྱེས་ཀྱང་མི་ཚེ་དུ་འཕྲོ་བརླག་འགྲོ་གི་རེད་ཟེར་ནས་འོ་དེ་ཟེར་གྱི་ཡོད་ད། དེ་ནི་དེ་ལྟར་སྟོབས་ཆུང་ཞིང་། དེ་ནི་ཚེ་ཡང་ཐུང་བ་ཉིད། ད་ལྟ་ང་ཚོ་ཆོས་བྱེད་ཀྱི་ཡོད་རེད། བླ་མའི་སྐུ་མདུན་ལ་བཅར་བསྡད་ཡོད་རེད། ཊེབ་དེ་ནས་ཉན་བསྡད་ཀྱི་ཡོད་རེད། ཁ་འདོན་བྱེད་ཀྱི་ཡོད་རེད། དོན་གཅིག་དབང་གྲངས་ཞུས། སྡོམ་པ་གྲངས་ལེན། བྱང་ཆུབ་གྲངས་ལེན། ད་ཞུ་བྱེད་ཀྱི་ཡོད་རེད། ང་ཚོ་བསམ་གྲངས་སྤྲད། རེད་དེ་ཡག་པོ་བྱས་ནས་བསམ་བློ་བཏང་ཉིན་ཡིན་ན། ང་ཚོས་ད་ལྟ་བར་དུ་བྱས་ཤོས་དགེ་བ་འདི་གས་གང་འདི་བྱས་ཤོས་ཕ་གི་བྱས་ཤོས་བྱས་ནས་གྲངས་ཀ་རྒྱག་ཅིག་ང་ཚོ་བསྡད་ཤོག་ངས་འདི་གི་ཚེ་བྱས་ཤོས་ཕ་གི་ཚེ་བྱས། རེད་དེ་དངོས་གནས་བྱེད་བསྡད་པའི་ཁ་ཐུག་ལ་ཡང་སེམས་རེ་ག་ས་ག་ནས་དཔེ་རིག་པ་སྒྲིམ་ཐུབ་པ་བྱས་བྱས་ཆ་ཚང་རིག་པ་སྒྲིམ་ཐུབ་བྱས་དགེ་བ་རླབས་ཆེན་པོ་བྱེད་ཐུབ་སོང་ངས་ཟེར་ན་ཁག་པོ་ཁག་པོ་འདུག་ད་དགེ་བ་རླབས་ཆེན་པོ་ཅིག་བྱས་ཡོད་པའི་ཁ་ཐུག་ལ་ཡང་དེ་དག་ང་ཚོ་རྒྱུན་ནས་ད་དཀའ་ལས་ཁག་པོ་ཞེ་པོ་ཆགས་འདུག་ད་ང་ཚོ་དགེ་བ་ག་འདྲས་ཅིག་བྱེད་ག་ཕྱིན་པ་ནི་ལས་མཐུ་ཆུང་ཆུང་སྟོབས་ཆུང་ཆུང་ཞེ་པོ་ཅིག་ཆགས་བྱས། ད་མི་དགེ་བའི་སྡིག་པ་ཅིག་བྱེད་མཁན་ཡིན་ན་ང་ཚོ་རླབས་ཆེན་པོ་ཞེ་པོ་ཅིག་འདུག་ཁྱེད་རང་ཚོ་ནང་ང་ཨ་མ་ཚོ་དཔེར་ན་སྤུ་གུ་རྒྱག་རེས་རྒྱག་དུས་ད་ཞེ་པོ་ཅིག་ང་རྒྱལ་སྐྱེ་གི་འདུག་ག་ཀ་རུ་ཀ་རུ་དཔེ་སོ་ཏྲེ་ཏྲེ་ལག་པ་ནང་ལྕེ་ལག་ཤོར་ཤོར་བྱས། ཁྱེད་རེ་ད་ཁྱེད་རེ་བྱས་ནས་ཁོང་ཁྲོ་ཤུགས་ཚད་འགག་ཚད་ཞིག་སྐྱེས་འདུག་དགེ་བ་སྡིག་ཚད་ཞིག་ང་ཚོ་སྐྱེ་མྱོང་ཡོད་པས། ཡི་གེ་ཆོས་གཞུང་གི་མདུན་དེར་ཕྱིན་བྱས་དར་ཁྲུག་ཁྲུག་མིག་ཆུ་ལྷུང་ལྷུང་ལག་པ་ནང་ལྕེ་ལག་སྤོས་ཡོན་ཆབ་དང་ཆུ་མིག་ཏུ་ཤོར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 ་བྱས་བྱས་བླ་མ་དཀོན་མཆོག་ལ་དད་པ་བྱས་གསོལ་བ་སྨོན་ལམ་བཏབ་ཡ། ང་ཚོའི་མི་ཚེ་ནང་ཅི་དེ་ཡང་མེད་ད། ད་ང་ཚོ་སྤུ་གུ་ལ་རྒྱག་རེས་རྒྱབ་ཤོག་རོགས་པ་ལ་རྒྱག་རེས་རྒྱབ་ཤོག་འོག་མ་སྤུན་ཀྱག་འདི་ལ་རྒྱག་རེས་རྒྱབ་ཤོག་དོན་དག་ཧང་པའི་ཤུགས་ཀྱིས་ངར་ནས་ཁྱེད་ར་ཁྱེད་ར་བཤད་བཤད། ཁག་པོ་འདུག་བ། ཆོས་བྱེད་ཡིན་པའི་སྐད་ཆ་རེད་དེ་མི་དགེ་སྡིག་པ་དེ་གའི་རང་ངོས་ནས་སྟོབས་ཆེ་ཐག་ཆོད་བྱས། ཨ་ནི་ཡང་གི་སེམས་ཚོད་དེ་ཚོ་སྟོབས་ཆུང་ཆུང་ཞིག་མ་གཏོགས་ཨ་ལ་བ་ལ་བཟོ་བདེ་སོ་ཞིག་མ་གཏོགས་དེ་རྩ་བ་ཉིད་ནས་ཡོང་ར་ཞིག་ཡོང་མ་རེད། ད་འདི་འདྲའི་ཅིག་གི་སྟེང་ནས་སྟོང་ཉིད་རྟོགས་ཀྱི་ཡིན། སངས་རྒྱས་གོ་འཕང་ཐོབ་ཀྱི་ཡིན་ཟེར་ད་ཁག་པོ་ཞེ་པོ་ཆགས་མ་སོང་ན། རྒྱུ་ཆུང་ཆུང་ཞེ་པོ་ཅིག་གིས་ལྷ་ཆེན་པོ་བཞེངས་ཀྱི་ཡིན། ལྷ་སྤུས་དག་པོ་བཞེངས་ཀྱི་ཡིན་ཟེར་སོ་ཞིག་ཆགས་སོང་། ང་ཚོ་འགྲོ་སོང་གཏོང་མ་དགོས་པའི་ལྷ་དབུ་ཆེན་པོ་ཟེར་དུ་ཆགས། དགེ་བ་རྒྱུ་ནས་སྟོབས་ཆེན་པོ་ཞིག་ད་ལྟ་ང་ཚོ་རྒྱུ་ནས་གྲུབ་ཐུབ་ཀྱི་ཡོད་མ་རེད་ད། ཁོང་ཁྲོ་སྟོབས་ཆེན་པོ་དེ་འདྲ་ང་ཚོ་ཞེ་པོ་ཅིག་སྐྱེས་ཚར་རེད། ང་ཚོ་ལུང་པའི་ནང་གི་མི་ལ་དམིགས་ནས་སྐྱེས་བསྡད་ཡོད་རེད། སོ་སོའི་རོགས་པ་ལ་དམིགས་ནས་སྐྱེས་བསྡད་ཡོད་རེད། ད་རོགས་པ་ལ་དམིགས་ནས་དེ་ཐེངས་མ་མང་པོ་རེད། མི་ཚེ་འདི་ནང་ལ་ཧ་ལམ་100་ལོངས་འདུག་མེད་འགྲོ། དེ་ལྟར་དེ་ཡག་པོ་མི་འདུག་ག་ད་ཡིན་ནའི་ང་ཚོ་དགྲ་ཤ་ཤ་ཟེར་ང་ཚོ་སུ་ཡིན་ནའི་ལས་བྱེད་ཤེས་ཀྱི་ཡོད་རེད། ཡག་པོ་ཞིག་བསམ་བཏང་ཉིན་ད་དཀའ་ལས་ཁག་པོ་འདུག་དེ་ནས་དེ་དག་སྟོབས་ཆུང་ཞིང་། ཨ་ནི་ཚེ་འདི་ཡི་ཐུང་ཐུང་རེད། ད་ང་ཚོ་དགོངས་པ་བཞེས་ཨ། ང་ཚོ་ད་ལྟ་བར་དུ་ལོ་40་ཐམ་པ་ཕྱིན་པ་རེད། 50་ཐམ་པ་ཕྱིན་པ་རེད། 60 70 80་དེ་འདྲས་ཕྱིན་པ་རེད་ཟེར་ནས་ག་ཚོད་ལ་ཁ་བྱས་ནས་མ་བྱས་ནས་ཆོས་འདི་འདྲས་ཐེག་པ་ཆེན་པོའི་ཆོས་ཡག་པོ་ཞིག་ཉན། མི་ཆེ་ཡག་ཚུལ་མགོ་བཙུམ་ནས་ཆོས་མགོ་ཚོས་ནས་ད་ལྟ་ལོ་ཁ་ཤས་ཕྱིན་ན་ལ་མ་གཏོགས་བྱུང་མ་སོང་ངོ་། དེ་ཉིན་གྱི་དེ་ནས་རང་ང་ཚོ་ཆོས་མ་ཡིན་པ་ཅིག་ལ་ཆོས་ཀྱི་མིང་བཏགས་བྱས་བྱས་འདུག་ག་ཁ་སང་ང་ཚོ་སྤྱོད་འཇུག་གི་མི་གསུངས་སོང་། ད་དེ་ངས་ལབ་རྒྱུ་མ་རེད་ད། སྤྱོད་འཇུག་གི་མི་གསུངས་སོང་ང་། ཡག་པོ་བྱས་ནས་བསམ་བཏང་ཉིན་ནས་ནང་པ་ཡིན་དེ་མིན་དཀའ་ལས་ཁག་པོ་འདུག་ག་ནང་པའི་གྲས་ལ་ཚུད་དེ་མ་ཚུད་དེ་ཁག་པོ་ཆགས་སོང་། ཐིག་ཞིག་རྒྱག་ཉེན་ཡིན་ན་ཐིག་ནང་ལ་ཡོང་གི་མི་འདུག་ག་ཐིག་ཕྱི་ལོགས་ལ་ཡར་ཉེན་ཁ་ཆེན་པོ་འདུག་ཡིག་ཚད་རེ་གཏོང་ཉེན་ཡིན་ན་ཕལ་ཆེར་ཀླད་ཀོར་ཤག་ཡིག་ཚད་ལོང་ས་མ་རེད། དེའི་ནང་ལ་ཚེ་ཐུང་ཐུང་རེད། ཨ་ནི་ན་ཚ་དེ་གི་རང་ཕར་ཅིག་འཐེན་ད། དེ་ཡང་ཚེ་ཡང་ཐུང་ཡིན། དེ་ཡང་གསོན་དང་ནད་མེད་ཀྱི། བྱེད་དང་བཀྲེས་དང་ངལ་བ་དང་། ད་ལྟ་ག་ན་རེད། ཨ་ནི་གསོན་པོ་སྡོད་ཡག་གི་ཐབས་ཤེས། ན་ཚ་མ་བྱུང་ཡག་གི་ཐབས་ཤེས་ལ་ཡང་ད་ང་ཚོ་དཀའ་ལས་ཞེ་པོ་ཅིག་རྒྱག་དགོས་རེད་པ། ཨ་ནི་གཉིད་དེ་ཚོད་ཅིག་འཐེན། གཉིད་ཚོད་ཅིག་འཐེན་ད། དཔེ་ཆ་ཞེ་པོ་ལྟ་གི་ཡོད། ག་ཚོད་ཞིག་ཡོད་ཟེར་ན་གཉིད་ཚོད་ཅིག་འཐེན་ད། ག་གལ་ཆེ་ཡོད་མ་རེད། སྔོན་མ་ཞོགས་དོན་ཡོད་མཁས་གྲུབ་ཡི་གེ་བོད་མི་ནང་རེད་པས། དགའ་ལྡན་རེ་གཅིག་ལ་ཡང་བཞུགས་བསྡད་པའི་ཁ་ཐུག་ལ་ཡང་མི་གཅིག་ཞོགས་དོན་ཡོད་མཁས་གྲུབ་སྐུ་མདུན་ལ་བཅར་བྱས་དཔེ་ཆ་ཞེ་པོ་ཅིག་བལྟས་པའི་བལྟས་རབས་བཤད་པ་རེད། དེ་ཞུས་པ་རེད། ཞོགས་དོན་ཡོད་མཁས་གྲུབ་བླ་མ་ཡག་པོ་ཞེ་པོ་བྱུང་བ་རེད་པ། ཞོགས་དོན་ཡོད་མཁས་གྲུབ་བཀའ་འདྲི་གནང་འདུག་ག་ཁྱོད་དཔེ་ཆ་ག་འདྲས་བལྟས་པ། བཀོད་པའི་ཉི་མ་ག་ས་ལ་ཅིག་ལ་ཅིག་བལྟས་བལྟས། ཟླ་ཉིན་ག་ས་ལ་ཅིག་བལྟས་བལྟས། ཞིང་ལོག་ག་ས་ལ་ཅིག་བལྟས་བལྟས་བལྟས། ད་མང་པོ་ཞུས་ཟེར། ཨ་ནི་ཞོགས་དོན་ཡོད་མཁས་གྲུབ་རེ་རེ་བཞིན་གྲངས་རྒྱག་འདུག་ག་ཁྱོད་གཉིད་ཆུ་ཚོད་ག་ཚོད་ཅིག་ཉལ་གྱི་ཡོད། ལྟོ་ཚོད་ཟ་ས་ག་ཚོད་ཅིག་འགྲོ་གི་འདུག་ཁ་ཐུག་ལ་ཞེ་ཞེ་ས་ག་ཚོད་ཅིག་བྱུང་གི་འདུག་ཏུའུ་ཅིན་དང་ང་འགྲོ་བ་དེ་ཚོའི་ཁ་ཐུག་ལ་ག་ཚོད་བྱུང་གི་འདུག་ཉིན་གུང་ངལ་གསོ་ག་ཚོད་ག་ཚོད་བྱེད་ཀྱི་འདུག་ཟེར་དུས། གཞུག་གུ་གཞུག་གུ་དེ་ཁོ་ཆུ་ཚོད་1་དེ་ཅིག་མ་གཏོགས་ལྷག་བསྡད་ཡོད་མ་རེད། དེ་བྱས་ནས་ཁོས་ཉི་མ་གཅིག་ལ་ཆུ་ཚོད་24་ཡོད་རེད། ཆུ་ཚོད་24་ནང་ནས་དཔེ་ཆ་ཆུ་ཚོད་1་མ་གཏོགས་ལྟ་གི་ཡོད་མ་རེད། འོ་དེ་རེད། གཞན་དག་དེ་གའི་གང་ག་གཞན་དག་ལ་འགོག་སྡོད་རེད། གཞན་དག་ལ་ཐག་ཆོད། ད་ང་ཚོ་ཞེ་པོ་བྱས་ཞུ་བསམ་བསམ་ཞིག་ཡོད་ཀྱི་ཡོད་དེ། ཡག་པོ་བྱས་བསམ་བཏང་ཡིན་ན་ག་གལ་ཆེ་ཤོས་མ་རེད། ཆུ་ཚོད་རྒྱ་ཆེ་སྐོར་ཆེ་གཅིག་དགོས་ཡིན་ན་ག་གལ་གཅིག་ཆེ་ཤོས་མ་རེད་ད། ང་ཚོ་དེ་གསུང་ཆོས་ཡོད་རེད། གསུང་ཆོས་ཉི་མ་གང་ས་ཞིག་རེད་པ། ཞོགས་པ་ནས་འགྲོ་གི་ཡོད་ས་ཞིག་རེད་པ། ཞོགས་པ་ནས་ཕྱིན་རྗེས་དགོང་དག་ཡར་སླེབས་དུས་དང་གསར་དུ་འགྲོ་ཞིག་གི་ས་ཆེ། གསུང་ཆོས་ཉི་མ་གང་གི་སོ་ཞིག་དུས་སུ་ལ་དུས་གང་ཡིན་པའི་བཟོ་ཞིག་འདུག་ག་རེད་དེ། དེ་12་ཕྱེད་ཀ་ནས་5་དང་ཕྱེད་ཀ་བར་དུ་རེད། གཞན་དག་རིགས་ཀྱི་ཡར་མར་འགྲོ་ཡ་ད་དུ་བ་གོ་དེ་མ་གཏོགས་གསུང་ཆོས་མ་རེད་པ་ད། ཆུ་ཚོད་24་ཆ་ཚང་དེ་ཚོགས་ཀྱི་ཡོད་མ་རེད་ད། དགོང་དག་གསར་དུ་དེ་ཚོགས། ཞོགས་པ་ནམ་ལངས་ཡོང་དུས་དེ་ཚོགས། དེ་འདྲ་ཞིག་ཡོད་མ་རེད་ད། དེ་ད་ཡག་པོ་བྱས་རྩིས་རྒྱག་ནི་ཡིན་ན་ཞེ་པོ་ཅིག་ཡོད་མ་རེད། ཞེ་པོ་ཅིག་ཡོད་མ་རེད། དང་པོ་ཕྱེད་ཀ་བྱས། གཉིས་པ་ཕྱེད་ཀ་བྱས། གསུམ་པ་ཕྱེད་ཀ་བྱས། བཞི་པ་ཕྱེད་ཀ་བྱས། ལྔ་པ་ཕྱེད་ཀ་ཆུ་ཚོད་5་འདུག་ག་ད་ཆུ་ཚོད་24་ནང་ནས་ཆུ་ཚོད་5་ཚུར་འཐེན་ད། ཆུ་ཚོད་19་ག་པར་ཕྱིན་པ་རེད། ཆུ་ཚོད་19་ནང་ནས་གཉིད་ཉལ་ཡ་དེ་ག་ལ་གཅིག་འཐེན། ལྟོ་ཟ་ཡ་དེ་ག་ལ་གཅིག་འཐེན། ཁ་ཐུག་ལ་ཤེས་བྱེད་ཡ་དེ་ག་ལ་གཅིག་འཐེན། ད་གསུང་ཆོས་ལ་སོང་ཙང་མི་གྲྭ་མ་ལ་བྱུང་ཉིན་ཅང་ཡོང་མ་རེད་མ་གཏོགས། ཞོགས་པའི་ཞེ་དགུ་དུས་ལ་གྲྭ་མ་ལ་ཞེ་དགུ་བཟོ་དགོས་ཉིན་དེ་ཡིན་ན་དེ་ཆུ་ཚོད་2་3་ཞིག་ལས་ཀྱི་མ་རེད་པས། མིག་གིས་དེ་ཡར་ཞིག་འཐེན་མར་ཞིག་འཐེན་ཞེ་པོ་བྱས་བྱས་རེད་བ། ད་དེ་ཨ་ལས་ད་ག་ཁོ་རའི་དུས་འདས་ཆུ་ཚོད་ཁ་ཤས་ཤིག་འགོར་འདུག་ག་ཡང་དོ་ནི་མ་དོང་ལ་མ་ལ་མི་གི་གོས་དགོང་དག་དེ་ཤེས་དགོས་ཞིག་ཡོད་རེད། དོ་ནི་མ་དོང་འགྲོ་དུས་དོ་སྟོད་ཐུང་དེ་མ་ལེན་པར་བྱེད་དུས་དོ་དེ་ཕར་ཕུད། ཡང་ཞེ་དྲག་ཅིག་ངོ་དེ་ལྟ་ལྟ་ལྟར་བྱས། ཆོབ་ཚ་པོ་འདུག་བ། ད་དུས་ཚོད་མང་ཤོས་འོག་ཏུ་བཟོ་བསྡད་ཡོད་རེད། ཚོ་ད་ཡག་པོ་ཞིག་བསམ་བཏང་ན་ཁྱད་མཚར་ཞེ་པོ་ཆགས་འདུག་ད། རྩིས་རྒྱག་མཁན་ཡིན་ན་ཡང་ཁྱད་མཚར་ཞིག་ཡོད་རེད། རྩིས་མ་བརྒྱབ་ན་ཉི་མ་གང་ཆོས་བྱེད་སྙིང་སུ་ཤོར་རེད། རྩིས་རྒྱག་ག་བཅུག་ད་ནི་ཆོས་བྱེད་དུས་ཚོད་ཞིག་ལ་ལྷག་མ་ད། ད་དེ་རིང་ཁ་སང་ང་ཚོ་གསུང་ཆོས་སོགས་དེ་དང་ཨོ་ཙི་རེད་མ་གཏོགས་གསུང་ཆོས་སོགས་དེ་མེད་ན་ཨ་ནི་ཇ་ཁང་ནང་ལ་དུས་ཚོད་མང་པོ་ཞེ་པོ་སྐྱེལ་གི་རེད་པ། དེ་ཡིན་བོད་པ་སྐྱིད་པོ་དེའི་སྒང་ལ་ཡང་སྡོད་ཀྱི་མ་རྐུབ་བཀྱག་མཁྲེགས་པོ་ཞེ་པོ་ཅིག་ལ་ཉི་མ་གང་བསྡད་བྱས། དོན་བོད་པ་དེ་ག་ནས་སྐྱིད་པོ་མི་འདུག་བསམ་ཟེར་བཞིན་གྱི་ཡོད་རེད། ཡུལ་པོ་ཞིག་འདུག་བསམ། ང་ཚོ་ད་དུང་ནོར་འདུག་ད་དགོང་དག་ཏུ་དུ་ཞུ་རྒྱུ་ན། གཉིད་དེ་གས་གཅིག་བྱས། ཚེ་དབང་དེ་གས་གཅིག་བྱས། བྱིས་དང་འགྲོགས་པ་དོན་མེད་ཀྱི། ཚེ་ནི་དོན་མེད་མྱུར་འདའ་ཡི། རྣམ་དཔྱོད་ཤིན་ཏུ་རྙེད་པར་དཀའ། ད་ང་ཚོ་གྲོགས་པོ་དེ་གས་གང་ག་ཆགས་འདུག་ཟེར་ན་བྱིས་པ་ཆགས་འདུག་རེད། བྱིས་པ་ཚོ་དེ་དང་མི་ཚེ་དོན་མེད་དུ་སྐྱེལ་མཁན་གྱི་མི་དེ་འདྲ་གི་གྲོགས་པོ་ཆགས་འདུག་རེད། ད་འདི་འདྲས་ཀྱི་གྲོགས་པོ་གཅིག་གི་རྐྱེན་ལ་ཡང་སྟོང་ཉིད་རྟོགས་པའི་ཤེས་རབ། སྟོང་ཉིད་རྟོགས་པའི་རྣམ་དཔྱོད་དེ་གཅིག་རྙེད་དགོས་ཡ་ཟེར་ན་འདོད་དང་ད་ཁག་པོ་ཞེ་དྲག་ཆགས་ཚར་སོང་། དཔེར་ན་ང་ཚོའི་མི་ཚེ་ནང་ལ་ཆ་མཚོན་ན་ད་དུང་སྟོང་ཉིད་སྐོར་གྱི་སྐད་ཆ་དེ་དང་བདེན་མེད་སྐོར་གྱི་སྐད་ཆ་དེ་ད་རེས་ང་ཚོ་གོ་བ་དང་པོ་ཡིན་པ། ང་ཚོའི་མི་ཚེ་ནང་ད་རེས་སྤྱོད་འཇུག་ལེའུ་དགུ་པ་ཁྲིད་ཡིན་པའི་ཁུལ་དུ་གཞི་ནས་གོ་སོང་མ་གཏོགས་དེ་ཉིད་ནི་དེ་འདྲའི་སྟོང་ཉིད་དང་ཅོག་མཉམ་སྐོར་དེ་འདྲའི་ཅིག་གོ་མྱོང་མེད་པ། གྲངས་ཅན་པ་ཟེར་ཡང་འདྲ། དབང་ཕྱུག་པ་ཟེར་ཡང་འདྲ། རྒྱང་འཕེན་པ་ཟེར་ཡང་འདྲ། ཅིག་གོ་མྱོང་མེད་པ། ནམ་རྒྱུན་ང་ཚོ་ཆུ་ཚོད་24་ནང་སྐད་ཆ་མང་ཆེ་ག་ཤག་འདུག་ཟེར་ན་ཟ་རྒྱུ་འཐུང་རྒྱུ། ཁང་པ་མོ་ཊ་དེ་འདྲའི་སྐོར་གྱི་སྐད་ཆ་རེད། ད་འདི་འདྲའི་སྐོར་གྱི་སྐད་ཆ་གླེང་ཕྱོགས་ཡོད་དུས་ཀྱི་སྤྱི་ཚོགས་གཅིག་ནང་ལ་ཡང་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ལྟ་བ་རྒྱུད་ལ་སྐྱེས་བྱས་སྟོང་ཉིད་རྟོགས་པའི་ལྟ་བ་བཙལ་གྱི་ཡིན་ཟེར་ཡ་དེ་ད་མ་ཡོང་པའི་སྐད་ཆ་རེད་གསུངས་པ་རེད། རྣམ་དཔྱོད་ཤིན་ཏུ་རྙེད་པར་དཀའ། ཁག་པོ་ཞེ་པོ་ཅིག་རེད། སོ་སོས་ཕར་དོ་བདག་བརྡུངས་ནས་སྟོང་ཉིད་རྟོགས་པའི་ཤེས་རབ་བཙལ་ཡག་ལ་བྱས་བྱས་དུས་ཚོད་མ་བཙལ་ན་ཁག་པོ་ཞེ་པོ་ཅིག་རེད་ཞེས་འདྲི་ཚིག་ཡོད་ད། བདེ་འགྲོར་སྐྱེས་ཀྱང་གཟབ་གཟབ་མ་བྱས་ན་ཆོས་སྒྲུབ་པའི་ལོང་ཡོད་མ་རེད། ད་འདི་དེ་ནས་མ་བཤད་བསྡད་ཀྱི་ཡོད་ད། དེ་ཡང་རྣམ་དཔྱོད་གོམས་པ་ནི། ལྡོག་པའི་ཐབས་ནི་ག་ལ་ཡོད་ཅེས། དེ་ཡང་རྣམ་གཡེང་གོམས་པ་ནི། ད་ང་ཚོ་རྣམ་གཡེང་ལ་གོམས་པ་ཆེན་པོ་ཞེ་པོ་ཅིག་རེད། རྣམ་གཡེང་ཟེར་དུས་དང་བསྟན་རྒྱུ་མེད་པ་བྱས་བྱས་མི་ཚེ་སྐྱེལ་གྱི་འདུག་ཡ། སྣང་བ་སྐྱིད་པོར་བྱས། ཡེངས་ཡེངས་རེ་བྱས་བྱས་འདུག་བསྡད་ཀྱི་འདུག་ཡ། ཁ་བཏགས་འདྲ་ལས་འདུག་བྱས་བསྡད་ཀྱི་འདུག་དེའི་མི་ཚེ་སྐྱེལ་སྟངས་གཅིག་ལ་ང་ཚོ་གོམས་གཤིས་ཞེ་པོ་ཅིག་འཇགས་བསྡད་ཡོད་རེད། ལྷག་པར་དུ་འདི་འཛམ་བུ་གླིང་མི་མང་པོ་ཅིག་གི་དཀྱིལ་ནས་ང་ཚོ་བོད་པའི་ལུགས་སྲོལ་རེད་དེ། བོད་པའི་གཤིས་ཀ་རེད། ད་ཨ་ལེ་ལྷོད་ལྷོད་བྱེད་ཨ་ལེ་ལྷོད་ལྷོད་བྱེད་ཟེར། དེ་ང་ཚོ་བོད་པའི་ཁ་ལ་ཡོད་རེད། བོད་པའི་གཤིས་ཀ་རེད། ཛ་དྲག་དངངས་སྐྲག་རེ་ཅིག་མ་བྱུང་ན་ཨ་ནི་རིག་པ་ཞེ་དྲག་སྒྲིམ་གྱི་མ་རེད། ཛ་དྲག་དངངས་སྐྲག་རེ་བྱུང་སོང་ཨེ་རིག་པ་སྒྲིམ་གྱི་རེད། ཡང་དེ་ཡང་གཞན་དག་སུ་གཅིག་གིས་སྒྲིམ་མ་ཐུབ་ཅིག་བོད་པས་སྒྲིམ་གྱི་རེད་ད། ཛ་དྲག་དངངས་སྐྲག་རེ་ཞེ་པོ་མ་བྱུང་ཨ་ནི་བོད་པས་ཉལ་ལུས་ཀྱི་རེད། ད་ཧུར་ཐག་བུ་ཐག་རྒྱུན་བྱེད་ཀྱི་མ་རེད། ཛ་དྲག་རྩ་བ་ཉིད་ནས་བྱེད་ཀྱི་མ་རེད། དེ་ང་ཚོ་བོད་པའི་གཤིས་ཀ་རེད། ད་འདི་འདྲས་ཅིག་ལ་བསྡད་པ་ཡིན་ན་དེ་ཡང་རྣམ་གཡེང་འཁོར་བ་ནས་ལྡོག་པའི་ཐབས་ནི་ག་ལ་ཡོད་ཟེར་གྱི་འདུག་ག་ལྷོད་ལྷོད་བྱས་སྣང་བ་སྐྱིད་པོ་བྱས་བསྟན་རྒྱུ་མེད་པ་བྱས་ཇ་ཇ་བཏུང་འདུག་སེ་ལྷོད་ལྷོད་བྱས་བསྡད་ཤེས་པ་ཡིན་ན་ཏག་ཏག་རྒྱུན་བསྡད་ཀྱི་ཡོད་མ་རེད། དེ་ཡང་ངན་སོང་ཆེན་པོར་ནི་ལྟུང་ཞིང་བདུད་འདིས་བརྩོན་པར་བྱེད། ང་ཚོ་མི་ཚེ་འདི་གཟབ་གཟབ་བྱེད་མ་ཐུབ་པ་ཡིན་ན་ནི་བདུད་འདི་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་རེད། ང་ཚོ་ནང་གི་བདུད་ག་རེ་ཡོད་ཟེར་ན་ཉོན་མོངས་དུག་གསུམ་དེ་རེད། དུ་བསམ་བློ་ནང་འདོད་ཆགས་རེད། ཞེ་སྡང་རེད། གཏི་མུག་དེ་གས་ཀྱི་གཅིག་ཀུན་སློང་རེ་བྱས་འདུག་དང་ང་ཚོ་ལས་སྡུག་ཅག་ཞེ་པོ་དེ་ནས་བསགས། དེ་ཡི་སྐྱེ་བ་ཕྱི་མ་ང་ཚོ་ག་པར་ཁྲིད་ཀྱི་ཟེར་ན་དམྱལ་བ་ལ་ཁྲིད་ཀྱི་ཡོད་རེད། དམྱལ་བ་ལ་ཁྲིད་ཡག་གི་བརྩོན་འགྲུས་བྱེད་ཀྱི་ཡོད་རེད། ཕྱི་ལོགས་ཀྱི་ང་ཚོ་འདྲ་མ་འདྲ་ཅིག་ཆོས་དང་འགལ་ཏེ་འགྱོ་གི་གྲོགས་པོ་འདྲ་མ་འདྲ། རོགས་པ་འདྲ་མ་འདྲ། སྡིག་གྲོགས་འོ་དེ་ཚོ་བདུད་སུ་ཆགས་ཀྱི་རེད། འོ་ད་དེ་འདྲའི་གི་སྐབས་སྐབས་རེ་ཡང་ང་ཚོ་དམྱལ་བ་སྐྱེ་ཡག་ལས་སྡུག་ཅག་ཞེ་པོ་དེ་འདྲ་བསགས་བྱས་དེ་ཡང་ཅིག་ཆགས་ཀྱི་འདུག་ག་ད་འདི་ལྟ་བའི་གོལ་ས་མང་པོ་ཡོད་རེད་གསུངས་པ་དང་སྟོང་ཉིད་རྟོགས་པའི་ལྟ་བའི་གོལ་ས་མང་པོ་ཡོད་རེད། དེ་ནི་ལོག་པའི་ལམ་མང་ཞིང་ཐེ་ཚོམ་ལས་ཀྱང་བརྒལ་དཀའ་སྟེ། ད་ང་ཚོ་མི་ལུས་འདིའི་ནང་ལ་ཡང་ཆོས་དངོས་གནས་ངོ་མ་ངོ་ཐང་གཅིག་དང་དངོས་གནས་ཀྱི་རྒྱལ་བའི་བསྟན་པ་སྤྱི་དང་མཐུན་པའི་རྒྱུད་འདུལ་ལུགས་གཅིག་གི་སྟེང་ནས་བསྟན་པ་སྤྱིའི་ཁོག་བསམ་པ་དང་ཁོག་འབུབས་ལུགས་གཅིག་གི་སྟེང་ནས་ད་མ་འདྲི་བྱེད་ཀྱང་ཡིན་གྱི་བླ་མ་འདི་ཧ་ལམ་མཛུབ་གུ་རྩེ་ལ་གྲངས་རྒྱག་ག་མདོག་ཆགས་བསྡད་རེད། ད་ཡིན་ཟེར་མིན་ཟེར་ཡིན་པའི་བཟོ་འདྲ་མིན་པའི་བཟོ་འདྲ་དེ་འདྲའི་བཤད་དོན་ཡིན་མང་དག་མགོ་ཐག་ཆོད་བསྡད་པས། དེ་ནི་ལོག་པའི་ལམ་མ། ང་ཚོ་མི་ཚེ་སྐྱེལ་ཚེ་ནས་འཚོ་གནས་བྱས་དུས་སུ་འཁོར་བ་འདིའི་ནང་ལ་ཡང་ལོག་ལམ་མང་པོ་ཡོད་རེད། སྐབས་རེ་སྐབས་རེ་གཞུང་ལོག་པ། སྐབས་རེ་སྐབས་རེ་དགེ་བའི་བཤེས་གཉེན་མིན་པ་བྱས་མི་དགེ་བའི་བཤེས་གཉེན། སྐབས་རེ་སྐབས་རེ་དགེ་བའི་གྲོགས་པོ་མིན་པ་བྱས་སྡིག་པའི་གྲོགས་པོ། འོ་དེ་འདྲའི་གི་ཆོས་མ་ཡིན་པའི་ས་ལ་ཕར་སྦྱང་འགྲོ་མཁན་གྱི་གོལ་ས་མང་པོ་ཞེ་པོ་ཅིག་ང་ཚོ་རྒྱུད་ལ་ཡོད་བསྡད་ཀྱི་རེད། སོ་སོའི་ངོས་ནས་ཆ་མཚོན་ན་ལས་ཐེ་ཚོམ་མང་པོ་ཡོད་རེད། སྐབས་རེ་སྐབས་རེ་ང་ཚོ་ཅིག་ཆོས་བྱེད་ཡག་གི་ཐག་རེ་དཔེ་དེ་དཔེ་གཏིང་བཅད་ནས་སེམས་ཐག་བཅད་ནས་ཆོས་བྱེད་ཡག་གི་དེ་ཁ་ཐུག་ལ་མ་ད། ཨོ་ང་ག་འདྲ་བྱེད་མོ་ངས། ཨོ་ང་ཟ་རྒྱུ་འཐུང་རྒྱུ་དཀོན་པོ་ཆགས་མོ་ངས། ང་རྒན་གོག་ཆགས་སོང་ན་ཁག་པོ་ཆགས་མོ་ངས། ང་རྒན་གོག་ཆགས་སོང་ན་སློང་རྒྱུ་ཁེལ་མོ་ངས། འོ་དེ་འདྲ་གི་གཅིག་གིས་གཅིག་ལ་ཐོགས་པའི་དོགས་པ། གཉིས་གཉིས་ལ་ཐོགས་པའི་ཐེ་ཚོམ། འོ་དེ་འདྲ་གི་ཐེ་ཚོམ་ཆོ་མེད་མགྱོགས་ཀྱི་ཐེ་ཚོམ། ཆོས་བྱེད་ཡག་ལ་འགན་འཁྲི་སུན་མཁན་གྱི་ཐེ་ཚོམ་ང་ཚོའི་སེམས་ཀྱི་ནང་ཏག་ཏག་ཁུར་གང་ཞིག་བསྡད་ཤོར་རེད། ཡག་ས་ངོ་དེ་ཐེ་ཚོམ་རྐྱང་རྐྱང་བྱེད། སྡུག་ས་ངོ་ལ་ཐེ་ཚོམ་བཅད་མེད་པ་ང་ཚོས་སོམ་ཉི་ཁུར་མེད་པ་བྱུང་གི་ཡོད་ད། དོ་མི་ལ་ཁ་བཏང་རེད། བསྟན་པ་བཤིག་ཡག་རེད། ང་ཚོ་དེ་དགེ་འདུན་པ་ལྟ་བུ་ཅིག་ཆ་མཚོན་ན་སྡོམ་པ་ཁས་ལེན་ཤོག་གི་སྡོམ་པ་དང་རྩ་བའི་འགྲོ་དེ་ཡག་གི་བཅས་པ། ལྟུང་བ། བཅོམ་ལྡན་འདས་བཀའ་དང་འགལ་དུ་ཡག་དེ་འདྲའི་གི་ཐོག་ནས་ང་ཚོས་དཔེ་ཁྱོན་ནས་མྱ་ངམ་བག་ཚ་མེད་པ་བྱས་ནས་ཆོམ་འགྲོ་གི་ཡོད་རེད། ད་ཡག་ས་ངོ་དེ་ཚུར་བཤད་འདུག་ད་ཨའུ་ཨའུ་ཨའུ་ཟེར་ཡག་གི་ཅིག་རྐང་འཁོར་མང་པོ་ཞེ་པོ་ཅིག་སེམས་ཀྱི་ནང་ཅིག་ལེན་དགོས་དེ་ཅིག་ཐེ་ཚོམ་རེ་ཅིག་དེ་ང་ཚོ་ཁག་པོ་ཞེ་པོ་ཅིག་ཡག་ས་ངོ་དེ་ཁྱོན་ནས། དཔེར་ན་ང་ཚོ་ལྷ་ས་མར་འགྲོ་མཁན་ཞིག་མ་ཆ་མཚོན་པ་ཡིན་ན། ཨོ་ལྷ་ས་ཕྱིན་ན་ང་ཏག་ཏག་བསྡད་ཡོད་བསམ་བསམ་བྱུང་ན་ཁོ་ལྷ་ས་འགྲོ་རོགས་བྱེད་མ་རེད། བསམ་བློ་ད་ག་ལྷ་ས་འགྲོ། ཁོ་ལྷ་ས་འགྲོ་རོགས་བྱེད་མ་རེད། བསམ་བློ་ད་ག་ལྷ་ས་འགྲོ་དེ་དཀའ་ཚར་སོང་། ད་ང་ཚོ་བསམ་བློ་ནང་ལ་དཔེ་ཆོས་ཀྱི་ཐོག་ལ་དཔེ་རྒྱ་ཆེ་སྐྱོན་ཆེ་དེ་དང་སེམས་ཀྱི་གཏིང་ནས་ཐག་ཆོད་ནས་ཉམས་ལེན་བྱེད་ཡག་གི་སེམས་ཐག་ཆོད་པ་དེ་རྩ་བ་ཉིད་ནས་མ་བྱུང་དུས་ཨེ་ནས་སེམས་ཀྱི་ནང་ལ་ཨེ་འདྲས་བྱས་ན་ཨེ་འདྲས་བྱེད་མོ་ངས། ཨེ་འདྲས་བྱས་ན་ཕི་འདྲས་བྱེད་མོ་ངས་བསམ་བསམ་གི་གོང་གོང་ཐོག་ཐོག་མང་པོ་ཞེ་པོ་ཅིག་སླེབས་ནས་དེ་ང་ཚོ་རྙོག་དྲ་གང་གི་ཐུག་བཟོས་བསྡད་ཀྱི་ཡོད་རེད། ནོར་ས་གང་གི་དེ་ནས་ནོར་བསྡད་ཀྱི་ཡོད་རེད། ད་དེ་ང་ཚོའི་རྒྱུད་ལ་ཐེ་ཚོམ་མང་པོ་ཞེ་པོ་ཅིག་ཡོད་རེད། ཐེ་ཚོམ་ཉོན་མོངས་ཅན་ཟེར་དེ་རེད། ད་ནི་དཔེ་ཆའི་དོན་དག་གི་སོ་ནང་ལ་ཐེ་ཚོམ་ཆེ་ཆེ་མེད་བླ་མ་ལ་ཡང་བཀའ་འདྲི་ཞུ་ཡག་སོ་ཞིག་དེ་ང་ཚོ་དགོས་ཡ་དེ་རེད། ཁོ་ཡོད་ན་ཡང་ང་ཚོ་དོན་དག་མང་པོ་ཅིག་ཁོ་རྩད་གཅོད་ཐེབས་ཡོང་གི་འདུག་ག་ཤེས་ཡོང་གི་འདུག་ག་ད་ལྟའི་ཐེ་ཚོམ་དེ་དོན་དེ་ལ་འཇུག་ཡག་གི་ཐོག་ལ་ཁོ་བཀག་འགོག་བྱེད་ཀྱི་འདུག་ག་གནོད་པ་སྐྱེལ་ཡོང་གི་འདུག་ག་དེ་འགྲིག་གི་ཡོད་མ་རེད་གསུངས་པ་དང་ཐེ་ཚོམ་ལས་ཀྱང་བརྒལ་དཀའ་སྟེ་ཞེས། ད་ལྟ་ཡག་པོ་ཅིག་བྱེད་མ་ཐུབ་ཡིན་ན་ཕྱི་མ་ལ་ནི་དལ་འབྱོར་ཐོབ་ཡག་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། ད་ལྟ་ང་ཚོ་དལ་འབྱོར་ཐོབ་བླ་མ་དང་མཇལ། སོ་སོའི་ངོས་ནས་དད་པ་དག་སྣང་རེད་གཟུགས་པོ་རེད་གང་གི་ཆ་ནས་ཀྱང་ཨོ་ཙི་ཡོད་འདོད་པའི་ཁ་ཐུག་དེ་རྩ་བ་ཉིད་ནས་མ་བྱུང་བ་ཡིན་ན། ཨ་ནི་གང་ལྟར་གང་ལྟར་ནས་རྒན་གོག་ཆགས་འགྲོ་གི་རྒན་གོག་ཆགས་ཚར་སོང་ན་ཨ་ལས་སེམས་ཀྱི་གཏིང་ནས་ཞེ་པོ་ཅིག་བྱེད་འདོད་ཡོད་ནའི་ལས་གཟུགས་པོའི་ཀོ་ཐག་གང་ག་ལས་ཚར་ཟེར། གཟུགས་པོའི་ཆུ་དཔེ་ཆ་ཚང་ལས་ཚར་ཆགས་ཟེར་བྱུང་ན་ལས་ཟེར་ཐུབ་ཀྱི་མ་རེད། སྐབས་དེ་དུས་མཚམས་བསྙེན་སྒྲུབ་བྱས་ནས་སྡུག་རུས་བརྒྱབ་སྟེ་བསྡད་བྱུང་ན་ལས་བསྡད་ཐུབ་ཀྱི་མ་རེད། ད་འདྲའི་ནང་བཞིན་བྱས་ནས་དཔེ་ཁྲིད་ཚོང་ས་བྱས་བསྡད་བྱུང་ན་ལས་ད་ཁག་ཐག་ཆོད་རེད། ལོ་ཡར་ཡར་སླེབས་འདོད་དང་ཙོག་ཙོག་བྱས་སྡོད་ཐུབ་ཀྱི་ཡོད་མ་རེད། ལོ་ཡར་ཡར་སླེབས་འདོད་དང་ཆབ་ཆེན་དེ་ཚོད་འཛིན་བྱེད་ཡག་དེ་དཀའ་ལས་ཁག་པོ་ཞེ་པོ་ཆགས་འགྲོ་གི་ཡོད་རེད། གང་ལྟར་གང་ལྟར་ནས་ཆབ་ཆེན་དེ་གཅིག་མགྱོགས་པོ་མགྱོགས་པོ་གཏོང་དགོས་ངེས་སུ་ཆགས། ཁོ་རང་དབང་མེད་མགྱོགས་སུ་ཆགས། ཨ་ནི་མི་དཔེ་ཁྲིད་ཚོགས་སྡོད་ས་ལ་ཁ་ཐུག་སླེབས་དུས་དང་གཅིན་པ་བཏང་ག་ཡང་སེ་ཡང་སེ་འགྲོ་གི་བསྡད་ན་དེའི་གཅིག་བླ་མ་ལ་གུས་ཞབས་མེད་དུ་མགྱོགས་སུ་འདྲ་ཏག་ཏག་མ་སྡོད་ངེས་སུ་གཅིག་ཆགས། ད་དེ་ལས་ཨའུ་ང་བཅག་ཐུབ་ས་མ་རེད་བསམ་བསམ། གཟུགས་པོ་ཁུ་རེ་རྐང་པ་ཞེན་གི་འདུག་ད་ལྟ་རང་རེད། ད་ལྟ་ཡོད་ན་ཡོད་པ་རང་རེད། ད་ལྟ་མེད་ན་ད་ཁག་ཐག་ཆོད་ཁག་ཐག་ཆོད། གཞུག་གུ་ཟེར་ཡ་དེ་ད་ཏིག་ཏིག་རང་གི་ལས་ཀ་རེད་མ་གཏོགས་གཅིག་རྒྱུ་ནས་མ་ང་ཚོ་བོད་པའི་གཏམ་ལས་ཡོད་རེད་པ། གཞུག་གུ་བལྟས་དགོས་ཟེར་ནས་མ་གཞུག་གུ་བསད་དགོས་ཟེར་ནས་ཤེས་ཀྱི་མི་འདུག་ཟེར་རེད། གཞུག་གུ་བསད་དེ་སྐད་ཆ་དེ་རྦད་དེ་རྒྱུ་ནས་མི་ཆུ་ལ་གཡུག་ཡ་ད་མི་རྫབ་ཆེན་བཟོ་ཡ་གཡག་པ་བཟོ་ཡ་སྐད་ཆ་རེད་ད། གཞུག་གུ་གཅིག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 ་གཞུག་གུ་གཉིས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 ་ཟེར། ད་ནི་ང་ཚོ་བསམ་བཏང་དགོས་དེ་གལ་ཆེན་པོ་རེད། སླར་ཡང་དལ་བ་རྙེད་དཀའ་ཞིང་སངས་རྒྱས་རྒྱུ་རྙེད་ཤིན་ཏུ་དཀའ། མི་ལུས་སླར་ཡང་ཐོབ་ཡག་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། མི་ལུས་སླར་ཡང་ཐོབ་ཡག་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། མི་ལུས་ཐོབ་བསྡད་པའི་ཁ་ཐུག་དེ་ཡང་དགེ་བའི་བཤེས་གཉེན་བསམ་གྱིས་མི་ཁྱབ་པ་ཅིག་འཇིག་རྟེན་འདི་ལ་བྱོན་ནས་ཆོས་འཁོར་བསྐོར། བསྟན་པ་སྐྱོང་། དངོས་གནས་པའི་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་ཉམས་མྱོང་ཡོད་དེ་མགྱོགས་ལྷག་བསམ་ཡོད་དེ་མགྱོགས་དེ་འདྲའི་གི་དགེ་རྒན་ཡག་པོ་ཅིག་ཐུག་བྱུང་ད་དཀའ་ལས་ཁག་ཐག་ཆོད་རེད། ང་ཚོའི་པཱ་ལགས་ཨ་མ་ལགས་སྤོ་རྨོ་དེ་ཚོ་ག་འདྲས་སྐྱེས་སོང་། ག་གེ་མེད་པ་ཕྱིན་སོང་ངོ་། དགེ་བསྙེན་སྒྲུབ་ཡག་དང་མཎྜལ་བསག་ཡག་དང་དེ་འདྲའི་ད་ག་གེ་ཅིག་ཨ་ལེ་ཁོ་རང་ཚོ་དེ་ཚོ་བར་ལ་ག་ཡོད་རྒྱུ་ཕངས་ཤ་ནས་ཁོ་རང་ཚོ་གྲོངས་ཚར་ནས་མཆོད་མེ་དེ་ཡག་པོ་བྱེད་དཀའ་མ་ཐུབ་པ་བྱས། མ་ཎི་དེ་ཁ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 ་དྲན་བྱས་སྡོད་དགོས་སོང་འདྲ་ཕྱིན་སོང་ངོ་ག་གེ་མེད་པ། ད་ང་ཚོའི་གཞུག་ཏུ་བ་དེ་འདྲ་ཆགས་ཀྱི་མ་རེད་ཟེར་རྒྱུ་དེ་ཡང་ཡོད་མ་རེད་ད། ཨ་ནི་གལ་སྲིད་མི་ལུས་ཅིག་ལ་མར་ཆགས་ཤིང་ལས་ད་ལྟ་ནང་བཞིན་བོད་ཀྱི་སྲོལ་ཞིག་ལ་མ་སྐྱེས་པ་ཡིན་ན་ལུང་པ་གཞན་དག་ཅིག་ལ་ཕར་སྐྱེས་སོང་ཨ་ནི་ཆོས་ཀྱི་དེ་ཚར་མ་སོང་ངས། ཨ་ནི་དེ་རིང་ཁ་སང་ང་ཚོ་ཅིག་བརྙན་འཕྲིན་ནང་དུ་མར་བལྟས་སྡོད་དང་འཛམ་བུ་གླིང་གི་ས་ཆ་ཁག་ཅིག་ལ་ཡང་ལོ་ལྔ་དྲུག་དྲུག་བདུན་ནས་ལག་པར་མེ་མདའ་འཁྱེར་བྱས་སྤུ་གུ་ཡིན་ནའི་ལས་ཐུག་འགྲོ་ཡག་གི་སྤྱི་ཚོགས་དེ་ཅིག་ནང་སླེབས་ཚར་སོང་ན་ང་དཔེ་ཆ་དེ་ལམ་རིམ་ཉམས་ལེན་བྱེད་བྱས་སྡོད་ཀྱི་བཙུན་བྱས་སྡོད་སོང་ག་བ་སེ་ཡ་ཡོད་རེད། ཨ་ནི་མེ་མདའ་འཁྱེར་མཉམ་དུ་རྒྱུག་དགོས་རེད་མ་གཏོགས་ཅིག་ཁག་ཐག་ཆོད་འདུག་ད་སླར་ཡང་དད་པ་རྙེད་ཟེར་དེ་དཀའ་ལས་ཁག་པོ་རེད། སླར་ཡང་དད་པ་རྙེད་པ་ཆ་བཞག་ན་ལས་བླ་མ་མཚན་ཉིད་དང་ལྡན་པ་ཅིག་ཐུག་ཟེར་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་ད། ཧ་ལས་པའི་དཀའ་ལས་ཁག་པོ་ཞིག་རེད། ཞེ་པོ་ཅིག་དཀའ་ལས་ཁག་པོ་ཞིག་རེད། སངས་རྒྱས་12་ཤིན་ཏུ་དཀའ། བླ་མ་མཚན་ཉིད་ཚང་པ་དང་ཐུག་ཟེར་དེ་ད་བླ་མ་ཁྱད་མཚར་ཞེ་པོ་དེ་ནས་ཐུག་ནས་ཨ་ནི་དེའི་མི་འཇིགས་འཁོར་ལོ་ཞེ་པོ་ཅིག་བསྟེན། ཁ་བསླུས་ཞེ་པོ་བརྒྱབ། མགོ་སྐོར་ཞེ་པོ་བཏང་། ཆ་ཚང་སང་སང་ལོ་ཅིག་ཏུ་ཞིག་རྒྱབ་ཤོག་འདི་ཐུག་ཤེས་ཡིན་ན་ང་ཚོ་དཀའ་ལས་ཁག་པོ་ཆགས་སོང་བ། སངས་རྒྱས་12་ཤིན་ཏུ་དཀའ། ཉོན་མོངས་ཆུ་བོ་སྤང་དཀའ་སྟེ་ཨེ་མ། སྡུག་བསྔལ་རྒྱུན་མ་མྱོང་ཞེས། ད་སེམས་སྐྱོ་བོ་རེད་དོ། དེ་འདྲ་བྱས་སོང་ད་ང་ཚོ་སྡུག་པོ་དེ་ཉིད་དེ་སེམས་ཀྱི་སྦུག་ཡིད་ཡིད་དུ་ཉོན་གྱི་ཉོན་མོངས་དེ་གས་རེད། བདག་འཛིན་གྱིས་སྣ་དྲངས་པའི་ཉོན་མོངས་དེ་གས་རེད། དེ་གས་སྤང་ས་དེ་དཀའ་ལས་ཁག་པོ་ཞེ་པོ་ཆགས་སོང་བ། ཨ་ལས་དེ་གས་སྤོང་བར་བྱེད་པ་ལ་ཡང་མ་མཐའ་མ་མཐའ་ལ་མི་ལུས་ཐོབ་དགོས་ཀྱི་རེད། མི་ལུས་ཐོབ་པའི་ནང་ནས་ཀྱང་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་དེ་མ་ཐུག་པ། ཡང་མི་ལུས་ཐོབ་པ་གཅིག་པོ་གི་དཀའ་ལས་ཁག་པོ་འདུག་དེ་རིང་གི་འཛམ་བུ་གླིང་འདིའི་སྒང་ལ་ཡང་ལུང་པ་མང་ཆེ་ཐེག་པ་ཆེན་པོའི་ཆོས་འདྲའི་གོ་ས་མེད་དེ་འདྲའི་ལུང་པ་ཆགས་བསྡད་རེད་པ། དེ་ལྟར་ཤིན་ཏུ་སྡུག་བསྔལ་ཡང་། རང་ལུགས་མི་མཐོང་གང་ཡིན་པ། སྡུག་བསྔལ་ཆུ་བོར་གནས་འདི་དག་ཀྱི་ཧུད་མྱ་ངན་བྱ་བར་འོས། ད་དངོས་གནས་རེད། དངོས་གནས་བྱས་ན་ང་རང་ཚོ་རང་བཞིན་ཡང་ང་རང་ཚོ་གནས་སྟངས་བསམ་བློ་བཏང་པས་ན་ཉེན་ཁ་ཆེ་བོ་ཅིག་དང་ཅིག་བློ་མ་བདེ་ཤིག་ཤིག་ཅིག་གི་ཐོག་ནས་ག་འདྲས་བྱས་ཡོང་བསམ་བསམ། སྐྱེ་བ་ཕྱི་མ་དམྱལ་བ་ལ་སྐྱེ་འགྲོ་ཡོད་དང་མི་ལུས་སྐྱེ་འགྲོ་ཡོད། མི་ལུས་བླངས་པའི་ནང་ནས་ད་ལྟ་ནང་བཞིན་གྱི་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན། ང་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་ཟེར་གྱི་ཡོད་མ་རེད་ད། ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་དང་ཐུག་ཅིག་བྱས་ས་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། ཧ་ལས་པའི་དཀའ་ལས་ཁག་པོ་ཞིག་རེད། དཔེར་ན་ང་ཚོ་འདིའི་དཀྱིལ་ལ་དགོངས་པ་བཞེས་དང་། ང་ཚོ་འདིར་མི་མང་པོ་ཞེ་པོ་འདུག་ག་མི་མང་པོ་དེ་གའི་དཀྱིལ་ལ་ཡང་83 83་ནས་རེད་བ་ད། 1983་ལོ་ནས་བྱས་རྒན་བླ་རིན་པོ་ཆེ་དང་རྒན་འབའ་རིན་པོ་ཆེ་སྐུ་མདུན་དུ་བཅར་བྱས་དཔེ་ཁྲིད་ཞུས་འདུག་དགེ་ཚུལ་སློང་གྲྭ་སྒྲུབ་དཔེ་ཆ་དེ་གཅིག་བྱེད་ཡག་གི་དཔེ་སྐོར་ཡིན་རྒྱུ་དེ་ང་ཚོ་མང་ཆེ་ཞིག་ལ་མི་འདུག་བ། མང་ཆེ་ཞིག་རྒན་རིན་པོ་ཆེ་སྐུ་མདུན་དུ་གསུང་ཆོས་འདི་བསྡད་དེ་ཞུ་མྱོང་ཡོད། མང་ཆེ་ཞིག་ནི་རྒན་རིན་པོ་ཆེ་ཞལ་མཇལ་མྱོང་ཡོད་ན་མེད་ན། ང་ཚོ་སུས་གཅིག་བྱམས་པ་བྱེད་ཡག་དང་ཆོས་བཤད་འགོ་བཙུགས་ཡིན་པ་ག་དུས་ལ་རྒན་རིན་པོ་ཆེ་རྣམ་པ་གཉིས་ཀ་ལ་ཕེབས་ཚར་འདུག་ག་ཉིན་མོ་ཞུ་ཚར་འདུག་ག་སྡུག་དེ་ཁྱད་མཚར་ཞིག་སྐྱེ་འདུག་ཕྱིའི་གྲྭ་པའི་བཟོ་འདྲ་ལྔའི་གྲྭ་པའི་བཟོ་འདྲ་སྡུག་ཅག་ཞེ་པོ་ཅིག་སླེབས་བྱས། བྱས་ཙང་དེ་ཚོ་ང་ཚོ་ཁྱད་མཚར་ཞེ་པོ་ཅིག་རེད་ད། ད་ང་ཚོ་ད་ལྟ་གོ་སྐབས་འཕྲད་དུ་ཡོད་དེ་ཟིན་དགོས་རེད་ད། ཟིན་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ང་ཚོ་གོ་སྐབས་འཕྲད་དུ་ཡོད་དེ་རྩ་བ་ཉིད་ནས་ཟིན་མ་ཐུབ་པ་ཆགས། གཞུག་གུ་དེ་གོ་སྐབས་ཤོར་སྡོད་དུས་ཨ་ནི་ང་ཚོ་གྲ་མ་ནས་ཞེ་པོ་ཅིག་འདི་ང་ཚོ་བོད་པའི་གཤིས་ཀ་ཡིན་ད། ང་ཚོ་གོ་སྐབས་མང་པོ་སླེབས་ཚར་རེད། བླ་མ་བསམ་གྱིས་མི་ཁྱབ་པ་ཞེ་པོ་དེ་འདྲས་འཛམ་བུ་གླིང་འདི་སྒང་ལ་བྱོན་པ་རེད། ང་ཚོ་ལུང་པ་ལ་བྱོན་པ་རེད། འབྲས་སྤུངས་རེད། སེ་ར་རེད། དགའ་ལྡན་དུ་བྱོན་པ་རེད་དེ། ང་ཚོ་སྡུག་སྡུག་ཤོར་བ་རེད། ད་ལྟ་ཁྱེད་རྣམ་པ་མང་ཆེ་ཞིག་རྒན་ལགས་རིན་པོ་ཆེ་ཟེར་ད་ག་འདྲས་ཅིག་ན་ཟེར་ཅིག་མ་གཏོགས་གལ་ཡོད་ཀྱི་མ་རེད། ཕེབས་ཚར་རེད། གང་ག་དགོངས་པ་རྫོགས་ཡག་ད་ཡོད་གང་ག་ཆད་ཚར་རེད། གལ་སྲིད་ང་ཚོ་ཉི་མ་དང་པོ་ཚོགས་པའི་ཉིན་ཀ་དེ་རྒན་རིན་པོ་ཆེའི་དགོངས་རྫོགས་ཀྱི་དུས་ཚོད་རེད་ད་ཟེར་ཞེས་འོ་དེ་ཞུས་ཡིན་པ། ཡིན་ཞིག་ད་གཞུག་གུ་དེ་འོ་དེ་འདྲས་ཅིག་གོ་ཡོང་ཡག་ཅིག་མ་གཏོགས་ཅིག་གིས་རྒན་རིན་པོ་ཆེ་སྐུ་མདུན་ལ་དཔེ་ཁྲིད་ཅིག་ཅིག་མ་མ་ཟེར་དེ་འདྲས་བྱས་མི་འདུག་ཟེར། ད་ལྟ་ནི་མི་ལུས་ཐོབ་དུས་ནས་ལས་བླ་མ་ཡག་པོ་ཅིག་དང་མ་ཐུག་པ་ཅིག་བླ་མ་རྫ་སུ་ཟེར་སྟག་གཟིག་ཚ་བོ། བླ་མ་མོ་སྟོན་ཕག་མགོ་ཅིག་དང་ཐུག་སོང་ན་ཡང་ཁྱེད་རང་ཡང་མོ་སྟོན་ཕག་མགོ་ཆགས་ཐིག་ཟེར། དེ་ཡག་པོ་འདུག་འདི་སངས་རྒྱས་12་ཤིན་ཏུ་དཀའ། ད་འདི་འདྲས་ཅིག་གི་ཐོག་ནས་ང་རང་ཚོ་སོ་སོའི་གནས་བབ་དེ་རྟོགས་ཐུབ་པ་ཞིག་དགོས་དེ་གལ་ཆེན་པོ་རེད། སོ་སོའི་གནས་བབ་ཤེས་དགོས་ད། དེ་ལྟར་ཤིན་ཏུ་སྡུག་བསྔལ་ཡང་། རང་སྡུག་མི་མཐོང་གང་ཡིན་པ། རང་གི་ངང་ཚུལ་རྩ་བ་ཉིད་ནས་མ་ཤེས་པ་འདི། སྡུག་བསྔལ་ཆུ་བོར་གནས་འདི་དག་ཀྱེ་མ་ཀྱི་ཧུད་མྱ་ངན་བྱ་བར་འོས། ད་དངོས་གནས་བྱས་ན་སྡུག་བསྔལ་གྱི་ཆུས་ཁྱེར་ཏེ་ཁྱེར་བཞིན་པ་རེད། ད་ལྟ་བྲག་སོགས་ཞེ་པོ་ཅིག་ལ་བརྡབ་རྒྱུ་བཤད། ད་ག་ནང་བཞིན་དུ་མ། རྒྱ་མཚོའི་གཏིང་ལ་མར་འཛུལ་རྒྱུ་རེད་མ་གཏོགས་ཅིག་གིས་སྡུག་བསྔལ་གྱི་རྦ་རླབས་ཞེ་པོ་ཅིག་ནང་ལ་ཚུད་བྱས་དེ་ཤི་ད་ཁོ་རང་ཕ་གི་སྐྱིད་སྣང་ཤར་བྱས་དེ་ཤོར་རེད། ཧ་ལྐུགས་པ་ག་འདྲས་ཅིག་མ་རེད་ཟེར་གྱི་ཡོད། ཀྱི་ཧུད་ད་སྐྱོ་པོ་རེད་ད་ཟེར་ནས། ད་ནི་དཔེ་ཞིག་ཡོད་ད། ལོག་པའི་སྟོན་པས་བསླད་ཡག་གི་དཔེ་དེ་ཡོད་ད། ད་ང་ཚོ་སྤྱིར་མི་ལུས་ཐོབ་ཡག་སྨོན་ལམ་རྒྱག་རེད། དེའི་ནང་ནས་ཀྱང་བླ་མ་མཚན་ཉིད་ལྡན་པ་ཡག་པོ་གཅིག་གིས་རྗེས་བཟུང་ཡག་དངོས་གནས་དཔེ་མི་དགེ་བའི་བཤེས་གཉེན་ལོག་པའི་སྟོན་པ། ཆོས་དང་འགལ་དུ་ཡོད། ཆོས་དང་རྒྱང་ཐག་རིང་དྲགས་དེ་འདྲས་ཀྱི་བསླབ་བྱ་བསྟན་དོན་གཉེར་དེ་འདྲས་ཀྱི་སྐད་བཤད་དོན་གཉེར་གྱི་བཤེས་གཉེན་ཞིག་ཟིན་གྱི་བསྡད་པ་ན་ད་འགྲིག་ཡོད་མ། ད་ནི་དཔེ་ཞིག་ཡོད་ད། དཔེར་ན་འགའ་ཞིག་ཡང་ཡང་ཁྲུས་བྱས་ཏེ་ཡང་ཡང་མེར་བཅུག་པ། དེ་ལྟར་ཤིན་ཏུ་སྡུག་བསྔལ་བ། གནས་ཀྱང་བདག་ཉིད་བདེར་རློམ་ཞིང་། དཔེར་ན་ཕྱི་རོལ་པ་དེ་འདྲ་ཁག་ཅིག་ག་ཞིག་ཡོད་རེད། གལ་སྲིད་ང་ཚོ་ཡིད་ཆེས་སོང་ང་། གྲངས་ཅན་པ་དང་ཁོང་ཚོ་ཁག་ཅིག་ལ་ག་ཞིག་ཡག་སོང་ལབ་དུས་དུ། མེ་ལྔ་བསྟེན་པ་ཟེར་ཞོར་དང་ཁོང་ཚོའི་ཉམས་ལེན་རེད། ཁོང་ཚོའི་ཉམས་ལེན་གྱི་ནང་ནས་རྩ་ཆེན་པོ་ཞེ་པོ་ཅིག་དཔེ་ཅིག་ད་སྙན་བརྒྱུད་ཀྱི་གདམས་པ་ཡིན་ཤེས་ནས་མེ་ལྔ་སོང་དུས་དུ། སོག་པ་གཉིས་བྱས། པུས་མོ་གཉིས་བྱས། སྤྱི་གཙུག་བྱས་བྱས་ལྔ་རེད་བ། གྲངས་ཀྱི་ཡོད་འདོད། འདུག་སེ་པུས་མོ་གཉིས་བྱས། སྐུ་རིམ་སྒྲིག་བྱས་བསྡད། པུས་མོ་གཉིས་བྱས། སོག་པ་གཉིས་བྱས། སྤྱི་གཙུག་བྱས། དེ་གས་གྲི་ཡར་བྲུས་བྱས་དབུ་གུ་བཟོས་ནས་ཤ་ཡར་ཁོག་སྟོང་ཡར་བྲུས། དེའི་སྒང་ལ་མར་ཆུ་མི་བླུགས། དེའི་སྒང་ལ་མར་དུང་རས་བཀབ་བྱས། ཨ་ནི་དེ་ནང་ལ་མར་ཁུ་བཞུ་བྱས་འདུག་བསྟན་ནས། དེ་ནང་ལ་མེ་བརྒྱབ་བྱས་བསྡད་བྱས། མེ་ལྔ་ཁག་ལྔ་བསྟེན་པ། ད་དེ་ཉམས་ལེན་ཞེ་པོ་ཡིན་ཟེར་གྱི་ཡོད་རེད། འཛམ་བུ་གླིང་འདི་སྒང་ལ་ཆོས་ལུགས་དེ་འདྲས་ཤིག་ཡོད་རེད། ཁ་སང་ང་ཚོ་ཡི་གེ་རྩེ་གསུམ་སྒང་ལ་མཆོང་མཁན་དེ་འདྲས་འདུག་ག་ཡ་བ་ཅན་གྱི་ཞིང་ཁམས་ལ་སྐྱབས་སུ་བྱེད་པ་ལ་ཡ། དུང་སྒང་ལ་མཆོང་དགོས་ཟེར་གྱི་རེད། རྩེ་གསུམ་སྒང་ལ་མཆོང་དགོས་ཟེར་ཆོས་ལུགས་འདྲས་ཡོང་བསྡད་ཀྱི་འདུག་ག་ད་མེ་ལྔ་བསྟེན་པ་ཟེར་དུས་འདི་ནས་སྔོག་འདི་ནས་སྔོག་པུས་མོ་གཉིས་ནས་སྔོག་འོག་ཁ་ནས་སྔོག་པུས་གྲི་སྔོག་བྱས་ཡ། དེ་ནང་ལ་མར་མར་ཁུ་དེ་ལ་བླུགས་བྱས་ཨ་ནི་མེ་བརྒྱབ་བྱས་བཞག་བྱས། ཨ་ནི་འདི་སྡུག་རུས་ག་ཚད་བྱེད་ཐུབ་ཡིན་ན་ལས་ཨ་ནི་ཉམས་ལེན་ཞེ་པོ་བྱས་པ་རེད། ད་སོ་སོའི་གཟུགས་པོ་སྡུག་ཅག་ཞེ་པོ་ཅིག་བྱེད་ཡག་གི་དེ་འདྲས་ཀྱི་ཆོས་ལུགས་དེ་འདྲས་ཡོང་བསྡད་ཀྱི་ཡོད་རེད། ད་དེ་འདྲས་ཟེར་གྱི་འདུག་ག་ད་དེ་འདྲས་བྱས། དེ་འདྲས་བྱས་ཚར་སོང་ན་ཡང་ཡར་ཤག་ནང་ལ་ཡར་འཛུལ། བླ་མའི་སྐུ་མདུན་ལ་ཕྱིན། ཡང་བླ་མས་བྱབས་ཁྲུས་གནང་། ཡང་བྱབས་ཁྲུས་གནང་ཚར་སོང་ཡང་རང་འཇགས་མར་ཡོང་། ཡང་ཁོའི་མགོ་ནང་ལ་མར་ཁུ་བླུགས། ཡང་མེ་སྤར། ཡང་ཡར་ཕྱིན་བྱབས་ཁྲུས་གནང་། འདུག་སེ་ཡང་སྐོར་རྐྱང་པ་བྱས་བྱས། ཚར་བརྒྱ་ཡིན་ན། ཚར་སྟོང་ཕྲག་མང་པོ་ཁྲི་ཕྲག་མང་པོ་འབུམ་ཕྲག་མང་པོ་བྱེད་དགོས་རེད་ཟེར་གྱི་ཡོད། འདུག་སེ་བྱས་ཉམས་ལེན་བྱས་ཉམས་ལེན་བྱས་ཉམས་ལེན་བྱས་འདུག་སེ་ཕྱིན་བྱས་ཤི་སོང་ན་སངས་རྒྱས་པ་རེད་ཟེར་རེད། དཔེར་ན། འགའ་ཞིག་ཁྲུས་ཡང་ཡང་བྱས་ཤིང་ཞེས། བླ་མའི་སྐུ་མདུན་ལ་ཡང་བསྐྱར་བྱབས་ཁྲུས་བྱས། ཡང་ཚུར་ཡོང་བྱས་མེར་བཅུག་བྱས་མེ་སྤར་བྱས། འོ་དེ་འདྲའི་གི་སྡུག་བསྔལ་ཤིན་ཏུ་མི་བཟད་པ་གནས་ཀྱང་ཁོ་རའི་དངོས་གནས་བྱས་ན་ཉམས་ལེན་ཞེ་པོ་བྱས་ཞུས་བྱས་ནས་དེ་འདྲ་ཟེར་གྱི་འདྲ་ཡོད་རེད་པ། མི་དགེ་བའི་བཤེས་གཉེན། དགེ་རྒན་ཡག་པོ་ཅིག་མ་ཐུག་ན་འོ་དེ་འདྲ་རེད། སྔོན་མ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐུ་དུས་ལ་ཡང་གསོག་ལྡན་ཅན་ཟེར་དགེ་སློང་བྱུང་བ་རེད། ད་དེ་ཁོ་དང་པོ་དཔེ་ཆ་དང་པོ་བལྟས་བསྡད་པའི་ཁ་ཐུག་དང་ཁོ་གྲྭ་པ་དང་པོ་བྱས་བསྡད་པའི་ཁ་ཐུག་ལ་ཐུག་དུས་ཡང་དགེ་རྒན་འདི་ཕྱི་རོལ་པའི་དགེ་རྒན་ཞིག་རེད། དགེ་རྒན་སྡུག་ཅག་ཤོས་དེ་ཐུག་ལ་རེད། དགེ་རྒན་འདི་ཨ་ཅེ་དང་སྤུ་གུ་དང་གང་ག་ཡོད་མཁན་གྱི་དགེ་རྒན་འདི་རེད་འདུག་བ། ཕ་རྒན་སུ་རེད། སྤུ་གུ་པ་འོ་འདྲ་རེད་ཤག་འདི་དགེ་རྒན་ཐུག་འདུག་བ། ཁོའི་དགེ་རྒན་དེ་ཨ་ཅེ་དེ་ད་ལྟའི་དེའི་གསོག་ལྡན་ཅན་ཟེར་དགེ་སློང་དེ་ལ་ཡང་སེམས་ནང་ལ་གྲོགས་པོ་ཞིག་དང་བློ་ལ་གྲོགས་པོ་ཞེ་པོ་ཞིག་བྱས་བྱས་ཆགས་ཞེན་སྐྱེ་གི་ཡོད་ས་རེད། གསོག་ལྡན་ཅན་དེ་གཟུགས་པོ་ཆེན་པོ་བྱས། བཟོ་ལྟ་ཡག་པོ་བྱས། ཡོན་ཏན་ཡག་པོ་བྱས། སྐད་རེད་གང་གི་ཆ་ནས་ཀྱང་མ་འདྲ་བ་ཞེ་པོ་ཞིག་ཡོད་ས་རེད། ཨ་ནི་ཁོ་དགེ་རྒན་དེ་ཨ་ཅེ་དེ་གསོག་ལྡན་ཅན་ལ་ཆགས་པ་ཞེ་པོ་ཞིག་སྐྱེས་ཡོད་བྱས། གསོག་ལྡན་ཅན་ལ་ཡང་རེ་བ་དེ་ཐེངས་མ་མང་པོ་བཏོན་བཞག་སྟེ་ཁོས་ད་དེ་ཡོང་གི་མ་རེད། ཁྱེད་རང་ངའི་དགེ་རྒན་གྱི་ཨ་ཅེ་རེད། ངས་འདི་འདྲ་བྱས་ན་རྩ་བ་ཉིད་ནས་ལས་འབྲས་ལ་འགྲོ་གི་མ་རེད་ཞེས་བྱས་ཁས་རྩ་བ་ཉིད་ནས་ལེན་མི་འདུག་ག་ད་ཉི་མ་གཅིག་ཨ་ཅེ་དེས་དཔེ་ཅིག་བསམ་བློ་སྡུག་ཅག་ཞེ་པོ་བཏང་བྱས། ད་ངས་གང་ལྟར་ཁོ་དགེ་རྒན་གྱི་དཔེ་ཕུད་དགོས་ཡ་ཅིག་དང་ཁོ་དང་དགེ་རྒན་གྱི་བར་དུ་ལ་དཀྲུག་ཤིང་སྡུག་ཅག་ཅིག་རྒྱག་གི་ཡིན་བསམ་བསམ་བཏང་བྱས། ཨ་ནི་ཉི་མ་གཅིག་དགེ་རྒན་ཕྱི་ལོགས་ལ་ཕྱིན་བྱས་ཚུར་ལོག་ཡོང་པའི་ཁ་ཐུག་སླེབས་དུས་སྐྲ་དང་དེ་གའི་གང་ག་མར་ཟིང་ཟིང་བཟོས། སྟོད་ཐུང་ཐུང་དང་དེ་བང་བ་ཁ་ཐུག་ནས་མར་རལ་བྱས་འདུག་བྱས་བྱས་བསྡད་ནས། དགེ་རྒན་ཡར་འཛུལ་ཡོང་པའི་ཁ་ཐུག་ལ་ཡང་ཁོས་དགེ་རྒན་དེ་སྐད་ཆ་དྲིས་འདུག་ག་ཁྱེད་རང་འདི་འདྲ་ག་འདྲ་བྱས་སོང་ཟེར་ལབ་དུས། ཁྱེད་རང་གི་དགེ་ཕྲུག་དཔེ་སྡུག་ཅག་ཞེ་པོ་ཅིག་རེད་ཤག་ཁྱེད་རང་ཕྱི་ལོགས་ལ་ཕྱིན་མ་བསྡད་པའི་བར་དུ་ལ་ཡང་ང་ལ་བརྙས་བཅོས་བྱེད་ག་ཡོང་གིས། ངས་རྒྱུན་ནས་ཁས་ལེན་པས། ངས་ཁས་མ་ལེན་ཙང་ནི་ངས་སྐྲ་ཞིག་བཏང་འདུག་དཔེ་ཟང་ངེ་ཟིང་ངེ་བཟོས། གོས་ལོག་ལྟར་རེད། དེ་འདྲ་བྱས་སོང་ཞེས་བྱས། ཨ་ཅེ་དེ་དཀྲུག་ཤིང་སྡུག་ཅག་ཞེ་པོ་བརྒྱབ་པ་རེད། ད་ཁོ་དགེ་རྒན་དེ་བསམ་བློ་ཞེ་པོ་བཏང་འདུག་ད་ཁོ་ཕུད་ན་མ་གཏོགས་ཏག་ཏག་བསྡད་ཀྱི་མ་སོང་། ད་འདུག་སེ་ཕུད་ན་ནི་མིས་ང་ལ་ཆད་ལས་ཞེ་པོ་ཞིག་རྒྱག་གི་རེད། ཏག་ཏག་རྒྱུན་བསྡད་ཀྱི་མ། ད་ཡིན་ནའི་ངས་ཁོ་ཐབས་ཤེས་སྡུག་ཅག་བསྟན་བྱས་ཕུད་ན་མ་གཏོགས་རྒྱུན་ནས་ཡོང་ས་མ་རེད་ཟེར། ཨ་ནི་ཁོ་རང་རང་བཞིན་གྱིས་ཤི་འགྲོ་གི་རེད་བསམ་ས། ཕར་བསམ་བློ་བཏང་ཚུར་བསམ་བློ་བཏང་བསམ་བློ་མང་པོ་བཏང་དུས་ད་ཨ་ནི་ཁོས་བྲམ་ཟེའི་གསང་ཚིག་ཡིན། ཐུན་མོང་མ་ཡིན་པའི་ཆོས་ཀྱི་ཉམས་ལེན་དང་སྔགས་ཀྱི་ཐུན་མོང་མ་ཡིན་པའི་བྱེད་སྟངས་ཡིན་ཞེས་བྱས། ཁོ་ལ་ཡང་མི་སྟོང་ཕྲག་གཅིག་གསོད་ཤོག་ཟེར། མི་སྟོང་ཕྲག་གཅིག་གསོད་ཐུབ་པ་ཡིན་ན་ཨ་ནི་ཁྱེད་རང་དཔེ་དབང་ཕྱུག་ཆེན་པོའི་ཞལ་གཟིགས་བྱས་ཞེ་པོ་ཅིག་ཆགས་ཀྱི་རེད་ཞེས་བྱས། འདི་ང་ཚོ་དཔེ་བྲམ་ཟེའི་ཐུན་མོང་མ་ཡིན་པའི་ཉམས་ལེན་གྱི་འགྲོ་སྟངས་ཞེ་པོ་ཅིག་རེད། གསང་ཚིག་རེད། དེ་ལས་མི་ལ་བཤད་ཆོག་མ་རེད་ཞེས་བྱས། ད་ཁོ་མི་སྟོང་ཕྲག་གཅིག་གསོད་ཐུབ་པ་ཡིན་ན་ཁོས་མི་མང་པོ་ཅིག་ལ་དགྲ་བསགས་དགོས་ཅིག་གང་ཚོད་ཅིག་ནས་གཞན་དག་དེ་གས་ཁོ་བསད་ཀྱི་རེད་བསམ་བྱས། ཨ་ནི་ང་རྙོག་དྲ་ཡོང་མ་རེད་ཟེར། ཁོ་དགེ་རྒན་དེ་བསམ་བློ་དེ་བཏང་པ་རེད་ད། དགེ་རྒན་དེ་འདྲ་ཡོད་ད། དགེ་ཕྲུག་ལ་བསམ་དེ་འདྲ་བཏང་དུས་ནི། ཁོ་རས་གཅིག་ལག་པ་རྒྱག་བྱས་བསད་དགོས་བྱུང་ན་ཁོ་ལ་བྱེད་ཀྱི་ཡོད་མ་རེད། ཨ་ནི་མིང་ཆད་སྡུག་ཅག་རེད་ཟེར་གྱི་རེད་བ། དགེ་རྒན་དེ་དགེ་ཕྲུག་བསད་པ་རེད་ཟེར་གྱི་རེད་བ། ད་དེ་ལས་ཁོ་མི་གསོད་བཅུག་བྱས་པ་ན་ཨ་ནི་གཞན་དག་དེ་གས་ཕ་མ་སྤུན་ཀྱག་དང་དེ་གས་ཁོ་བསད་ཀྱི་རེད་བསམ་བྱས། ཨ་ནི་འོ་འདུག་བྱས་ཨ་ནི་ཁོ་ལ་མི་ལིང་སང་རེད། འཇམ་ཐིང་འགྲོ་གི་རེད་བསམ་བྱས་ཁོས་མི་བསད་བཅུག་རེད། ད་ཁོ་དགེ་རྒན་ཁ་ལ་ཞེ་པོ་ཅིག་ཉན་བྱས། ལས་ནག་ག་ཚད་བསད་རེད་ཟེར་དུས་མི་999་ཏག་ཏག་བསད་པ་རེད། གཅིག་གི་མི་ཐོག་སྟོང་ཕྲག་གཅིག་ལོངས་འགྲོ་གི་ཡོད་རེད། ཁོས་མི་རེ་རེ་བསད་བྱས་མི་རེ་བསད་ཚར་བ་དང་འདི་མཐེ་བོ་གཡས་པ་དེ་སྦངས་བྱས་འདི་གཅིག་ཕྲེང་ངན་སོ་བཟོས་བྱས་སྐེ་ལ་གོན་བསྡད་ཀྱི་ཡོད་རེད། ཨ་ནི་ཁོ་སོར་མོ་སྐེ་ལ་གོན་བསྡད་ཡོད་ཙང་ཁོའི་མིང་ལ་སོར་ཕྲེང་ཅན་ཟེར་མིང་འདི་བཏགས་རེད། སོར་མོའི་ཕྲེང་བ་ཅན། ད་999་བྱས་ནས་མི་གཅིག་བསད་ན་སྟོང་ཕྲག་གཅིག་རེད། ཨ་ནི་དགེ་རྒན་བཀའ་སྒྲུབ་བསྡད་ཡོད་རེད་པ། སྟོང་ཕྲག་གཅིག་དེ་བསད་སའི་ཁ་ཐུག་དེ་སླེབས་དུས་ད་ཁོ་རྒྱུན་ནས་རྙེད་ཀྱི་ཡོད་མ་རེད། ཨ་ནི་ཁོས་བསམ་བློ་ཕར་བཏང་ཚུར་བཏང་ག་ཚད་བཏང་ནས་རྒྱུན་ནས་མི་གསོད་ས་ཞིག་མ་རག་ཙང་ཨ་ནི་ཁོས་ད་ཨ་མ་བསད་ཡ་རྩིས་རྒྱག་འདུག་བ། ད་ངས་གཞན་དག་རྒྱུན་ནས་རེད་མི་འདུག་ངས་ཨ་མ་བསད་ཀྱི་ཡིན་ཟེར། ག་ན་རྒན་ལགས་བཀའ་ཡིན། ཁོས་ཨ་མ་བསད་དགོས་ས་འདི་བཅོམ་ལྡན་འདས་ཀྱིས་མཁྱེན་པ་རེད། ད་བཅོམ་ལྡན་འདས་ཀྱིས་མཁྱེན་བྱས་ཨ་ནི་ཁོ་བཅོམ་ལྡན་འདས་ཀྱིས་བཏུལ་ཡག་གི་དུས་ལ་བབ་ཡོང་དུས་ད། ཁོ་ཨ་མ་བསད་ག་བབ་ཁོ་རའི་ནང་ངོ་དེ་འགྲོ་ས་དེ་ཁ་ཐུག་སླེབས་དུས་ད། བཅོམ་ལྡན་འདས་དེ་ཉིན་དེ་མགྲོན་གཉེར་སོ་ཞིག་བྱས་བྱས་ཕེབས་གནང་བྱས། ཨ་ནི་ཁོ་ཞེ་པོ་དགའ་འདུག་བ། ཡ་ད་ངས་ཨ་མ་བསད་དགོས་ཡ་མི་འདུག་ངས་དེ་རིང་གྲྭ་པ་དེ་བསད་བཞག་འགྲིག་འདུག་ཨ་མ་བསད་དགོས་རྒྱུ་མཚན་རྩ་བ་ཉིད་ནས་མི་འདུག་ང་རང་ཨ་མ་བསད་དགོས་མ་རེད། ད་ཕ་གི་བསད་བཞག་ན་ཨ་ནི་སྟོང་ཕྲག་གཅིག་ཏག་ཏག་ལོངས་སོང་། ཨ་ནི་ང་དགེ་རྒན་བཀའ་སྒྲུབ་སོང་བསམ་བསམ། དེ་བྱས་ད་སངས་རྒྱས་བཀྲོངས་ག་ཁོས་འདྲི་བྱེད་བྱེད་འགྲོ་གི་ཡོད་རེད། ད་ཁོ་བར་ཀ་ག་ཚད་ཐོན་ནས་ལ་སངས་རྒྱས་ག་ལེ་ལ་ཕེབས་ཐུབ་ཀྱི་ཡོད་རེད་དེ། ཁོ་རྒྱུན་ནས་རྗེས་ཟིན་པ་ཞིག་ཡོད་མ་རེད། ཁོ་ཉིན་གཅིག་ཙམ་གྱི་བར་ཀ་ཐོན་མིན་ཟེར་གྱི་ཡོད་རེད་ད། ད་སངས་རྒྱས་རྗེས་ཟིན་ན་ཁོས་སངས་རྒྱས་ལ་འདྲི་ཞུ་ཡ་ཡིན་པའི་སྐད་ཆ་རེད། དེ་བྱས་སངས་རྒྱས་རྒྱུན་ནས་རྗེས་རྩ་བ་ཉིད་ནས་ཟིན་པ་ཞིག་ཡོད། ཁོས་མིག་གཏད་དུས་དུས་ནས་སངས་རྒྱས་མགྱོགས་པོ་རྒྱུན་ནས་ཕེབས་ཀྱི་ཡོད་མ་རེད། ག་ལེ་ལ་མ་གཏོགས་ཕེབས་ཀྱི་ཡོད་མ་རེད། ཁོ་རང་བར་ཀ་ཞེ་པོ་ཅིག་ཐོན་ནས་ལ་རྒྱུན་ནས་རྗེས་ཟིན་པ་ཞིག་ཡོད་མ་རེད། ཁོ་དཔེ་མི་སྟོབས་ཆེན་ཞེ་པོ་ཅིག་ཡོད་རེད། ཁོ་ཡ་མ་ཞེ་པོ་ཅིག་འདུག་ཁྱད་མཚར་མི་དེ་ཁྱད་མཚར་ཞེ་པོ་འདུག་བསམ་འདུག་བ། ཁོས་དྲིས་འདུག་བ། དགེ་སྦྱོང་ཟེར་ནས་ད་གྲྭ་པ། དེ་སྡོད་དང་། སངས་རྒྱས་ཀྱིས་དེ་ཞུས་པ་རེད། ཁྱོད་རང་ག་རེ་རེད། ངས་བར་ཀ་ད་ག་ལ་མོ་ཅིག་བསྟན། ཁྱོད་རང་ག་ལེ་ཅིག་ཕྱིན་པ་ཡིན་ན་ལས་ངས་ཁྱོད་རང་རྗེས་ཟིན་པའི་རྩ་བ་ཉིད་ནས་མེད་དེ་ཡོད་དེ་ག་རེ་རེད། ཨ་ནི་སངས་རྒྱས་ཀྱིས་གསུངས་འདུག་བ། དེ་འགྲིག་གི་མ་རེད། ང་སངས་རྒྱས་རེད། ཁྱེད་རང་སེམས་ཅན་རེད། འགྲིག་གི་མ་རེད་སངས་རྒྱས་ཟེར་གྱི་དེ། ཨ་ནི་ཁོ་ཨ་མཆོག་ནང་ལ་སངས་རྒྱས་ཟེར་ཚིག་དེ་གོ་ཡོང་དུས་ད་ཁྱད་མཚར་ཞེ་པོ་བྱུང་བ་རེད། སེམས་ནང་ལ་དགའ་སྣང་སྐྱེ་མཁན་གྱི་བཟོ་འདྲ། ངུ་ཤོར་མཁན་གྱི་བཟོ་འདྲ། དད་པ་སྐྱེ་ཡོང་མཁན་གྱི་བཟོ་འདྲ། སྐྱེ་བ་སྔ་མ་ལ་བག་ཆགས་ཞེ་པོ་ཅིག་ཡོད་དུས་ཡང་མི་ཞིག་འདུག་བ། སངས་རྒྱས་ཟེར་ཚིག་དེ་གོ་ལོང་མེད་ནས་ཨ་མཆོག་ནང་ལ་མ་ཅིག་གོ་ལོང་མེད་ནས་ལམ་སང་ངུ་ཤོར་འགྲོ་བྱེད་མཁན་གྱི་བཟོ་འདྲ། དགའ་དགའ་མཁན་གྱི་བཟོ་འདྲ། གཟུགས་པོ་འདར་ཀྲུག་ཀྲུག་བྱེད་མཁན་གྱི་བཟོ་འདྲ་ཅིག་ཁྱད་མཚར་ཞེ་པོ་ཅིག་ཆགས་འདུག་བ། ཁོ་ལམ་སང་འདྲེ་དེ་ཏང་ལང་སུ་མར་སླེབས་བྱས་སངས་རྒྱས་ཟེར་དེ་ག་ཟེ་རེད། གོ་མྱོང་གི་ཡོད་མ་རེད། ཨ་ནི་སངས་རྒྱས་ཀྱིས་ཆོས་ཞེ་པོ་ཅིག་བསྟན་བྱས་སངས་རྒྱས་ཟེར་དེ་ཨེ་འདྲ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 ། ཨ་ནི་ཁོ་འགྱོད་པ་ཞེ་པོ་ཅིག་སྐྱེས་ནས་ཧ་པེ་བསགས་སོང་། ང་རྒན་ལགས་ཀྱིས་སྐྱག་རྫུན་བཤད་ཤག་བསམ། གཞི་ནས་ཧ་གོ་འདུག་བ། ཨ་ནི་སངས་རྒྱས་ཀྱིས་ཁོ་དགེ་སློང་ཚུལ་བསྒྲུབས། ཨ་ནི་མི་གསོད་རྒྱུ་མེད་པའི་དམ་བཅའ་བཞག་དེ་འདྲ་བྱས། འོ་འདུག་སེ་ཡག་པོ་ཞེ་པོ་བྱུང་བ་རེད། དེ་ཙང་ད་མི་དགེ་བའི་བཤེས་གཉེན་ཟེར་ནས་ང་ཚོ་གཟབ་གཟབ་ཞེ་པོ་ཅིག་བྱེད་མ་ཐུབ་ཕྱིན་ད་འདི་ལས་ད་ལྟ་ཡོང་གི་འདུག་གོ། དེ་འདྲ་མང་པོ་ཡོང་གི་རེད་གསུངས་པ་རེད། ད་དེ་འདྲ་ང་ཚོས་གཏམ་རྒྱུད་དེ་འགྲེལ་པ་བྱེད་ཀྱི་དེ་ནི་མང་པོ་ཞེ་པོ་ཤོད་ཁྱེར་རེད། ཧ་ལས་པའི་མང་པོ་ཡོད་རེད། དཔེར་ན་འགའ་ཞིག་ཡང་ཡང་ཁྲུས་བྱས་ཏེ་ཡང་ཡང་མེར་འཇུག་པ། དེ་ལྟར་ཤིན་ཏུ་སྡུག་བསྔལ་བར། གནས་ཀྱང་བདག་ཉིད་བདེ་རློམ་ཞིང་བྱེད། དེ་དག་རྒ་དང་འཆི་མེད་དང་། ཤིན་ཏུ་སྤྱོད་པའི་གནས་རྣམས་ལ། དང་པོ་ཉིད་དུ་བསད་བྱས་ནས། ངན་སོང་ལྟུང་བ་མི་བཟད་རྒྱ་མཚོ་ཆེ། ད་དེ་དག་རྒ་དང་འཆི་མེད་པར་ཤིན་ཏུ་སྤྱོད་པའི་གནས་རྣམས་ལ། དངོས་གནས་བྱས་ན་དཔེ་རྒ་ཆོག་ཆོག་ན་ཆོག་ཆོག་ཤི་ཆོག་ཆོག་སེམས་ཀྱི་སྤུ་ཡི་དཔེ་རང་གཅེས་པར་འཛིན་པའི་གཅེས་འཛིན་རེད། བདག་འཛིན་རེད། མཚོན་པའི་ཁོང་ཁྲོ་དེ་ཚོ་གང་ག་དཔེ་ཤུགས་ཆེ་གྲུ་བཞི་ལེ་ལེ་ཅིག་གི་ཐོག་ནས་ཤུགས་ཆེན་པོ་ཞེ་པོ་ཅིག་གི་ཐོག་ནས་བསྡད་ཞོར་དེ་ད་དུང་དགའ་རྒྱུ་མེད་ན་རྒྱུ་མེད་མདོག་མདོག་ལ་བྱེད་ལྷོད་ལྷོད་བྱེད་སྡོད་ག་ཞིག་ཡོད་རེད་པ། དངོས་གནས་ཅིག་སྐྱེ་བ་ཕྱི་མ་ག་འདྲ་ལ་འགྲོ་དང་མ་འགྲོ་གི་དཔེ་ཉེན་ཁ་ཤུགས་ཅིག་ལ་གནས་བསྡད་ཡོད་རེད། ད་ལྟ་སྤུས་དག་པོ་ཉམས་ལེན་རྩ་བ་ཉིད་ནས་བྱེད་ཐུབ་ཀྱི་ཡོད་མ་རེད། ད་དུང་ཞེ་པོ་ཅིག་ཡོད་མདོག་མདོག་བྱས་བློ་བདེ་པོ་བྱས་ནས་བསྡད་ཀྱི་ཡོད་རེད། ད་དེའི་གྲས་ཀྱི་དེ་ཉི་མ་གཅིག་ཨང་དང་པོ་ལ་ཡང་འཆི་བདག་གཤིན་རྗེས་བསད་བྱས་དམྱལ་བ་ཁྲིད་ཀྱི་རེད་གསུངས་པ་རེད། ད་ང་ཚོའི་སོ་ཆ་མཚོན་པ་ཡིན་ན་ཉམས་ལེན་ཁྱོན་ནས་ཡོད་མ་རེད། ཁྱོན་ནས་ཤེས་ཀྱི་ཡོད་མ་རེད། ཨ་ནི་ཞེ་པོ་ཅིག་ཡོད་མདོག་མདོག་བྱས་སྡོད་ག་ཞིག་ཡོད་རེད་པ། གྲྭ་ཆས་རེ་ཅིག་གོན། འོ་ད་འདུག་བསྡད་ག་ཞིག་ཡོད་རེད། ད་ང་ཚོའི་སོ་དེ་རེད། དེ་དག་རྒ་དང་འཆི་མེད་དང་གཞན་དུ་སྤྱོད་པས་ད་རྒ་རྒྱུ་མེད་ན་རྒྱུ་མེད་ཤི་རྒྱུ་མེད་མདོག་མདོག་བྱས། ངས་རྒ་བ་སྤངས་ཚར་བ་ཡིན། ན་བ་སྤངས་ཚར་བ་ཡིན། ད་ཡིན་ན་སུ་གང་ལ་མྱ་ངམ་བག་ཚ་མེད་བསམ་བསམ་ལྷོད་ལྷོད་བྱས་སྡོད་ག་ཞིག་ཡོད་རེད། དེ་འདྲའི་མི་དེ་དང་པོ་ཉིད་དུ་བསད་བྱས་ནས་ངན་སོང་ལྟུང་བ་མི་བཟད་འོང་། འཆི་བདག་གཤིན་རྗེ་ཨང་དང་པོ་བསད་ཀྱི་རེད། ཏིས་ཆོས་བྱེད་ལ་ཟེར་ནས་འོ་ད་འདི་གསུང་གི་ཡོད་ད། ཉམས་ལེན་དངོས་གནས་ཀྱི་འགོ་ཚུགས་ཤོག་ཟེར་ནས་རྒྱལ་སྲས་དང་སྤྱོད་འཇུག་མཁན་པོ་དེ་འདི་རི་བོ་དགོན་རྫོགས་བླ་མ་སྐུ་ཐུགས་ལ་བཀའ་སློབ་ཞུ་གནང་གི་འདུག་བ། སེམས་ལ་ཕན་པོ། ད་དེ་ནས་མ་སྙིང་རྗེའི་འཛིན་སྟངས་ཀྱི་ཡུལ་བསྟན་གྱི་ཡོད་རེད། དེ་ལྟར་སྡུག་བསྔལ་མེས་གདུངས་ལ། བསོད་ནམས་སྤྲིན་ལས་ལེགས་བྱུང་བའི། རང་གི་བདེ་བའི་ཚོགས་བྱ་གི། ཞི་བྱེད་དཔའ་དང་ནམ་ཞིག་འགྱུར། ཨ་ཙི། ད་སེམས་ཅན་ཐམས་ཅད་ལོག་གི་རྩ་བའི་རང་བཞིན་དེ་དེ་འདྲ་ཆགས་བསྡད་ཤག་རང་གཅེས་པར་འཛིན་པའི་གཅེས་འཛིན་དང་གང་ཟག་གི་བདག་འཛིན། བདེན་འཛིན། དེ་འདྲའི་གི་སྟོབས་ཀྱིས་སྡུག་བསྔལ་དཔེ་གཅིག་གཞུག་གུ་གཅིག་མཐུད་གཅིག་གཞུག་གུ་གཅིག་མཐུད་བྱས་བར་མ་ཆད་པ་ལ་མྱངས་བྱས་སྡོད་མཁན། སྡོད་མཁན་གོང་ལ་ཞུས་པ་ནང་བཞིན་བཤད་ནས། མ་གཞི་བྱས་ན་དཔེ་ཆོས་པ་ཟེར་ནས་མིང་ཞེ་པོ་ཅིག་འཁྱེར་དུས་དེ་ད་ཡིན་ནང་ལོགས་ཡིན་དངོས་གནས་དཔེ་ཆོས་དང་རྒྱབ་འགལ་འགྲོ་ཡ། སངས་རྒྱས་བཅོམ་ལྡན་འདས་ཀྱིས་མ་བྱེད་ཟེར་ཡག་ལ་རྒྱུ་སྡུག་ཅག་ནང་ནས་གཙོ་བོ་གཙོ་བོར་དེ་ང་ཚོའི་སྙིང་གི་དཀྱིལ་གྱི་གཟིམ་ཆས། སྐྲན་ནད་སྡུག་ཅག་ཞེ་པོ་ཅིག་ཕོག་དུས་འཇོག་གི་མི་དེ་འདྲ་ནང་བཞིན་བྱས་ནས་ད་ངའི་སེམས་ཀྱི་དཀྱིལ་གྱི་བསྡད་ཤག་དེ་འདྲའི་གི་གཅིག་སེམས་ཅན་དེ་གི་ལ་ཕར་འདུག་བལྟས་ཡོང་དུས་སེམས་ཅན་ཐམས་ཅད་ད་དེ་འདྲའི་གི་སོ་ཆགས་དེ་ང་ཚོས་དེ་དང་གཅིག་པ་གཅིག་རྐྱང་མ་གཏོགས་ག་གེ་གཅིག་ཡང་ངོ་དྲག་གར་བྱེད་ད་ཁ་སྟབས་བཟང་ངར་བྱེད་ཧ་ལམ་མི་འདུག་སེམས་ཅན་ཐམས་ཅད་ལ་དེ་འདྲ་ཞིག་རེད་ཤག་ད་ང་ཚོ་ད་ལྟ་དེ་ཆོས་བྱེད་མཁན་དེ་ག་རེད། ཆོས་བྱེད་མཁན་དེ་གའི་ཁ་ཐུག་དེ་འདྲ་ཞིག་མ་གཏོགས་མེད་པ། ཆོས་རྩ་བ་ཉིད་ནས་ཁས་མ་ལེན་མཁན་གྱི་འཛམ་བུ་གླིང་འདི་ནང་ལུང་པ་འདྲ་མི་འདྲ་མང་པོ་ཞེ་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། ང་ཚོ་ལུང་པ་ལ་མང་པོ་ཞིག་ཡོང་བསྡད་ཀྱི་ཡོད། དེ་ཚོའི་གྲས་ཀ་དེ་དེ་བས་ཀྱང་སྙིང་རྗེ་རེད་པ། ད་དངོས་གནས་པའི་རང་གཅེས་པར་འཛིན་པའི་གཅེས་འཛིན་འདོད་ཆགས་ཞེ་སྡང་དེ་ཚོ་དཔེ་རྒྱུན་ནས་གདུང་ཞེ་པོ་ཅིག་གི་ཤུགས་ཆེན་པོ་ཞིག་རེད་དེ། ད་དུང་ཞེ་པོ་ཅིག་སྐྱོང་འདོད་ཡོད་མདོག་མདོག་བྱས་སྡོད་ག་ཅིག་ཡོད་རེད་པ། ད་དེ་འདྲ་གི་སེམས་ཅན་འདི་ག་ལ་ཡང་ངས་ད་ལྟ་བར་དུ་བསགས་བཞག་གི་བསོད་ནམས་འདིས་ཨ་ནི་ཁོང་ཚོ་ལ་ཕར་ཆོས་ཀྱི་ཆར་པ་ཕབ་བྱས། བསོད་ནམས་སྤྲིན་ལས་ལེགས་བྱུང་བའི། རང་གི་བདེ་བའི་ཚོགས་ཆར་གྱིས། ཨ་ནི་ངས་བསོད་ནམས་ཀྱི་སྤྲིན་བསོད་ནམས་བསགས་བཞག་གི་དེ་ག་ལ་བརྟེན་བྱས། ཨ་ནི་ཁོང་ཚོ་ལ་ཡང་རང་གཅེས་པར་འཛིན་པའི་གཅེས་འཛིན་ཞི་ཡག་གི་བྱང་ཆུབ་སེམས་ཀྱི་ཆར་པ། ད་ག་ནང་བཞིན་བདེན་པར་འཛིན་པའི་བདེན་འཛིན་ཞི་ཡག་གི་སྟོང་པ་ཉིད་ཀྱི་ཆར་པ། འོ་ད་དེ་འདྲ་ཞིག་ཕར་བཏང་ཐུབ་པ་ཞིག་ཡོང་ཤོག་བསམ་བསམ། རང་གཅེས་པར་འཛིན་པའི་གཅེས་འཛིན་དང་གང་ཟག་གི་བདག་འཛིན་གྱི་ཚ་བས་གདུང་ནས་གདུང་བཞིན་པའི་བྱུང་ན་ང་ད་ལྟ་ཉིན་པའི་སེམས་ཅན་ཐམས་ཅད་ལ་ད་ངའི་བསོད་ནམས་ཀྱི་སྤྲིན་ལས་བྱུང་དེ་མགྱོགས་ཀྱི་ཚོགས་ཀྱི་ཆར་པ་འདི་གས་ཀྱིས་ཁོ་ཚོ་སྡུག་བསྔལ་འདི་གས་ཕར་ཞི་ཐུབ་པ་ཞིག་ཡོང་ཤོག་ཟེར་ནས་སྨོན་ལམ་དེ། ཕྱོགས་གཅིག་ནས་སྙིང་རྗེ་འདྲ་འདྲ། ཕྱོགས་གཅིག་ནས་སྨོན་ལམ་འདྲ་འདྲ་འདིར་གདའ། ནམ་ཞིག་དམིགས་པ་མེད་ཚུལ་དུ། གུས་པས་བསོད་ནམས་བསགས་བསགས་ཏེ། དམིགས་པས་ཕུང་བར་གྱུར་རྣམས་ལ། སྟོང་པ་ཉིད་ནི་སྟོན་པར་འགྱུར་ཞེས། ད་ནམ་ཞིག་ན་དམིགས་པ་མེད་པའི་ཚུལ་དུ་ཞེས་པའི་སྟོང་ཉིད་མངོན་སུམ་དུ་རྟོགས་ནས། ད་ངས་བླ་མའི་སྐུ་མདུན་ལ་ཡང་བཅར། དེ་འདྲའི་གི་ཐོག་ནས་ཐོས་བསམ་སློབ་གཉེར་བྱས། དེ་འདྲའི་གི་ཐོག་ནས་ཆོས་རྣམས་ཀྱི་དེ་ཁོ་ན་ཉིད་ལ་སློབ་གཉེར་བྱས། སྦྱོང་བརྡར་བྱས། དེ་འདྲའི་གི་ཐོག་ནས་ཨ་ནི་སྔོན་ལ་ཡང་ང་རས་སྟོང་ཉིད་རྟོགས། རྟོགས་པ་ཙམ་དུ་མ་ཟད་པ་ཡང་ནས་ཡང་དུ་གོམས་པར་བྱས། ཨ་ནི་ཇོ་ནང་གི་ཐོག་མཐའ་གཉིས་པའི་སེམས་ཅན་ཐམས་ཅད་ལ་གང་ག་སྟོང་པ་ཉིད་ཀྱི་ཚོགས་ཐོག་ལ་ཚུར་ཁྲིད་ཐུབ་པ་ཅིག་ཡོང་ཤོག་ཟེར། དམིགས་པས་ཕུང་བར་འགྱུར་བའང་ཟེར་དུས་དུ། དམིགས་པ་བདེན་པར་འཛིན་པའི་བདེན་འཛིན་གྱིས་ཕུང་ནས་སྡུག་བསྔལ་གྱི་རང་བཞིན་སྡུག་བསྔལ་གྱིས་མནར་བྱེད་སྡོད་མཁན་གྱི་སེམས་ཅན་འདི་གས་ལ་ཡང་ད་ངས་སྟོང་པ་ཉིད་བསྟན་ཐུབ་པ་ཅིག་ཡོང་ཤོག་ཟེར་ནས་སྨོན་ལམ་འདི་རེད། ད་འདི་ང་ཚོ་དགོངས་པ་བཞེས་ཨ། རྒྱལ་སྲས་ཆེན་པོ་ཞི་བ་ལྷས་ད་ལྟ་འདི་སྤྱོད་འཇུག་ལེའུ་དགུ་པ་ཕར་གཞུག་གུ་ལྡོག་འགྲོ་བའི་ཁ་ཐུག་དེ་ཐུགས་སྨོན་གཉིས་གནང་སོང་ང་། ཐུགས་སྨོན་གཅིག་དེ་སེམས་ཅན་ཐམས་ཅད་ལ་ངས་སྙིང་རྗེ་སྒོམ་ཐུབ་པ་ཅིག་ཡོང་ཤོག་ཟེར་ནས་སྙིང་རྗེ་དེ་རྩ་ཆེན་པོ་ཞེ་པོ་བརྩིས་སོང་ང་། ཐུགས་སྨོན་གཅིག་དེ་སེམས་ཅན་ཐམས་ཅད་ལ་ངས་སྟོང་ཉིད་རྟོགས་པའི་ལྟ་བ་དེ་སྟོན་ཐུབ་པ་ཅིག་ཡོང་ཤོག་འགྲེལ་བཤད་རྒྱག་ཐུབ་པ་ཅིག་ཡོང་ཤོག་ད་དེ་ཨ་ལས་འགྲེལ་བཤད་རྒྱག་པའི་སྔ་རོལ་དུ་རང་ཉིད་ཀྱི་སྟོང་ཉིད་རྟོགས་པ་ཞིག་དགོས་ཀྱི་ཡོད་རེད་པ། ད་སྟོང་ཉིད་དང་སྙིང་རྗེའམ་བྱང་ཆུབ་ཀྱི་སེམས་དེ་གཉིས་ནི་རྩ་ཆེན་པོ་ཞེ་པོ་ཅིག་བརྩིས་སོང་ང་། གཞན་དག་གི་གཅིག་གི་ཚེ་རིང་པོ་ཡོང་ཤོག་བར་ཆད་མ་ཡོང་ཤོག་དེ་འདྲའི་གི་སྨོན་ལམ་འདོན་མི་འདུག་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཐུབ་པ་ཞིག་ཡོང་ཤོག་སྟོང་ཉིད་སྟོན་ཐུབ་པ་ཞིག་ཡོང་ཤོག་སྟོང་ཉིད་འགྲེལ་བཤད་རྒྱག་ཐུབ་པ་ཞིག་ཡོང་ཤོག་ཟེར་དེ་གསུངས་འདུག་འདི་གལ་ཆེན་པོ་ཞེ་པོ་གསུངས་འདུག་ཨ་ནི་ང་ཚོ་འབུམ་དང་ཉི་ཁྲི་དང་8000དང་དེ་འདྲ་གི་ནང་ལས། གང་གིས་གཅིག་སྟོང་པ་ཉིད་ཅེས་བྱ་བའི་ཚིག་འདི་ཚིག་བཞི་པའི་ཚིགས་བཅད་གསུམ། ཡི་གེར་བྲིས་པའམ། གླེགས་བམ་དུ་བྲིས་པའམ། ཀུན་ཆུབ་པར་བྱས་སམ། གཞན་དག་ལ་སྟོན་པའམ། རྒྱ་ཆེར་སྟོན་པ། ཨ་ནི་བསོད་ནམས་འདི། བརྒྱའི་ཆ་ཡང་ཉེ་བར་མི་འགྲོ། སྟོང་གི་ཆ་ཡང་ཉེ་བར་མི་འགྲོ། བྱེ་བ་བརྒྱ་སྟོང་གི་ཆ་ཡང་ཉེ་བར་མི་འགྲོ་ཟེར་ནས་ང་ཚོ་རྟག་པར་ཤི་ལོག་གི་ཡོད་པ། གཞན་དག་ཆོས་གཞན་དག་ཅིག་བཤད་པ་དང་སྟོང་ཉིད་སྐོར་བཤད་པ་བྱས་ན་སྟོང་ཉིད་སྐོར་ཚིག་གཅིག་བཤད་པ་དེ་ཞེ་པོ་ཅིག་གི་ཕན་ཆེན་པོ་ཡིན་གསུངས་པ་རེད། ཆོས་གཞན་དག་སྐོར་ཚིག་བརྒྱ་འབུམ་མང་པོ་བཤད་པ་ལས་སྟོང་ཉིད་སྐོར་ཚིག་གཅིག་བཤད་པ་དེ་ཕན་ཤག་ཡོད་ཟེར་ནས་དེ་གསུང་གི་ཡོད་ད། འོ་ད་འདི་རེད། སྟོང་པ་ཉིད་ནི་བསྟན་པར་འགྱུར་ཞེས། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ལེའུ་སྟེ་དགུ་པའོ། འོ་ད་ལེའུ་དགུ་པ་རེད་ད། ཨོང་ཨ་ཨོང་། དཔེ་བཟང་གི་རེད། དཔེ་མ་སྲིད།